ཕར་སོང་། དཔེར་ན་ང་རང་ཚོའི་དེ་ནས་དགོན་པ་སོ་སོ་གང་ཡིན་ན་དཔེར་ན་སེ་ར་སྔགས་པ་གྲྭ་ཚང་། སེ་ར་སྔགས་པ་གྲྭ་ཚང་གི་དེ་ནས་པའི་ཀུན་རིག་དང་ཨ་ནི་དེ་དུས་ཚོད་དེ་རྣམས་དང་པའི་དེ་གང་རེད་ཟེར་ན་དེ་བརྒྱུད་པ་དེ་གང་ཡིན་ན་སྐྱབས་རྗེ་བདེ་ཆེན་སྙིང་པོ་བཀྲ་ཤིས་ཆོས་གླིང་གི་བརྒྱུད་པ་ལ་ཁུངས་གཏུགས་པ་ཡིན་ཟེར་བཤད་ཀྱི་ཡོད། བཀྲ་ཤིས་ཆོས་གླིང་གི་བརྒྱུད་པ་དེ་ག་རེད། དྭགས་པོ་རྡོ་རྗེ་འཆང་དང་དེ་ནི་དྭགས་པོ་བླ་མ་རིན་པོ་ཆེ་ལ་ཁུངས་གཏུགས་པ་རེད། དེ་ནས་ཡང་རིམ་པ་བཞིན་དུ་བརྒྱུད་པ་ལ་ཁུངས་གཏུགས་པ་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་རང་ཁོ་རང་གཅིག་པུ་གི་རང་བཟོ་བྱས་པ་ཞིག་རེད། ང་རང་ཚོ་དེ་བཀྲ་ཤིས་ལྷུན་པོ་ཡིན་ནའང་ཨ་ནི་དེ་སྔགས་ཁང་དུ་སོང་ནས་དེ་ནས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དེ་ནས་དེ་མན་ངག་དང་བརྒྱུད་པ་ཁུངས་ལྡན་འདུག་ཟེར་བ་མ་གཏོགས་གཞན་གྱིས་དེ་ཅིག་བྱ་ཐུབ་མ་རེད། དེ་ཡིན་ན་ང་རང་ཚོ་འོ་ན་དེ་རི་ཁྲོད་པ་ཚོ་ད་ལྟ་དེ་ཚར་གསུམ་འདི་རི་ཁྲོད་པ་ཚོ་གི་ལམ་རིམ་བཙུགས་ཏེ་འོ་ན་དེ་དེ་ང་རང་ཚོ་གྲྭ་ས་ལ་ཁྲིད་དགོས་ན་དེ་ཡང་ཁྲིད་རྒྱུ། དེ་ཡང་ཁྲིད། ང་རང་ཚོའི་གྲྭ་ས་གི་མཚན་ཉིད། མཚན་ཉིད་དང་། བརྒྱུད་པ་གི་དེ་སྔགས་དང་གང་ཡིན་ན་དེ་གང་ལ་བློ་སྦྱོང་གི་ཐབས་མིན་པས་བློ་སྦྱོང་གི་ཐོག་ལ་འགྲོ། བློ་སྦྱོང་གི་ཐོག་ལ་འགྲོ། དཔེར་ན་སྐྱབས་གསུམ་རྩོད་དགོས་ན་ཆོས་འབྲེལ་དུ་ཡོང་ན་སྐྱབས་གསུམ་རྩོད་དགོས། སྐྱབས་གསུམ་རྩོད་པའི་དོན་ལ་སྐྱབས་པ་ནི་དཀོན་མཆོག་གསུམ་པོ་དེ་ལ་ཡིད་ཆེས་ཀྱི་བློ་སྐྱེ་བ་དང་དཀོན་མཆོག་གི་ཡོན་ཏན་དེ་དྲན་པའི་སྒོ་ནས། སྐྱབས་གནས་མཐར་ཐུག་ཏུ་ངེས་ཤེས་རྙེད་ཐུབ་པ་རེད། དེ་མ་ཡིན་པ་ནི་རང་སྐྱེས་པ་སྐྱེས་པ་ནང་བཞིན་འདི་སངས་རྒྱས་དཀོན་མཆོག་ལ་འདི་འདྲ་ཞིག་དགོས་རེད། ཆོས་དཀོན་མཆོག་ལ་འདི་འདྲ་ཞིག་དགོས་རེད། དགེ་འདུན་དཀོན་མཆོག་ལ་འདི་འདྲ་ཞིག་དགོས་རེད། རང་ཐག་གིས་བཅད་པ་ཙམ་མ་གཏོགས་སེམས་རྒྱུད་ཀྱི་ཐོག་ནས་རྒྱག་མི་དེ་ཕན་པ་ཡོད། སེམས་རྒྱུད་ཀྱི་ཐོག་ལ་རང་གི་སེམས་རྒྱུད་དེ་ག་འདྲའི་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཡིད་ཆེས་འདུག་གམ་མི་འདུག་དེ་དེ་ལ་གང་ག་རྩ་བ་ལམ་རིམ་ལ་སྦྱར་ཏེ། མཚན་ཉིད་དཔེ་ཆ་བཙལ་ན་ལམ་རིམ་ལ་སྦྱར། སྔགས་བཙལ་ན་ལམ་རིམ་ལ་སྦྱར། དེ་ལ་སྔགས་བཙལ་ན་བཤེས་གཉེན་བསྟེན་ལུགས་འདུག་བརྒྱུད་པ་ཡིན་ན་བཤེས་གཉེན་བསྟེན་ལུགས་ཆབ་གསུམ་ལ་སོགས་པ་འདོན་དགོས། བཤེས་གཉེན་བསྟེན་ལུགས་བདུད་བཞི་རེད་པ། ཡ་བདུད་བཞི་དེ་ག་འདྲས་ཟེར་ནས་བསམ་བློ་བཏང་དགོས། བདུད་བཞི་ཕྲ་རགས་བཅོམ་ནས་མངོན་པར་རྫོགས་པར་སངས་རྒྱས་དགོས། རེད་ན། ཨ་ནི་བདུད་བཞི་ཕྲ་རགས་དེ་ངོས་བཟུང་དགོས། བརྒྱུད་པ་དེ་ཡིན་ན་ང་ལས་དེ་ནི་བདུད་བཞི་ཕྲ་རགས་ངོས་བཟུང་། བདུད་བཞི་ཕྲ་རགས་ངོས་ཟིན་པའི་སྒོ་ནས་བདུད་བཞི་པོ་དེ་ག་འདྲས་རེད་དེ་བལྟས་ནས། དེ་རང་གཞན་གཉིས་ཀ་གི་དུས་ཀྱི་བདུད་བཞི་པོ་དེ། འོ། དེ་ནི་མགོ་ཡོད་པ་ལག་པ་ཡོད་པ་རྟ་ཞོན་མཁན་དེ་འདྲས་རྣམ་པ་ཅན་དུ་མོས་ནས་དེ་པས་མེད་པར་བཏང་གི་ཡོད་པ་རེད། དེ་འདྲས་དམིགས་པ་བྱས་ནས་ལམ་རིམ་ལ་རྒྱག་དགོས་མ་གཏོགས་པས་རང་པས་འདྲ་ཆགས་པའི་འདི་མིའི་གཟུགས་རིགས་ཚོ་དེ་པས་ཕ་གི་ཕར་མཐར་སྐྲོད་བཏང་ནས་ཐ་གུ་བཏང་ནང་བཞིན་པས་ཐ་གུ་བཏང་ན་མ་གཏོགས་ཁྱོད་པགས་ཀྱི་ཐ་གུ་བཏང་། དེ་ཀོ་ལམ་རིམ་ལ་རྒྱག་དེ་དང་སྔགས་དང་ལམ་རིམ་དང་མཚན་ཉིད་དང་གསུམ་ཆ་ལ་ཟུང་འབྲེལ་གྱི་ཐོག་ནས་ལམ་རིམ་དུ་བལྟ། ལམ་རིམ་ཟེར་ན་རྡོག་རྡོག་རེད། མཚན་ཉིད་ཟེར་ན་ལམ་རིམ་དེ། སྔགས་ཟེར་ན་ལམ་རིམ། ལམ་རིམ་ཟེར་ན་མཚན་ཉིད་ནི་སྔགས་རེད། གསུམ་ཆ་གཉིས་པོ་དེ་མིང་བཏགས་པ་མིང་ཐ་དད་རེད་མ་གཏོགས་པའི་དོན་སྙིང་དེ་ངེས་འབྱུང་བསམ་པ་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ལྟ་བ། ཐ་མལ་གྱི་སྣང་ཡུལ་དེ་བཀག་ནས་དག་པའི་སྣང་ཡུལ་དུ་འགྱུར་བ་དེ་རེད། མདོར་བསྡུས་ན། ཧ་གོ། ལས་སླ་པོ་རེད། འོ། དེ་ཙང་ང་རང་གི་གང་ལྟར། ལུས་ངག་ཡིད་གསུམ་གྱི་བརྡ་ཡི་བརྗོད་པ་ཡིན་ནའང་འདྲ། ཡིད་ཀྱི་བསམ་པ་ཡིན་ནའང་འདྲ། ལུས་ཀྱི་སྤྱོད་པ་ཡིན་ནའང་གང་ལྟར། མི་དགེ་བའི་དབང་དུ་སོང་ནས་འཇིག་རྟེན་འཁོར་བའི་བྱ་བཞག་སྔགས་སྦྱང་བའི་སྐབས་ལ། ངག་གི། དེ་ནས་པས། ཡི་དམ་གྱི་དེ་ནས་པས་དྲག་སྔགས། ཡིད་ཀྱི་བདེ་སྟོང་གཉིས་སུ་མེད་པའི་གི་དེ་ནི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ལུས་འདི་ཟུང་འཇུག་གི་སྐུ། ཧ་གོ། སྒང་ནས་ང་རང་ཚོ་ཕར་ཕྱིན་ཐེག་པའི་ལུགས་ཀྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དུ་བཤད་པ། ཆོས་ལོངས་སྤྲུལ་གསུམ་པོ་དེ་རང་རྒྱུད་ཀྱི་ཐོག་ནས་བཞག་པ་དང་དེའི་མཚན་ཉིད་དང་ཡོན་ཏན་དེ་ཤེས་པའི་ཕྱིར་མཚན་ཉིད་ཀྱི་གཞུང་ལ་བརྟེན་ནས་གཏན་ལ་ཕབ། གཅིག་ནི། གཉིས་ནི་རང་ཉིད་ལོངས་སྐུ་ངོ་བོ་མངོན་པར་རྫོགས་པར་སངས་རྒྱས་པའི་ཚེ། གང་འདྲའི་ཞིག་ནས་ལོངས་སྐུ་ནས་མངོན་པར་རྫོགས་པར་སངས། ས་10་ཐམ་ནས་སངས་རྒྱས་དགོས་རེད་དང་གང་འདྲའི་སངས་དེའི་སྔགས་ཀྱི་ལམ་ལ་སྦྱངས་པ་བྱེད་དགོས་སྒོ་ནས། 13་རྡོ་རྗེ་འཛིན་པའི་གི་ས། རྒྱུན་མཐའི་བར་ཆད་མེད་ལ་སྐད་ཅིག་ཐ་མའི་ཐ་མའི་ཐ་དད་ལྷའི་བུ་མོ་ཚང་མ་ཚོ་ལ་གསང་བ་བསྐུར་ཏེ་འོན་པའི་འོག་མིན་སྟུག་པོ་བཀོད་པའི་ཞིང་དུ་ལོངས་སྐུ་ངོ་བོ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ནོ། དེ་ཤེས་ཡ་ཤེས་པ་ལ་རྒྱལ་བའི་གསུང་རབ་ཀྱི་གཞུང་ལུགས་དཔྱད་པ་བྱས་ན་དྲང་ངེས་དང་ངེས་དོན་གནད་འགག་དེ་ཤེས་པའི་སྒོ་ནས་མཚན་ཉིད་ཀྱི་གཞུང་ལ་བརྟེན་ནས། རྟགས་ལ་བརྟེན་ནས་ཆོས་ཅན་དེ་སྒྲུབ་པ། དེ་རིགས་པའི་སྒོ་ནས་གཏན་ལ་ཕབ་ནས་དྲི་མ་མེད་པའི་འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་ཆོས་ཀྱི་བསྟན་པ་ཐམས་ཅད་འགལ་བ་མེད་པ་དང་གསུང་རབ་མ་ལུས་གདམས་ངག་གདམས་ངག་དེ་གསུང་རབ་མ་ལུས་ཟེར་བའི་མདོ་སྔགས་གཉིས་ཀ་དེ་ཀྱི་ནང་དུ་མདོ་སྔགས་གཉིས་ཀྱི་སྙིང་བཅུད། འོ་མ་ཐོག་ནས་མར་ཐོན་ས་ནང་བཞིན་གྱི་དེ་སྙིང་བཅུད་དེ་ང་རང་ཚོ་ཤེས་པ་རེད་པ། དེ་མ་ངེས་ལ་སྔགས་སྔགས་ལམ་རིམ་ལམ་རིམ་མཚན་ཉིད་མཚན་ཉིད་ཟེར། ཚུལ་དེ་འདྲས་ཟེར་ཡོད་ཞིག་རེད་པ། དུ། དེ་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་ཚུལ་གྱི་སྡོམ་པ་སྲུང་ཡ། ཕྱི་དྲོ་ཁ་ཟས་ཟ་མི་ཆོག་པ། ཕྱི་དྲོ་ཁ་ཟས་ཟ་མི་ཆོག་པ་ཟས་ཀྱི་ཚོད་རིམ་པ། སྔགས་ནང་ལ་ཟས་ཀྱི་ཚོད་རིམ་པ་ཡོད། དེ་ག་དགོང་དག་ཕྱི་དྲོ་དེ་ཟ་མ་ཞིག་ན་ཟས་ན་དགོང་དག་གཏི་མུག་འཕེལ་བ་དང་དགོང་དག་རྣམ་གཡེང་ཆེ་བ་དེ་ཡོང་གི་ཡོད། དེ་རེད་སོང་ན། ཤིན་ཏུ་ཕྲ་བའི་རླུང་སེམས་རྒྱུ་ཡག་གི་དེ་རེད་པས། རྩ་ཁམས་ཐམས་ཅད་མེད་པའི་ངང་ལ་རླུང་འགྲོ་ཡག་གི་རླུང་འགྲོ་ཡག་གི་ཞོགས་ཀས་སྔ་མོ་དང་དགོང་དག་གཉིད་ཀྱི་འོད་གསལ་གྱི་སྐབས་རླུང་དེ་འགྲོ་འཇུག་གི་དེ་རེད་པས། ཕྲ་རགས་ཀྱི་ལ་ལ་འགག་ཁ་ཤས་ཆུ་ལྷོག་དེ་འདྲ་ཅི་ཡོད། དེ་ལྟར་དམིགས་པ་གསལ་བའི་ཆེད་ལ་ཕྱི་དྲོ་ཁ་ཟས་མ་ཟ། འདུལ་བའི་ནང་ནས་བཤད་ན་དེ་ལྟར་ཕྱི་དྲོ་ཁ་ཟས་ཟ་ཆོག་གི་མ་རེད། འདུལ་བའི་ནང་བཤད་པ་དེ་དེ་ལྟར་ངེས་དོན་གྱི་ཐོག་ནས་བཤད་པ་དེ་ན་སྔགས་དགོངས་པ་དེ་དེ་ཉམས་ལེན་གྱི་གནད་འགག་ཅིག་དང་དེ་དེ་ཐུག་དེ་ནས་བྱས་ནས་འཇམ་མགོན་བླ་མའི་དགོངས་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཐམས་ཅད་འགལ་མེད་དང་གསུང་རབ་མ་ལུས་གདམས་ངག་གི་ཉིང་ཁུ་གི་སྙིང་བཅུད་ཀྱི་འཇམ་མགོན་བླ་མའི་དགོངས་པ་ཁས་ལེན་བྱེད་པ་དགོས། ཧ་གོ། དུ། དེ་ལ་ང་རང་ཚོ་ད་རེས་མི་ལུས་ཐོབ། མི་ལུས་ནང་ནས་ཀྱང་འཇམ་མགོན་བླ་མའི་གི་བསྟན་པའི་སྒོར་ཞུགས་ནས་ཨ་ནི་དཔེ་ད་ག་རང་ཚོ་གི་འཇམ་མགོན་བླ་མའི་མདོ་སྔགས་གསེར་གྱི་གཙང་མ་ལྟ་བུ་གི་དེ་ནི་བསྟན་པའི་ཡང་སྙིང་གྲུབ་མཐའ་སུ་གཅིག་ལ་མེད་པའི་ཁྱད་ཆོས། ཧ་གོ། མདོ་སྔགས་གཉིས་པོ་དེ་ཟུང་དུ་འབྲེལ་བའི་སྒོ་ནས་ཟུང་འཇུག་གི་སྐུར་གྲུབ་པ། ཚུལ་ཁྲིམས་ཀྱི་བསླབ་པ་གི་གཞི་རྟེན་བྱེད་པ་དེ་འཇམ་མགོན་བླ་མ་བསྟན་པ་ཁོ་ན་ལ་མ་གཏོགས་པའི་གཞན་ལ་ཅི་ཡང་མེད། ཐག་བཅད་ཆོག་པ། ཆེན་པོ། དེ་ཡིན་དུས་དེ་འདྲའི་ཧེ་ཨེ་ནི་པའི་བསྟན་པ་ཡོད་པའི་སྒང་ནས་བདག་གཞན་མཉམ་བརྗེ་གི་བསམ་པ་དེ་ཡག་པོ་བསྐྱངས། ཧ་གོ། བདག་མ་རྒན་འདིར། འདི་ལྟར་སྡུག་བསྔལ་གྱིས་ཉམ་ཐག་པ། སྙིང་རུས་ཀྱིས་མཉམ་དུ་བྱམས་སྙིང་ཤུགས་དྲག་པོའི་སྒོ་ནས་གཏོང་ལེན་སྒོམ་པ་ལ། སྔར་མ་བསྒོམས་པའི་དབང་གིས་ད་ལྟ། སྔར་མ་བསྒོམས་པའི་དབང་གིས་ད་ལྟ་རང་གི་སྡུག་བསྔལ་ཡང་མི་བཟོད་པར་འདི་འདྲ་ན། གཞན་གྱི་སྡུག་བསྔལ་ཇི་ལྟར་ལེན་ནུས་སྙམ་དུ་འཇིགས་སྐྲག་བྱུང་ན་བློ་སྒོམ་པའི་ཕྱིར་དུ་སྔོན་ལ་རང་གི་མ་འོས་པའི་སྡུག་བསྔལ་རྣམས་ལེན་རོགས། དེའི་ཚེ་ན་སྔ་དྲོ་ལྟ་བུ་ཡིན་ན་ཕྱི་དྲོ་རང་ལ་མྱོང་རྒྱུའི་སྡུག་བསྔལ་རྣམས་ད་ལྟ་རང་རྒྱུད་ལ་ལོག་སང་མྱོང་རྒྱུའི་སྡུག་བསྔལ་རྣམས་དེའི་རང་གི་ དེ་རིང་གི་ཐོག་ཏུ་བླངས། དེ་བཞིན་དུ་ཟླ་བ་ལོ་ཚེ་མཇུག་མ་འོངས་པའི་ཚེ་རབས་ཐམས་ཅད་དུ་མྱོང་འགྱུར་སྡུག་བསྔལ་ད་ལྟ་རྒྱུད་སྟེང་དུ་བླངས། དེ་ལ་བསམས་ནས་བློ་སྟོབས་རྒྱས་པ་ལ་ཐོག་མར་རང་གི་ཚེ་འདི་ཡི་མ་འདོད་པའི་སྒོ་ནས་དེ་ལ་དབུགས་ལེན་པ་དེ་བས་ཚུལ། རང་གི་སྣ་བུག་གཡས་ནས་རླུང་ཚུར་རླུང་ཚར་གཅིག་གི་བར་དུ་མཉམ་དུ་རང་ལུས་ཀྱི་བདེ་སྐྱིད་ཐམས་ཅད་ཡུད་ཙམ་གྱིས་རྣམ་པར་སོང་བ། རྣམ་པར་སོང་བ། རྣམ་པར་སོང་བ། མ་དེ་སྣ་བུག་གཡོན་པ་ནས་ཞུགས་པས་མ་དེ་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པར་བྱས་སོ་སྙམ་དུ་དགའ་བ་དང་། རླུང་ཚུར་ལོག་པ་དང་མཉམ་དུ་མ་དེ་རྒྱུད་ཀྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་སྐྲ་བཞར་བ་བཞིན་དུ་ནག་ལི་ལི་ཕྱིན་ནས་མའི་སྣ་བུག་གཡས་པ་ནས་ཐོན། རླུང་གི་ཚུར་དྲངས་ཏེ་རང་གི་སྣ་བུག་གཡོན་པ་ནས་ཞུགས། སྙིང་ནང་དུ་གཅེས་འཛིན་མེད་པར་ཐོག་ཏུ་བབས་པས་གཅེས་འཛིན་ཐུལ་གྱིས་བདག་དེ་ཚོ་མུ་ག་སོགས་འདུག་ག་དེ་ལ་བལྟ་ནས་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་ལས་བྲལ་སོང་སྙམ་དུ་དགའ་བ། དེ་ལ་བློ་འབྱུང་བ་ནི་ཕར་ལ་སོགས་པའི་གཉེན་གཞན་རྣམས་ལ་གཏོང་ལེན་དེ་ལྟར་དུ་བསྒོམ། དེ་ནས་རིམ་གྱིས་རྒྱ་ཆེར་གཏོང་སྟེ་ནང་གི་མཐའ་བྲལ་གྱི་སེམས་ཅན་ཐམས་ཅད་ལ་གཏོང་ལེན་དེ་ལྟར་བསྒོམ། དེ་ནས་རང་གི་ལུས་ལོངས་སྤྱོད་ཇི་ལྟར་དགེ་བ་དང་བཅས་པ་ཐམས་ཅད་ལུས་ལྟ་བུའི་རྣམ་པར་སྣང་བའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་དུས་གཅིག་ཏུ་བཏང་། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དང་སྡུག་བསྔལ་ཐམས་ཅད་དུས་གཅིག་ཏུ་ཚུར་བླངས་པས་སེམས་ཅན་ཐམས་ཅད་བདེ་སྡུག་དང་སྡུག་བསྔལ་ཐམས་ཅད་ལས་གྲོལ་ཏེ་སངས་རྒྱས་པར་བསམ། དེ་ནས་སྣོད་ཀྱི་འཇིག་རྟེན་རྣམས་ལ་བཏང་ཞིང་ཉེས་སྐྱོན་ཐམས་ཅད་ཚུར་བླངས་པས་སྣོད་ཐམས་ཅད་དག་ནས་དག་པའི་ཞིང་ཁམས་བདེ་བ་ཅན་ལྟ་བུ་ཤ་སྟག་ཏུ་གྱུར། ད་ནི་ད་ནི་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་ཐུབ་པས་རེས་འགའ་ཙམ་གྱི་དགའ་བ་ཆེན་པོ་བསྒོམ། འདི་དག་གི་སྙིང་པོ་བསྡུས་ནས་ཅུང་ཟད་བཀོད་པ་ཡིན། བདག་གཞན་བརྗེ་བའི་བསམ་པ་རླབས་པོ་ཆེ་བའི་སྒོ་ནས་གཏོང་ལེན། རང་དོན་ཤིན་ཏུ་རྒྱ་ཆེ་བའི་གདམས་ངག་དེ་འདི་ལ་སློབ་ཕྲུག་མང་དུ་ཡོད་ཀྱི་དེའི་སྒོ་ནས་སངས་རྒྱས་བྱང་ཆུབ་རྣམས་ལ་མཚོན་པ་ཞིག་བླ་མ་དམ་པའི་ཞབས་འབྲིང་དུ་དངོས་པ་ཞིག་ཏུ་སོགས་མན་ངག་ལུགས་ཀྱི་ཤིན་ཏུ་གལ་ཆེ་བ་མང་དུ་ཡོད་པ་རྣམས་བློ་སྦྱོང་གི་ཁྲིད་ཡིག་ཏུ་བྲིས་ཤིང་། སྔར་གྱི་དུ་གཏོང་ལེན་སྐབས་སུ་འདི་ལ་བློ་སྦྱོང་གི་སྐབས་སུ་གཏོང་ལེན་གྱི་སྐོར་སྐྱེལ་མ་བྱ་ལན་དུ་གོ་ནས་རང་ལས་ཀྱང་དེ་ཉིད་རླུང་ལ་བསྐྱོན་པར་བྱ་ཞེས་གསུངས་པའི་དོན། བློ་སྦྱོང་གི་བྱང་སེམས་གསུམ་པ་རྐྱེན་ངན་ལམ་དུ་བསྒྱུར་བ་ནི་བླ་མ་ལ་གང་ཡིན་པ་འདི་ལྟར་དང་། སྣོད་བཅུད་ཀྱི་འཇིག་རྟེན་མི་དགེ་བཅུ་དང་བྲལ་ཤིན་ཏུ་བདོ་བས་གང་ཞིག་བཅུད་ཀྱི་སེམས་ཅན་རྣམས་གཏམ་རྒྱུད་ཉོན་མོངས་ལ་ནི། བྱ་སྤྱོད་ལས་ངན་གཏོགས་པ་ལ་ནི། ཡིད་དབང་ནག་ཕྱོགས་ལ་དགའ་བའི་ཀླ་ཀློ་འབྱུང་པོ་རྣམས་མཐུ་སྟོབས་ཀྱིས་སྤྱིར་ཆོས་གཞིས་ཡོངས་ལ་བརྟེན་ཆེན་མོ། ཁྱད་པར་དུ་ཐེག་ཆེན་གྱི་ཆོས་སྒོ་ཚུགས་པ་རྣམས་ལ་ང་ཚོ་རྐྱེན་ངན་རིང་འཛིན་པའི་སྐབས་འདིར། བློ་སྦྱོང་གི་ཆོས་འདི་འདྲ་བ་ཞིག་གི་ཉམས་ལེན་མེད་ན་ཆོས་མཐར་ཕྱིན་པ་ཤིན་ཏུ་དཀའ་ལ། བློ་སྦྱོང་འདི་ཡི་སྒོ་ནས་འགལ་རྐྱེན་རྣམས་མཐུན་རྐྱེན་དུ་གྱུར། བར་ཆད་ཐམས་ཅད་གྲོགས་སུ་གྱུར། གནོད་བྱེད་ཐམས་ཅད་རང་ལ་ཆོས་ཀྱི་སྐུལ་མ་བྱེད་པའི་དགེ་བའི་བཤེས་གཉེན་ལྟ་བུར་བསམ་ནས་ལམ་དུ་ཁྱེར་ཤེས་པ་ཞིག་བྱུང་ན་རྐྱེན་ངན་ཐམས་ཅད་བྱང་ཆུབ་ཀྱི་གྲོགས་སུ་འཆར་བར་གསུངས་པས་རྐྱེན་ངན་ལམ་དུ་ཁྱེར་བའི་ཉམས་ལེན་བྱེད་པ་ཤིན་ཏུ་གལ་ཆེ་བས། དེས་ན་འདིའི་ནང་གཏོང་ལེན་གྱི་བསམ་པ་བློ་སྦྱོང་གི་བསམ་པ་དེའི་ནང་ནས་གཙོ་བོ་གསུམ་ཡོད། གཙོ་བོ་དེ་ལ་གསུམ། གཙོ་བོ་དེ་ལ་གསུམ་དེ་ག་རེ་ཟེར་ན། འགལ་རྐྱེན་མཐུན་རྐྱེན་དུ་གྱུར་བ་གཅིག། བར་ཆད་གྲོགས་སུ་འགྱུར་བ་གཉིས། ཧ་གོ། འོ་ལེ། གནོད་བྱེད་དེ་ནི་གནོད་བྱེད་སྡང་པོ་ལ་སོགས་པ་ཐམས་ཅད་མེད་པ་དེ་དགེ་བའི་བཤེས་གཉེན་དུ་འགྱུར་བ། དེ་གསུམ་པོ་དེ། གཏོང་ལེན་བསམ་པའི་དེ་ནི་ཉམས་ལེན་གྱི་གཙོ་བོ་གནད་འགག་ཏུ་དེ་བསྡོམས་ཏེ། སྐྱབས་རྗེ་བདེ་ཆེན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བློ་སྦྱོང་གི་དེ་ནི་ཟིན་བྲིས་ཀྱི་ནང་ལ་དེ་གསུངས་ན་གནོད་བྱེད་སྡང་པོ་དེ་ཚོ་དེ་ནི་བཤེས་གཉེན་དུ་འགྱུར་བ། འགལ་རྐྱེན་མཐུན་རྐྱེན་དུ་འགྱུར་བ། བར་ཆད་གྲོགས་སུ་འགྱུར་བ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་འགྱུར་བ། དེ་ན་རྐྱེན་ངན་གྲོགས་སུ་འགྱུར་བ་འདི་ལ་བསམ་པས་སྦྱོར་བ་དང་སྦྱོར་བས་སྦྱོར་བ་གཉིས། བསམ་པས་སྦྱོར་བ་ལ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ལམ་དུ་འགྱུར་བ་དང་ལྟ་བའི་སྒོ་ནས་ལམ་དུ་འགྱུར་བ་གཉིས་ལས། བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་ལམ་དུ་འགྱུར་བ་ནི་རང་ལ་གནོད་པ་དང་སྡུག་བསྔལ་གང་བྱུང་གཞན་སུ་ལ་ཡང་ལེ་ལན་བདའ་ས་མེད། བདག་འཛིན་འབྱུང་པོ་འདི་འབའ་ཞིག་གིས་བྱས་པ་ཡིན། རྐྱེན་ངན་ལམ་དུ་འགྱུར་བ་དེ་རང་ལ་གནོད་པ། སྡུག་བསྔལ་གང་བྱུང་བ་ཚང་མ་ལོག། སུ་གཅིག་ལ་ལེ་ལན་བདའ་ས་མེད། རང་རྒྱུད་ཀྱི་བདག་འཛིན་འགོང་པོ་ཁོ་གིས་བྱས་པ་ཡིན། ཧ་གོ། རང་རྒྱུད་ཀྱི་བདག་འཛིན་འགོང་པོ་ཁོ་གིས་བྱས་པ་ཡིན། འོན་ཀྱང་མི་འདོད་རྒྱུ་མེད་དེ་འདི་ཐམས་ཅད་ཚེ་རབས་སྔ་མའི་ལས་ངན་གྱི་འབྲས་བུ་ཁོ་ན་ཡིན་པས་རང་གི་ལས་ངན་གྱི་ཐབས་སུ་འཇུག་པས། འདི་ཐམས་ཅད་དེ་འོ་ན་གཞན་ལ་བདག་གིས་ བྱས་ན་དོན་དུ་ཡང་ང་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་ཞིག་མྱོང་དགོས་པར་འདུག་ན། ད་རེས་ད་ངས་རང་གི་ལས་ངན་གྱི་ཟད་པའི་ཐབས་ཤིག་བྱེད་དགོས་འདུག་བདག་ངན་སོང་དུ་སྐྱེ་བའི་སྒོ་དགག་པའི་ཕྱིར་དུ་བླ་མའི་ཐུགས་རྗེ་དང་བྱིན་རླབས་ཀྱིས་ལས་ངན་གྱི་འབྲས་བུ་འདི་ཟད་པར་འདོད་པས། བླ་མའི་བཀའ་དྲིན་ལ་བརྟེན་ནས་དེའི་ཐུགས་རྗེ་དང་ནུས་མཐུ་ལ་བརྟེན་ནས་འོ་ལས་ཚེ་འདི་ཡི་དེ་ནས་པའི་ལས་ངན་གྱི་འབྲས་བུ་འདི་ཟད་པར་འདོད་པའི་སྒོ་གཅོད་དོ་སྙམ་པ། ཡང་འདི་དག་གི་གནོད་པ་དང་སྡུག་བསྔལ་འབྱུང་བའི་སེམས་ཅན་མཐའ་ཡས་པ་ཡོད་པས་སེམས་ཅན་དེ་རྣམས་ཀྱི་གནོད་པ་དང་སྡུག་བསྔལ་དེ་ཐམས་ཅད་ཡང་བདག་གི་རྒྱུད་སྟེང་དུ་སྨིན་པར་གྱུར་ཅིག་སྙམ་དུ་གཏོང་ལེན་དང་། དེས་ན་དེའི་མཐར་ཐུག་ལ་ཡང་ཁ་སང་སྐྱིད་ཀྱང་བླ་མ་དཀོན་མཆོག་བཀའ་དྲིན། སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན། སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན་ཟེར་དེ་གང་ཡིན་ན་རང་ཉིད་ལ་དཔེ་སྡུག་པོ་ཞེ་དྲག་བྱུང་། དཔེ་ན་ཡ་ཚ་ཡ་ལ་སོགས་པ་དེ་འདྲ་ཁ་ཤས་འདུག་མི་ཁ་ཤས་ཟིན་གྱི་ང་58ཀྱི་ལོ་ནས་ད་ལྟ་བར་དུ་ལ་སྐུ་གསུང་ཐུགས་རྟེན་གཏོར་བཤིག་བྱས་མ་མྱོང་། བླ་མ་དང་དགེ་འདུན་ནས་ཟིན་པའི་བརྙས་སྨོད་བྱེད་མ་མྱོང་། ཁ་རག་བསྡད་དེ་ཡིན་ན་ཡང་ད་རེས་ན་རྒྱུ་ཚ་རྒྱུ་ཤི་རྒྱུ་གོད་རྒྱུ་མང་པོ་ཞེ་པོ་འདུག་གང་ཡིན་ན་ཟེར་དེ་ནས་ཡོང་། དེ་ག་ཡིན་དེ། སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན་གྱི་གནད་འགག་དེ་མ་ཤེས་པ་རེད། ཁ་ཡང་མ་རེད། ཁོ་ཚོ་ཨ་མཆོག་གོ་མྱོང་ཡོད་མ་རེད། དེ་ལྟར་སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན་དེ་འདྲས་ཞིག་བྱུང་ན་དགའ་བ་དང་། བླ་མ་དཀོན་མཆོག་བཀའ་དྲིན་གྱིས་ང་སྡུག་པོ་འདི་བྱུང་བསམ། ག་རེ་བྱས་ན་དེ་སྡུག་པོ་བྱུང་ཟེར་ན། ང་བླ་མ་དཀོན་མཆོག་བཀའ་དྲིན་འདི་འདྲས་ཞིག་མཛད་མེད་ན། སྐྱེ་བ་སྔོན་མ་གི་གནས་ཀྱི་སྡིག་པ་བྱས་པའི་འབྲས་བུ་དེ། ད་ལྟ་ང་རང་ཚོ་ཚེ་སྟོད་ལ་བྱས་པའི་སྡིག་པ་བྱས་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་འདི་ད་ལྟ་སྨིན་མི་ཐུབ་པར་སྐྱེ་བ་ཕྱི་མ་ངན་སོང་གི་གནས་སུ་སྨིན་དགོས་པར་འདུག་ན། དེ་སྐྱེ་བ་ཕྱི་མ་ངན་སོང་གི་གནས་སུ་སྨིན་མི་དགོས་པར་བླ་མ་དང་དཀོན་མཆོག་ཐུགས་རྗེ་གི་དམ་པའི་ཚེ་འདི་ལ་བརྟེན་པ་བྱས་སོང་ཕྱི་མ་ནི་ང་མྱོང་མི་དགོས་འདུག་སྙམ་པ་འདི་བླ་མ་དཀོན་མཆོག་གི་བཀའ་དྲིན་ཚེ་འདི་ལ་སྨིན་སོང་སྙམ་པའི་བླ་མ་དཀོན་མཆོག་གི་བཀའ་དྲིན་ཅན་དྲན། དེ་སྡུག་ཀྱང་བླ་མ་དཀོན་མཆོག་གི་བཀའ་དྲིན་ད་དེ། སྐྱིད་ཀྱང་བླ་མ་དཀོན་མཆོག་བཀའ་དྲིན་ད་དེ་སྐྱིད་པ་སྐྱིད་པོ་ཞེ་དྲག་སོང་ཚེ་དཀོན་མཆོག་བཀའ་དྲིན་དུ་དྲན་གྱི་རེད་པ། སྐྱིད་ཀྱང་བླ་མ་དཀོན་མཆོག་བཀའ་དྲིན་ང་ད་ལྟ་སྐྱིད་པོ་བྱུང་བ་དེ་རང་གི་བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་རང་གི་དགེ་བ་བྱས་པའི་འབྲས་བུ་ཡིན་བསམ་ནས་ད་ཕན་ཆད་ལ་ངས་དགེ་བ་རྣམ་པར་དག་པ་ཞིག་བྱེད་བསམ་པའི་བསམ་པ་ཅིག་བསྟེན་ན་སྐྱིད་ཀྱང་བླ་མ་དཀོན་མཆོག་བཀའ་དྲིན། སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན། དེ་གཉིས་ཀ་དེ་ཤེས། འོན་ཀྱང་སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན་ཟེར་ཏེ་དེ་བསམ་བློ་དང་ཁག་པོ་ཡོད་རེད། སྡུག་པོ་ཡོད་ཚོད་ང་བླ་མ་དཀོན་མཆོག་བཀའ་དྲིན་ཟེར་ན་ག་ཟེར་ཡིན། ང་སྡུག་པོ་རེད་འདུག་ན་བསམ་གྱི་རེད། སྐྱིད་ཀྱང་བླ་མ་དཀོན་མཆོག་བཀའ་དྲིན། སྡུག་ཀྱང་བླ་མ་དཀོན་མཆོག་བཀའ་དྲིན། དེ་ཡིན་ན་ཡང་མི་དང་མི་མ་ཡིན་གྱི་གནོད་སྦྱིན་རྣམས་ལ་འདི་ལྟར་བདག་གི་ཚེ་རབས་སྔོན་གྱི་དྲིན་ཅན་གྱི་མ་ཤ་སྟག་ཡིན་པ་ལ་བདག་གི་ལས་ངན་པས་བསྐུལ་ནས་བདག་ལ་གནོད་པའི་ལས་བྱས་ཏེ་དེ་ནི་དམྱལ་བར་འགྲོ་བར་འདུག་བདག་ནི་དེ་ལའང་དགེ་སྦྱོར་གྱི་བསྐུལ་མ་བྱས་པས་ཡོན་ཏན་གྱི་གྲོགས་སུ་འགྲོ་བར་འདུག་པས་དོན་དུ་ན། འདི་དག་བདག་ལ་གནོད་བྱེད་དུ་མ་སོང་། བདག་འདི་དག་ལ་གནོད་བྱེད་དུ་སོང་འདུག་པས་བདག་གི་མ་རྒན་འདི་རྣམས་དམྱལ་བའི་གཞི། དེ་དག་གི་སྡིག་སྒྲིབ་ཐམས་ཅད་བདག་ལ་སོང་བ་ན་བདག་གི་བདེ་སྐྱིད་འདི་དག་གཞན་ལ་མེད་པར་གྱུར་ཅིག་སྙམ་དུ་གཏོང་ལེན་གང་། གཏོང་ལེན་གང་། ཨ་ལེ། ཨ་ལེ། དེ་ནས་ཡང་གནོད་བྱེད་མི་མ་ཡིན་རྣམས་ལ་ནི་རང་གི་ལུས་རིམ་གྱིས་བློས་གཏོང་ལ། སྤྱིར་སེམས་ཅན་ཐམས་ཅད་ཀྱི་སྒོས་ཚུལ་གནས་ཡོང་ནས་ཡོངས་ཀྱི་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱང་ངའི་ཤ་ཁྲག་གདོས་བཅས་ཀྱི་ལུས་འདི་ཁྱེད་ཅག་མི་མ་ཡིན་རྣམས་ལ་སྟེར་བ་ཡིན་པས། གང་སོང་ད་དེ་པས་སྤྱོད་རེད་འདུག་པ། ད་དེ་ན་ཧ་གོ་འདུག་པ། ཡོངས་ཀྱི་དཔལ་ལྡན་བླ་མ་དམ་པ། རང་གི་སེམས་ཅན་རང་ལ་དགེ་བའི་བཤེས་གཉེན་དཔལ་ལྡན་བླ་མ་དམ་པའི་སྐུ་ལུས་དང་། སྐུ་ལུས་དང་། རང་ཉིད་ཀྱི་ཤ་ཁྲག་གདོས་བཅས་དང་བཅས་པ་ལུས་འདི། གནོད་སྦྱིན་སྡང་ཟུག་གི་མི་མ་ཡིན་པ་ལ་སྟེར་བ་ཡིན་པས། ཤ་ལ་དགའ་བ་གི་ཤ་དང་ཁྲག་ལ་དགའ་བ་གི་ཁྲག་དང་རུས་པ་ལ་དགའ་བ་རྣམས་ཀྱིས་རུས་པ་མིད། ཁྱེད་རང་ཚོ་ག་རེ་བྱེད་ཡོད་ན་ཅི་ཅི་འདོད་པ་ཁྱེར་ཅིག་ཅེས་བརྗོད་ཅིང་། རང་ལ་ལྟོས་མེད་དུ་བློས་གཏོང་ལ། ཁྱེད་ཅག་མི་མ་ཡིན་རྣམས་ཀྱིས་བདག་བྱང་ཆུབ་ཀྱི་སེམས་ཙམ་དུ་གྲོགས་བྱེད་པའི་བཀའ་དྲིན་ལེན་གྱིས། ཨ་ལེ། ཁྱེད་རང་ཚོས་ནི་ང་གནོད་སྦྱིན་གདོན་གྱིས་ང་ལ་རོགས་བྱས་པ་དེ་ང་བྱང་ཆུབ་ཀྱི་སེམས་བསྒོམ་པའི་གྲོགས་ཤིག་བྱས་པ་ཡིན་བཀའ་དྲིན་ཆེ། དེ་ལ་རྣལ་འབྱོར་གྱི་དབང་ཕྱུག་དམ་པ་རྗེ་བཙུན་མི་ལ་རས་པ་ལྟ་བུ། ཁོང་ཡིན་ནི་དེ་ནི་བྲག་དཀར་བྲག་ཕུག་ལ་སྒོམ་དུ་ཡོད་པའི་ཚེ། བྲག་སྲིན་མོ་གི་ནི་པས། དེ་ནི་སྨྱུག་མ་གི་ཞྭ་མོ་དེ་དང་རྩྭ་གི་འདོམ་དུ་ཁྱེར་ཏེ་ནི་པས་རི་བོང་གི་ཞོན་བྱས་ནས། རི་བོང་གི་ཞོན་བྱས་ནས་ནི་པས་མི་ལ་ལ་དེ་ནི་པས་རྫུ་འཕྲུལ་བསྟན་པ་ཡོང་བ། འོན་ཏེ་པས་མི་ལ་ལ་ནི་པས་ཏེ་ཞེས་པ་དང་། ཞེས་པ་དང་ཁོས་མགུར་བླངས་པར། དེ་ནས་གང་ཡིན་པ་དེ་དེ། འོ་ལེ། ཁྱོད་རང་སེམས་དགྲ་རུ་མ་བཏང་ན། བྲག་སྲིན་མོའི་དགྲ་རུ་ཅི་ལ་བཏང་། རང་གི་སེམས་ཀྱི་གདོན་གྱི་རིགས་ཙམ་ནས་ཁྱེད་རང་གི་རྣམ་རྟོག་བྱས་པ་རེད་མ་གཏོགས་ང་བྲག་སྲིན་མོ་གིས་ཁྱེད་རང་ལ་གནོད་པ་བྱེད་ཐུབ་མ་རེད་ཟེར། ཁྱོད་རང་གི་སེམས་ཀྱི་འཁྲུལ་སྣང་རེད་ཟེར་ལབ། དེ་ལ་དེ་ལ་སོ་རྣལ་འབྱོར་གྱི་དབང་ཕྱུག་དམ་པ་རྗེ་བཙུན་མི་ལ་དེ་དངོས་གནས་དྲང་གནས་རེད་དངོས་གནས། བྲག་སྲིན་མོའི་ཁ་ནས་ལེགས་བཤད་བྱུང་ལེགས་བཤད་གསེར་གྱི་ཐུར་མ་འདི་བུ་ཁོ་བོའི་སྙིང་གི་དཀྱིལ་དུ་བརྒྱབ། དེ་འདྲ་རེད། ཨ་སོ། དེ་ཡིན་ཙང་ཨ་ནི་པས་འོ་ལེ། ད་ལྟ་འདི་འདི་པས་འོ་ལེ་ས་ལ་གང་བ་རྣམས་ཀྱི་ས་སོང་། ཁྲག་ལ་གང་བ་རྣམས་ཀྱི་ཁྲག་སོང་། རུས་པ་ལ་གང་བ་རྣམས་ཀྱི་རུས་པ་ཅི་འདུག་པ་ཅི་འདུག་ང་ལྟོས་མེད་དུ་བློས་གཏོང་ལ་ཁྱེད་ཅག་མི་མ་ཡིན་རྣམས་ཀྱིས་ད་བྱང་ཆུབ་ཀྱི་སེམས་ཙམ་བར་དུ་བཀའ་དྲིན་རེད། ད་དུང་སེམས་ཅན་གྱི་གནོད་པ་དང་སྡུག་བསྔལ་ཐམས་ཅད་ངའི་གཅེས་འཛིན་གྱི་ཐོག་ནས་སྣོན་པར་མཛོད་ཅིག་ཅེས་ཞེ་ཐག་པ་ནས་ཞུ། གཞན་ཡང་སྡུག་བསྔལ་བྱུང་བ་ལ་སྐྱོན་དུ་མི་ལྟ་བར་ཡོན་ཏན་དུ་ལྟ་ཚུལ་སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་བསལ་བ་སྟེ། འཁོར་བ་ལ་སྙིང་རྗེ་སྟེ། འདི་ལ་འདུ་ཤེས་དགེ་ལ་ཞེས་སོགས་མང་དུ་གསུངས་པ་ལ་བསམས་ནས་རྐྱེན་ངན་བྱང་ཆུབ་ཀྱི་གྲོགས་སུ་འགྱུར་ཅི་ཐུབ་བྱའོ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཏེ་གཏན་དུ་ཚིག་ཙམ་དུ་ཆགས་སྟངས། རྩ་བའི་སྒོ་ནས་ལམ་དུ་བསྒྱུར་བ་ནི། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ཉིད་ཀྱི་ཞལ་ནས། སྔོན་ཐོག་མ་མེད་ནས་ད་ལྟའི་བར། གདོན་རང་གི་སྙིང་ལ་གནས་བཅས་ནས། ཡུལ་བདག་མེད་གཅིག་ལ་བདག་ཏུ་བཟུང་། ཕན་པའི་གྲོགས་ཀྱིས་སུས་ཤེས། ང་དམྱལ་བ་སྲེག་པ་དང་ལེན་ཏེ། དུས་དེ་རིང་བླ་མའི་བཀའ་དྲིན་གྱིས། བདག་བདག་འཛིན་འགོང་པོའི་ཚང་རིག་པའི། སེམས་སྤྲོས་བྲལ་གཉུག་མའི་ངོ་བོ་ཐོབ། བུ་རང་བྱུང་རིག་པའི་གཞོན་ནུ་དང་། ཡུལ་འོད་གསལ་ཆོས་དབྱིངས་འཛིན་མ་འཛིན། དབྱེར་རིག་པ་དབྱེར་མེད་ཐབས་ཤེས་དང་། འདི་འདུ་འབྲལ་མེད་པའི་གྲོགས་སོ། དེ་སྔགས་ལ་འདྲེན་འོང་བ། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས། གང་རེད་ཟེར་ན། ངོ་ལས། དེ་ནས་སྔོན་ཐོག་མ་མེད་པ་ནས་ད་ལྟའི་བར་དུ། བདག་འཛིན་འགོང་པོ་ང་ལ་ཁྱོད་བདག་ཏུ་བཟུང་ནས། དེ་ཁོས་བསླུས་ནས། ང་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་དམྱལ་བ་ལ་སོགས་པའི་གྲངས་ཀྱིས་མ་མྱོང་བར་ཁོས་མྱོང་དུ་བཅུག་ད་རེས་བླ་མའི་བཀའ་དྲིན་ལ་བརྟེན་ནས། བདག་འཛིན་འགོང་པོ་དེ་ཁོའི་ཚང་དེ་ག་པར་བསྐྱལ་ཡོད་པ་རེད་ཟེར་ན། ཤིན་ཏུ་ཕྲ་བའི་གཉུག་མའི་གི་སེམས་དེའི་ནང་ནས། དེ་ནས་ཤིན་ཏུ་ཕྲ་བའི་གི་རླུང་སེམས་དེར་ཁོ་གནས་བཅས་ནས། ཁོས་ངས་གང་བྱུང་མང་བྱུང་བྱས་ནས་ང་ངན་སོང་གི་སྡུག་བསྔལ་མྱོང་དུ་བཅུག་འདུག་དེ་ཡིན་ན། བུ་རང་བྱུང་རིག་པའི་གཞོན་ནུ་དང་། བུ་གཞོན་ནུ་རིག་པའི་རང་རིག་པའི་གཞོན་ནུ་ཟེར་དེ་ག་རེ་རེད་ཟེར་ན། ཤིན་ཏུ་ཕྲ་བའི་རྣམ་ཤེས་ཡང་ཤིན་ཏུ་ཕྲ་བའི་གི་གཉུག་མའི་གི་ལུས་སེམས་ལ་བརྟེན་ནས་རྒྱུ་བའི་གི་ཤིན་ཏུ་ཕྲ་བའི་གི་དེ་ནི་རྣམ་རིག་སྟེ། བདག་འཛིན་འགོང་པོ་དེ་མེད་པར་བཏང་བ་ཞེས་པ་ལ་ཁོ། བླ་མའི་བཀའ་དྲིན་ལ་བརྟེན་ནས། དེ་ནས་ཀུན་རྫོབ་སྒྱུ་མའི་སྐུ་དང་། དོན་དམ་འོད་གསལ་གྱི་སྐུ། ལྟ་མོའི་མེ་འབར་བ་ལ་བརྟེན་ནས། བདེ་ཆེན་གྱི་དགའ་བཞི་འདྲེན་པའི་བདེ་བ་དེ་སྟོང་ཉིད་ཀྱི་དེ་ནི་པས། མངོན་སུམ་དུ་རྟོགས་པའི་སྐས་འཛེག་ལ་འཛེགས་ནས། རང་རྒྱུད་ཀྱི་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་རིག་པའང་ཤིན་ཏུ་ཕྲ་བའི་གཉུག་སེམས་ལ་བརྟེན་ནས་དེ་ཤིན་ཏུ་ཕྲ་བའི་རླུང་དང་རྣམ་ཤེས་རིག་པ་ཡིན་ནོ། དེ་བདེ་སྟོང་དབྱེར་མེད་དེ། ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་དབྱེར་མི་ཕྱེད་པའི་བདེ་སྟོང་གཉིས་པོ་དེ་གང་ཞིག་བཟུང་ནས། ངས་བདག་འཛིན་ཀུན་པོ་དེ་རྩ་བ་ནས་མེད་པར་བྱེད་ཀྱི་ཡིན། སྟོང་ཉིད་ཀྱི་རྒྱས་བཏབ་ནས་རྩ་ཡི་མི་འདོད་དེ། ཞེས་དང་། ཡང་ཨེ་ར་ཇོ་བོ་མཚོ་ནག་པོ་སྣང་བ་ཙམ་གྱིས་སྒྱུ་མའི་རོལ་བ་དང་། སྣང་ཙམ་གྱིས་སྒྱུ་མའི་རོལ་བ་དང་། དེ་མཐོང་བས་ཨ་འཐས་འཆིང་བ་ཞེས་གསུངས་པ་ལྟར། བདེ་སྡུག་དང་བཟང་ངན་ལ་སོགས་པའི་སྣང་བ་བག་ཆགས་ཐམས་ཅད་སྣང་ཡང་བདེན་པ་ཉིད་དུ་སྒྱུ་མ་ལྟ་བུར་བཤད་ཅིང་། སྣང་བ་ཐམས་ཅད་རྟེན་འབྲེལ་དུ་འཆར་བའི་བློ་བྱའོ། སྣང་བ་ཐམས་ཅད་རྟེན་འབྲེལ་དུ་འཆར་བ། སྣང་བའི་ཡོན་ཏན་གསལ་བ་དང་སྟོང་པའི་མུན་པ་སེལ་བའི་སྒོ་ནས་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་གི་དོན་དུ་འཆར་བའོ། མདོར་ན་སྲིད་མཚོ་ཆེན་པོའི་རྒྱུད་སྡེ་སོགས་སུ་སྲིད་མཚོ་ཀུན་བདེ་སྡུག་དང་ཡང་སྤྲོས་མེད་གཞན་དག་མི་གནས་སོ། གང་ཚེ་ཡང་བླ་མའི་བྱིན་རླབས་ནི། ཨ་ལ་ལ་ཅི་ཡང་བློ་བ་དཀའ། ཞེས་གསུངས་པ་ལྟར། རྐྱེན་བཟང་ངན་ཅི་བྱུང་ཡང་དགེ་སྦྱོར་གྱི་བསྐུལ་མ་དང་ཆོས་སྒྲུབ་ཀྱི་གྲོགས་སུ་ཆེས་ཤེས་པར་བྱས་ནས། རྐྱེན་བཟང་ངན་གང་གིས་ཀྱང་བརྫི་མི་ནུས་པར་ཐེག་པ་ཆེན་པོའི་ལམ་མྱུར་དུ་བགྲོད་པར་བྱའོ། སྦྱོར་བའི་སྒོ་ནས་ལམ་དུ་བསྒྱུར་ཚུལ་ནི། སྦྱོར་བ་ཇི་ལྟར་ལྡན་པའི་ཐབས་མཁས་ཀྱིས་ཞེས་གསུངས་པ་ལྟར་སྦྱོར་བ་བཞི་སྟེ། ཚོགས་བསགས་པ། སྡིག་པ་སྦྱང་བ། གདོན་བགེགས་ལ་གཏོར་མ་ཞིག་སྟེར་བ། ཆོས་སྐྱོང་ལ་ཕྲིན་ལས་འཆོལ་བའོ། དེ་བཞི་བའི་སྒོ་ནས་རྐྱེན་ངན་ལམ་དུ་བྱེད་ཚུལ་ནི། ནད་གདོན་ལ་སོགས་པའི་རྐྱེན་ངན་བྱུང་བ། སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་ནས་བདེ་བའི་རྒྱུ། ཚོགས་ཤིག་གིས་བླ་མས་བསྡད་འདུག་པར་འདུག་སྙམ་དུ་བསམ་ལ། བླ་མ་ལ་སོགས་ལ་མཆོད་པ་དང་ནི་དགྲ་བསུ་བ། བདག་ན་བ་ཡིན་ན་ན་བ་བྱིན་གྱིས་བརླབ་ཏུ་གསོལ། གསོ་བ་ཡིན་ན་གསོ་བ་བྱིན་གྱིས་བརླབ་ཏུ་གསོལ། འཆི་བ་ཡིན་ན་འཆི་བ་བྱིན་གྱིས་བརླབ་ཏུ་གསོལ། ཞེས་རིམ་གྲོ་འགོག་ཏུ་གསོལ་འདེབས་བྱའོ། སྡིག་པ་སྦྱོང་བའི་སྒོ་ནས་ལམ་དུ་བསྒྱུར་བ། ཁྱོད་སྡུག་བསྔལ་མི་འདོད་ན། དེའི་སྡིག་པ་སྤོང་བར་བྱེད་པའི་བདག་འདོད་པར་འདུག་སྙམ་དུ་བསམ་ལ་གཏམ་གྱིས་བསགས་པ་ལ་འབད་དོ། གདོན་བགེགས་ལ་གཏོར་མ་སྦྱིན་པའི་སྒོ་ནས་ལམ་དུ་བསྒྱུར་བ་ནི། གནོད་བྱེད་གདོན་བགེགས་སོགས་ལ་གཏོར་མ་བྱིན་ལ། བདག་ཚེ་འདི་ཡི་སྐྱབས་གྲྭར་བསྟེན་པའི་ཚེ་མ་དྲན་པར་ཕྱི་ཆད་ཀྱི་དགེ་སྦྱོར་གྱི་གཏོར་མ་བྱིན་པའི་བཀའ་དྲིན་རེ་ཞུ། ད་དུང་སེམས་ཅན་ཐམས་ཅད་ཀྱི་མི་འདོད་པའི་རྐྱེན་ངན་ཐམས་ཅད་ཀྱང་ང་ཡི་སྐྱེ་མཆེད་ཀྱི་ཐོག་ཏུ་བབས་སྨིན་པར་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་སྦྱོར་གྱི་གཏོར་མ་མཛད་ཅེས་བྱས་ལ་གཏོར་མ་བྱིན། ཆོས་སྐྱོང་ལ་ཕྲིན་ལས་འཆོལ་བ། མཆོད་གཏོར་བསྐུལ་བ་དང་བླ་མ་ལ་སོགས་ལ་གསོལ་བ་འདེབས་པ་ལྟར་རིམ་གྲོ་འགོག་ཏུ་གསོལ་འདེབས་ཀྱི་སྒོ་ནས་ཕྲིན་ལས་འཆོལ། དེ་ལྟར་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་རྐྱེན་ངན་ལམ་དུ་བསྒྱུར་ཏེ་དེ་དག་ལ་མ་གང་བར་གཉིས་ཐབས་མཚུངས་ནས་དེ་ཙམ་མི་ནུས་ན། རྐྱེན་བྱུང་ན་ཐམས་ཅད་ལས་ཀྱི་འབྲས་བུ་ཤེས་པར་བྱས་ནས་རྩ་བ་ལ་མི་གཏོང་ལེན་གྱི་བསམ་པ་བྱུང་བ་ཞེས་བྱ་བའི་དོན་དེར་མི་ནུས་ན། རྐྱེན་བྱུང་ནས་གང་འདྲའི་རིགས་སུ་ན་ཐམས་ཅད་ལས་ཀྱི་འབྲས་བུ་ཤེས་པར་བྱེད་དགོས་ཀྱི་གསུངས། དེ་ནས་རྩ་བ་ལ་མི་ཞིང་ཆོས་སྒྲུབ་པ་ལ་བར་ཆད་མི་འབྱུང་གསོལ་འདེབས་ཀྱི་བྱའོ། ཆོས་སྒྲུབ་པ་ལ་བར་ཆད་མི་འབྱུང་གསོལ་འདེབས་ཀྱི་བྱའོ། རྐྱེན་ངན་ལམ་དུ་བསྒྱུར་བའི་མན་ངག་འདི་ལ་ནི་གངས་རིའི་ཁྲོད་སྨྲ་བཞིན་དུ་དམ་པ་དབང་གི་རོ་སྙོམས་ཀྱི་གདམས་པ་དང་། ཆོས་ཀྱི་རོ་སྙོམས་ཀྱི་གདམས་པ་དང་། སྐྱིད་སྡུག་ལམ་ཁྱེར་དང་། ཐུགས་རྗེའི་ལམ་ཁྱེར་ཞེས་པ་སོགས་ཟབ་ཁྲིད་ཀྱི་ལྷག་པ་མང་དུ་མཛད་པ་དང་། ལྷག་མཛད་པ་དང་ལྷག་པ་སོགས་ལ་འདུ་བ་ཡོད། རྗེ་རྒྱལ་བ་རིན་ཆེན་སྙིང་པོས་མཛད་པ་ལྷན་ནེར་བསྒྲུབ་པར་བྱ་བའི་ཐོག་ནས་མན་ངག་འདི་ལ་ཡིད་ཆེས་གཏོང་ཐུབ་པར་བྱའོ། ད་དེ་ཅེས་ལ་འཇམ་མགོན་བསམ་པའི་དེ་ནས་པས་གདུང་བ་ཟུང་འབྲེལ་གྱི་བསམ་པ་ཉམས་ལེན་བྱེད་ཀྱི་ཡིན་ན། གཏོང་ལེན་གྱི་བསམ་པ་བཟུང་བ། བློ་སྦྱོང་གི་བསམ་པ་འདི་ཉམས་ལེན་གྱི་ཚུལ་དུ་འཛིན་པ་གལ་ཆེ། དེ་ཡིན་ཙང་ང་རང་ཚོ་ལས་དང་པོ་པ་ཡིན་ཙང་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱེད་དགོས། ཚོགས་བསགས་སྒྲིབ་སྦྱང་། སྤྱིར་བཏང་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་དུས་རང་གྲྭ་ཚང་དེ་ལ་ད་རང་རང་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་བྱེད་ལ་བླ་མའི་ཞལ་སྔགས་འདོན་པ་ཕྱག་འཚལ་བ་ལ་སོགས་པ་དགོས། ཕྱིའི་སྒྲིབ་སྦྱང་ལ་ཚེ་གཅིག་ལ་དཔེར་ན་ང་རང་ཚོ་ལྷ་ཁང་སོ་སོ་གི་དཀོན་གཉེར་ཡོད། དགོན་པ་སོ་སོ་སུ་ཡིན་ན་འདུ་ཁང་དང་ལྷ་ཁང་སོ་སོ་གི་དཀོན་གཉེར་ཡོད། དེ་བས་ཚོགས་བསགས་སྒྲིབ་སྦྱང་གི་ཐོག་ལ་དབང་དང་པོ་ཉན་ཙང་། ག་རེ་གཅིག་ནས་འགོ་ཁྲིད་དང་དོ་དམ་ཚུགས་ཡོད། ཁྱོད་དེའི་ནང་ནས་དཀོན་གཉེར་བྱས་ནས་ལས་ཀ་ལོས་གཙང་སྦྲ་ཅིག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 ་ལས་ཀ་དགོས། གཉིས་ནས་རང་གི་བསམ་ཤེས་ན་ཚོགས་བསགས་སྒྲིབ་སྦྱང་། དེ་ལས་ལྷག་པའི་ཚོགས་བསགས་སྒྲིབ་སྦྱང་གི་ག་རེ་བྱེད་ཀྱི་ཡོད། མཆོད་པ་ཕུལ་བའི་ཡིག་བརྒྱ་ལ་སོགས་པ་ལྟུང་བ་བཤགས་པ་ལ་སོགས་པ་འདི་བདག་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་འདི་བར་དུ། ངས་ཚོགས་བསགས་སྒྲིབ་སྦྱང་འདི་ནས་བྱུང་མ་སོང་བ་ན་ད་རེས། དེ་ནས་དགེ་འདུན་གྱི་གྲོགས་ཀྱི་བསྐུལ་མ་ལ་བརྟེན་ནས་ང་དེ་ཚོགས་བསགས་སྒྲིབ་སྦྱང་བྱེད་དུ་བཅུག་སོང་བས། ངས་ནི་ང་རང་ལ་ཁྲག་ལྟ་བུ་མ་ཡིན་པར། ངས་གསང་སྔགས་ཐོག་ནས་འབད་བས་ང་ད་རེས་དམ་ཆོས་ལ་སྙིང་པོ་བླངས་ཏེ། དེ་ལྟར་སྡིག་སྒྲིབ་ཐམས་ཅད་ཡོད་པ་དེ་ལྟར་བདག་གིས་ངས་ཚོགས་བསགས་སྒྲིབ་སྦྱང་ཡིན་སྙམ་དུ་བསམ་པ་བྱས་ནས་ལེགས་པར་དུ་ཐག་བཅད། ཧ་གོ། ལེགས་པར་དུ་ཐག་བཅད། མཆོད་པ་ནི་ཁོ་རང་གཙང་སྦྲ་བྱོས་ལ། སྟེང་དུ་ཡག་པོ་བྲིས། གཙང་སྦྲ་ཡག་པོ་བྱས། དཀའ་ལས་ལ་མ་ལྟ་བ་བྱས། ཡག་པོ་བྱས། ན་བཟའ་ཚུགས་ཚུགས་པོ་པས་ཁ་ལག་ཚུགས་ཚུགས་པོ། མཆོད་པ་ཚུགས་ཚུགས་པོ་ཡག་པོ་བཞེངས་ཏེ་དཀའ་ལས་བརྒྱབ་སྟེ། ཁོམ་པ་ཡོད་དོ་རང་ཉིད་ཀྱིས་དེའི་སྟེང་དུ་པས་ཕྱག་འཚལ་ཏེ་ཚོགས་བསགས་སྒྲིབ་སྦྱང་གཙོ་བོ་ཚོགས་བསགས་སྒྲིབ་སྦྱང་ངས་བྱས་ན་ཡང་ང་རང་ཚོ་ལ་ཆ་རྐྱེན་ཡོད་པ་དེ་སྐུ་མཉེ་དེ་རེད། དེ་བཞིན་དུས་ཚོད་ཀྱིས་དང་དུས་རྒྱུན་དུ་ཁོམ་པ་བྱུང་ན་ལམ་རིམ་དང་། ལམ་རིམ་ཙམ་གྱིས་ཚོགས་བསགས་སྒྲིབ་སྦྱང་གི་གནད་འགག་དང་དེ་ནས་པས་ང་རང་ཚོ་འོ་ན་དགེ་བ་ག་འདྲ་བྱེད་དགོས་རེད། སྐྱབས་གནས་དཀོན་མཆོག་གསུམ་པོ་ནི་སྲི་ཞུ་བཀུར་སྟི་ཞབས་ཏོག་ག་འདྲ་སྒྲུབ་དགོས་རེད་ག་འདྲ་ཤེས་ནས་ལམ་རིམ་ཡག་པོ་བལྟ་དགོས། ལམ་རིམ་ཡག་པོ་བལྟས། བདེ་ཆེན་ལ་སོགས་པ་གཙང་སྦྲ་ཡག་པོ་བྱས། གཉིས་ནས་མཆོད་མཇལ་ཞུ་མཁན་མི་གཅིག་ཡོང་བའི་དབང་དུ་བཏང་། ཡང་ཡང་དེ་འདུག་ཟེར་བ་ཡིན་ན་དེ། གྲྭ་པ་སུ་དང་སུ་དང་ཐུག་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དང་སྙིང་རྗེ་ཡོད། མང་ཚོགས་ཡོད་པ་དང་མང་ཚོགས་ལ་ཡིན་པའི་རྣམ་འགྱུར་ཡག་པོ་སྟོན་ནས་ཏེ་ཨ་ནི་པའི་ཞལ་འཇམ་པ་རྣམ་འགྱུར་ཡག་པོ་དེ་ཡིན་ན་མང་ཚོགས་ཀྱི་དད་པ་སྐྱེ་བའི་གཞི་རུ་འཇོག་དེ་མ་གཏོགས་པ་ཅིག་མང་ཚོགས་ཡོད་དུས་ཆོས་གཅིག་གིས་གཅིག་གིས་གཉིས་ཀས་ཉེས་རྡུང་བཏང་ཨ་ནི་པའི་རྩུབ་པོ་ཞིག་ད་ཅིག་གྲྭ་པ་དེ་ཚོ་གང་དྲག་རྩུབ་པ་རེད། དགོན་པ་སོ་སོ་སུ་ཡིན་ན་དེ། ཕྱི་བཀའ་དྲིན་དང་བ་འཛིན་པར་བསམ་སྟེ་མང་ཚོགས་ཀྱི་སྙིང་རྗེ། འཁོར་བ་ཐོག་མེད་མུན་པ་ནས་དང་བ་ཀྱི་བར་དུ་རབ་ཏུ་བྱུང་བའི་ལུས་མང་། འཇིག་རྟེན་འཁོར་བའི་གནས་སུ་ལྷུང་ནས་འཁོར་བ་རྒྱ་མཚོ་ཆེན་པོ་འདི་ནས་ཐར་རྒྱུ་མེད་པའི་ཚེ་ལྟ་བ་ཐུག་ཡོད་ན་དགྲ་གང་ཡིན་པ་གང་སྙམ་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྤྱོད་སྟངས་ཀྱི་སྒོ་ནས་མང་ཚོགས་དང་མང་ཚོགས་ཀྱི་འཇམ་པོ་མང་ཚོགས་ཀྱི་ཨ་ནི་ནམ་སྤྱོད་པའི་དུས་རྒྱུན་དུ་པའི་ཟ་ཁང་ནང་ནས་ཁྲིད། ནང་མའི་ནང་ནས་ཁྲིད། དམག་རྒྱག་ས་ནས་ཁྲིད། དེ་ནས་མང་ཚོགས་ཀྱི་སེམས་དགའ་པོ་ཞིག་ཆགས་ཀྱི་ཡོད། ཁྱོད་ལ་ཁ་བས་ཅི་བདེ་མི་བདེ། ང་གཉིས་ས་གཉིས་ཀྱི་ཅིག་ཅིག་འདྲ་སྟེ། ངོ་འཛུམ་པོ་ཞིག་པོ་ཅིག་སུ་ཆ་ཆེ། ཨ་རེ་བ། ཁོ་དེ་འདྲ་ཞིག་འདྲ་རེ་མེད་ཀྱི་ཡིན་ན་ཁྱོད་གང་ཡིན། འདུག་ཅི་ཅི་ཏོག་ཏོག་དེ་ཅི་ཡོད་རེད་བ། འདུལ་བའི་ཉམས་ལེན། དེ་འདྲ་ཡིན་ན་ཨ་ནི་སེམས་ཅན་གང་གི་མགོ་ཨ་ཟེར་ན། ཞྭ་ལ་གུས་ཕྱག་འཚལ་ཉན་དུ་སེམས་ཅན་ལ་ནི་སྐྱེའི་ཚུལ་ལྟ་ཅི་ཡོད། དེ་འདྲ་སྤྱོད་པ་སྤྱོད་སྟངས་ང་རྒྱལ་ཞེ་སྡང་ཁོང་ཁྲོ་མེད། ཡུལ་དེ་ལ་བརྟེན་ནས་རང་ལུགས་ཉོན་མོངས་ཀྱི་ཚོགས་སུ་སྤང་ཐུབ་ཡོད། དཀོན་གཉེར་ཡོད། དཀོན་གཉེར་ལ་འོ་དེ་འདྲ་ཡིན་ན་ཆང་ལ་ཞེ་དྲག་ཡིན་ཆང་ལ་ཡིན་ང་ཅང་ཅི་ཅི་ཅི་མ་ཁོ་ཐག་དེ་འདྲ་བྱེད་ཀྱི་ཡོད། འཇམ་པོ་བྱེད་དགོས། གུས་དང་བཅས་པའི་གཡས་པ་ཡིས་ལག་པ་དང་གུས་དང་བཅས་པའི་གཡས་པ་ཡིས་བྱ་ཞིང་ཡོད་པ་སྤྱོད་འཇུག་ཆེན་མོའི་ནང་དུ་ཡོད། སོར་མོ་ལ་སོགས་དག་བཅས་ཏེ་གུས་དང་བཅས་པའི་གཡས་པ་ཡིས་ལག་པ་དག་ནི་ཀུན་གྱིས་ཀྱང་ལ་ཡང་དེ་ལྟར་བསྟན་པར་བྱ་བ་སོ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་མི་ཞིག་ཡོང་དགོས་ན་ལམ་ཁ་ཞིག་ཡོང་དགོས་ན་ལམ་ཁ་འདི་འདྲ་ཞིག་རེད། གུས་དང་བཅས་པའི་གཡས་པ་ཡིས་སོ། གུས་པ་དེ། དེ་དཔེ་ཞིག་ཨ། དེ་ཡིན་ན་གང་ག་པའི་སེམས་མི་སྐྱོ་བ་ང་རང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་དེ་སྤྱོད་པ་དེ་ཡོད། དེ་ཡིན་ན་ང་རང་མཚན་སྙན་གྲགས་པ་ཡ། དགེ་ལུགས་ཀྱི་དགེ་འདུན་ཚང་མ་དངོས་ནས་གཞན་དང་མི་འདྲ་བ་ཞིག་པོ་འདུག་དད་པ་ཞིག་ཕྱི་བཀའ་དྲིན་དང་བ་འདྲེན་པ་དེ་འདྲ་ཅིག་ཡིན་ན་ཡག་པོ་ཞིག་རེད། དེ་ཡིན་ན་བདག་གཞན་གྱི་བསམ་པ་གཏོང་ལེན་གྱི་བསམ་པ་དེ་ག་བ་རྒྱ་ན་ཆོག་སློབ་སྦྱོང་གི་དོན་ཚན་བཞི་པ་ཚེ་གཅིག་གི་ཉམས་ལེན་བྱས་ནས་བསྟན་པ་རེད། དེ་ཡིན་ན་འདི་དཀོན་གཉེར་གྱི་ཡིན་ན་ད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ཉིན་གྱི་ད་དགོན་པའི་གི་ལས་བྱེད་པ་ཡིན་ན་དགེ་འདུན་གྱི་སྤྱི་ལ་སྣང་མེད་དུ་ལོངས་སྤྱོད་པ་ནི་དགེ་འདུན་གྱི་སྤྱི་གི་རྫས་ལ་བདག་སྐྱོང་ཡག་པོ་འཚོ་སྐྱོང་ཡག་པོ་བདག་གཉེར་ཡག་པོ་བྱེད་དགོས། ཨ་ནི་མང་པོ་ཞིག་ད་ཡིན་ཚེ་ཕར་ཅིག་ད་ར་ཧིན་གྱི་ལ་འགྲིག་གི་འདུག་དེ་འཕྲོ་བརླག་གཏོང་རྒྱུ་ཡོད། དགེ་འདུན་སྤྱི་ཡི་གི་དེ་ནི་པའི་རྫས་བཀོད་དེ་ཧ་གོ། སློབ་སྦྱོང་གི་དོན་ཚན་འདི་ཚེ་གཅིག་གི་ཉམས་ལེན་བྱས་ནས་བསྟན་པ་ནི་མདོར་ན་བཟང་ངན་སྣང་བ་ཅི་ལྟར་ཆོས་ཀུན་སྙིང་པོ་ལྟ་བུ་ཉམས་ལེན་ཞེས་གསུངས། འདི་ལ་ཚེ་གང་གི་ཉམས་ལེན་དང་ཕྱི་གི་ཉམས་ལེན་གཉིས་ཡོད། ཕྱི་གི་ཉམས་ལེན་ནི་འོག་ནས་ཚེ་གང་གི་ཉམས་ལེན་ལྟ་བུ་ལ་དྲི་བ་ནི་མཁན་པོ་དང་དགོན་པའི་དང་དཀའ་བའི་ཚ་བོ་དག་པའི་འགྲོ་བ་དེ་ནི་ཚར་འདུག་དང་། མཚན་གྱི་འདི་དང་སྨོན་ལམ་དང་དང་། དང་པོ་ཕན་པའི་དང་དེ་ནས་བྱང་ཆུབ་བར་དང་། དང་པོ་ཕན་པའི་དང་། དེ་ནས་བྱང་ཆུབ་བར་ཁྱད་པར་མ་ཕྱེད་པར་བསླབ་པ་དེ། ཉེ་ཆར། དེ་རིང་ཉིན་ཞག་ཕྲོགས་འདི་ལ། དེ་ཡིན་ན་འདི་པར་གྱི་རྩ་བ་ཡིན་ཙང་འདི་ནང་ཆད་ལྷག་མང་པོ་ཞིག་ཁ་ཤས་དཔེ་ཆ་ཡིན་ན་དག་ཉིན་ཞག་ཕྲོགས་འདི་ལ་གོ་རྒྱུ། ཉིན་ཞག་ཕྲོགས་གཅིག་ཟེར་འདི་གཅིག་ལ་ཡི་གེ་ཡ། དེ་ནས་དེ་པར་མ་བཏགས། པར་འདི་ནང་པར་སྐྱོན་ཞིག་ལ་ལས་འབྲུ་འབུ་མེད་པ་ཞབས་ཀྱུ་མེད་པ་གུ་སྐད་ཆ་དེ་འབྲུ་ཆེ་སོང་འདི་ནང་མང་པོ། ཉིན་ཞག་ཕྲོགས་གཅིག་འདི་ལ་དགྲ་བོ་བདག་འཛིན་འགོང་པོ་དབང་དུ་སྐད་ཅིག་ཀྱང་མི་གཏོང་བ། བདག་འཛིན་འགོང་པོ་འདི་ལ་སྐད་ཅིག་ཀྱང་མི་གཏོང་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་གཉིས་བསྒོམ་པ་ལ་ཆིག་སྒྲིལ་དུ་བྱ་བ་ཕན་པ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས། སྒོམ་པ་ལྟར་ནི་དཔལ་ཨ་ཏི་ཤ་དང་རྒྱལ་བ་ཙོང་ཁ་པ་སོགས་ཀྱི་མན་ངག་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ལ་ཡིད་ཆེས་རྙེད་པར་བྱས་ནས་དུས་ཀུན་ཏུ་བློ་སྦྱོང་ཞིག་དམ་པར་བྱེད་དགོས། དཀར་པོ་ཕྲ་མོ་ནས་བརྩམས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་མ་སྐྱེས་པ་སྐྱེས། སྐྱེས་རྐྱེན་གོང་འཕེལ་དུ་བྱ་སྟེ་ཚོགས་བསགས་སྒྲིབ་སྦྱོང་ལ་འབད། སེམས་འཛིན་པ་བརྩམས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་མཐུན་ཕྱོགས་དང་རྐྱེན་ཅན་ལ་མི་སྡང་དགོས། སྨོན་ལམ་དུ་བརྩམས་ནས་དགེ་སྦྱོར་གང་བྱེད་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཕེལ་བའི་རྒྱུར་འགྲོ་སྨོན་ལམ་དང་། ལྟ་བ་ལ་སོགས་ཚེ་གང་གི་ཉམས་ལེན། ཧོམ་གཅིག་ཏུ་སྒྲིལ་བའི་གདམས་པ་ཡིན་གསུངས་ཏེ། དེ་ནས་བྱང་ཆུབ་བར་དུ་འདི་ལྟ་བུའི་ལམ་འདི་ཡོངས་སུ་བཟུང་སྟེ་གདམས་པ་ལ་བརྟག་པ་བཞིན་དུ་འཚོ་ས་མེད་པའི་ཉམས་ལེན་ལ་བློ་རྩེ་གཅིག་སྒྲིལ་དུ་བྱེད་དགོས་པའི་དོན་ནོ། བློ་སྦྱོང་གི་དོན་ཚན་ལྔ། བློ་སྦྱོང་གི་ཚིག་ནི་བྱང་ཆུབ་སེམས་གཉིས་འཕེལ་བའི་ལམ་གྱི་ཚུལ་ཡིད་བདེ་བ་ནི་གསུངས་པའི་བྱིན་གྱིས་བརླབས། དེ་ནས་བརྟེན་ནས་འདི་ནི་བློ་སྦྱོང་ལྟ་ཚུལ་ལས་ཆོས་ཀུན་དགོངས་པ་གཅིག་ཏུ་འདུས། དབང་པོ་གཉིས་ཀྱི་གཙོ་བོ་ཉིད་བདེ་བ་རྒྱུན་དུ་སྟེ། ཡིད་དང་མཐུན་ལམ་སྦྱོང་བ་ཡི་ཚིག་གསུངས་པའི་དོན་ཏེ། མདོར་བསྡུ་ན་ཐེག་པ་ཆེན་པོའི་བློ་སྦྱོང་ཚུལ་བཞིན་དུ་ཉམས་སུ་བླངས་པས། རྟེན་བཟང་ངན་གང་གིས་ཀྱང་བསྒྱུར་མི་ཐུབ་ཅིང་། གནས་སྐབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་བསྒོམ་པ་ལས་མི་ཉམས་པའོ། དེ་བས་དེ་ཐམས་ཅད་མཁྱེན་པའི་རྣམ་ཐར་ལས་འབྱུང་བ་ལྟ་བུ་སྟེ། དེ་ཡང་ཁོ་བོ་ཡིན་གྱི་རྟེན་བཟང་པོ་བསྐྱངས་པར་གུས་པས་བསྙེན་བཀུར་ཇི་ཙམ་ཟེར་བ་ཙམ་གྱིས་ཆེད་དུ་བསམ་མི་དགོས་པར། འོ་ན་དུས་དེའི་སྐབས་རང་དུ་མི་དགོས་པར། འོ་ན་ད་ལྟའི་དེ་མེད་པས་དུས་དེའི་སྐབས་ཡིན་པ་རང་དུ་དེ་ཙམ་གྱིས་མི་རྟག་ཅིང་ཡིད་བརྟན་དུ་མི་རུང་ལ། སྒྱུ་མའི་སླུ་བྲིད་དང་འདྲ་བ་ཡིན་སྙམ་པའི་སྐྱོ་བ་ཤུགས་དྲག་པོ་སྣང་བ་རང་རང་དུ་ཆུ་འཐུང་བ་ཡིད་བརྟན་ནས་རྒྱུ་ནོར་རྒྱུན་རིང་དུ་རེ་སྐྱེ་བ་དང་པོ་ཉིད་ལ་རང་ཆས་སུ་ཡོད་པ་ཡིན་ཞེས་གསུངས་པ་དང་། བདེ་སྡུག་གི་བདག་ཉིད་སོགས་སྣང་བ་གང་ཤར་ཡང་མི་ཚོར་ལ་མི་བསྐྱོད་པར་མ་བཅོས་པར་རང་ཤུགས་སུ་བློ་སྦྱོང་གི་གྲོགས་སུ་འགྲོ་བར་དགོས། ཁྲ་ལམ་གང་དུ་གང་ལ་ཡོད་པ་ལ་ཁྱེད་ཀྱི་མ་བློ་སྦྱོང་ལྟར་དུ་ཡི་དམ་ཞི་ཁྲོ་དགེ་རྩ་གསུམ་སྤྱོད་ལམ་གང་དུ་ཆུ་ཡང་། ཁྲ་ལམ་གང་དུ་གང་ལ་ཞེས་གསུངས་པའི་གདམས་ངག་དེ་འདིར་འགོད་པར་འདོད་པ་ཡིན་ལ། དེའི་ཉམས་ལེན་བྱེད་ཚུལ་ནི་སྦྱོར་བ་བཞིའི་སྒོ་ནས་རྐྱེན་ངན་ལམ་དུ་བསྒྱུར་ཚུལ་དེ་ལའང་དོན་དེ་ཚང་ཡང་། བློ་སྦྱོང་དང་གདམས་ངག་འདི་གཉིས་ཀྱི་དགོངས་པ་ལྟར་ཉམས་ལེན་བྱེད་ཚུལ་ནི་ནང་དུ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་། ཕྱི་ནས་མི་དང་མི་མིན་གྱི་གནོད་པ་དང་ཕྱི་ནང་གི་རྐྱེན་དང་ནི་གློ་བུར་བ་ཅི་འདྲ་ཞིག་བྱུང་ཡང་དེའི་དབང་དུ་སྐད་ཅིག་ཀྱང་མི་གཏོང་བ་དེ་དགེ་སྦྱོར་གྱི་གྲོགས་སུ་ཁྱེར་ཅི་ཐུབ་པ། རང་ཉིད་དེ་ནི་ཉམས་ལེན་བྱེད་པ་དང་ཚུལ་རྒྱུན་དུ་ཕྱི་དང་ནང་གི་དེ་ནི་པའི་གནོད་པ་ལ་སོགས་པ། ཨ་ནི་དེ་ནི་པའི་རྐྱེན་ཀྱང་གློ་བུར་དུ་ག་འདྲ་ཞིག་བྱུང་ན་དེའི་དབང་དུ་སྐད་ཅིག་ཀྱང་དེ་ནི་བློ་ཞིག་ལྡོག་ཉན་མ་རེད། སྤྱིར་དགེ་སྦྱོར་གྱི་གྲོགས་སུ་ཁྱེར་ཅི་ཐུབ་ཡིན། ལྷག་པར་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཕེལ་བའི་ཐབས་དང་གྲོགས་སུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པའི་དེ་ནི་པའི་རྒྱུད་ལ་སྐྱེས་པ་དང་འཕེལ་བའི་དེ་ནི་ཐབས་དང་གྲོགས་སུ་འགྱུར་བ་ཞིག་དགོས། དེ་ཡང་ཡིད་དུ་འོང་བ་དང་གློ་བུར་དུ་མཆེད་པའི་རྐྱེན་གྱིས་ནང་དུ་འདོད་ཆགས་སྐྱེས་ན་དེ་མ་ཐག་ངོས་ཟིན་པར་བྱ། ཡུལ་ཡིད་དུ་འོང་བ་དེ་འདྲ་ཞིག་ཁྲིད་སོང་ན་འདོད་ཆགས་སྐྱེས་ན་དེ་མ་ཐག་ཏུ་ངོས་ཟིན་པར་བྱས་ནས་འཇིག་རྟེན་གྱི་ཁམས་ན་འདོད་ཆགས་ཀྱི་དབང་དུ་སོང་བ། དེའི་འོག་ཏུ་སྡུག་བསྔལ་མྱོང་བའི་མ་རྒན་སེམས་ཅན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཀྱི་འདོད་ཆགས་དེའི་རྒྱུད་དུ་སྡུག་བསྔལ་ཐམས་ཅད་བདག་གི་རྒྱུ་མཐུན་གྱི་རྣམ་པར་གྱུར་ཅིག། བདག་གི་བདེ་སྐྱིད་ཐམས་ཅད་མ་རྒན་སེམས་ཅན་རྣམས་ལ་གཏོང་བར་བྱའོ་སྙམ་དུ་གཏོང་ལེན་དང་། གཏོང་བར་བྱའོ་སྙམ་དུ་གཏོང་ལེན་དང་། ཡང་གློ་བུར་གྱི་གཞན་གྱི་དྲུང་ལ་ཚིག་ངན་སྨྲ་བ་དང་། གློ་བུར་དུ་གཞན་གྱི་དྲུང་ལ་ཚིག་ངན་པ་སྨྲ་བ་དང་། ཡུལ་ཡིད་དུ་མི་འོང་བ་དང་འཕྲད་པ་ལས་ཞེ་སྡང་སྐྱེས་པའམ་སྐྱེ་བར་དོགས་པ་བྱུང་ན། རྐྱེན་དེའི་དབང་དུ་སྐད་ཅིག་ཀྱང་མི་གཏོང་བར་མཁའ་ཁྱབ་ཀྱི་མ་རྒན་སེམས་ཅན་རྣམས་ཀྱི་ཞེ་སྡང་སྡུག་བསྔལ་ཐམས་ཅད་རང་གི་རྒྱུ་མཐུན་དུ་ལས་རང་གི་བདེ་སྐྱིད་ཐམས་ཅད་མ་རྒན་སེམས་ཅན་རྣམས་ལ་གཏོང་བའི་གཏོང་ལེན་དང་། ཡང་ཡུལ་རྟོག་མེད་པར་སོང་ནས་གནས་ལུགས་མི་གསལ་བའི་གཏི་མུག་གི་དབང་དུ་སོང་ན་ནམ་མཁའི་མཐའ་ཀླས་ཀྱི་སེམས་ཅན་ཐམས་ཅད་གཏི་མུག་དང་དེའི་རྒྱུད་ཀྱི་སྡུག་བསྔལ་ཐམས་ཅད་ཚོར་ན་རང་གི་བདེ་སྐྱིད་ཐམས་ཅད་ཕར་ཚུར་དེ་བཞིན་དུ་རྐྱེན་གློ་བུར་བ་གང་དང་གང་བྱུང་ཡང་ཐམས་ཅད་བྱང་ཆུབ་ཀྱི་སེམས་འཕེལ་བའི་གྲོགས་སུ་གྱུར། རྐྱེན་གློ་བུར་བ་ལམ་དུ་གྱུར་ཅིག་ཅེས་གསུངས་པ་ལས་འབྱུང་བ་དང་ནད་དང་གདོན་དང་མུ་གེ་དང་གཡང་ས་དང་། སྐྱེལ་མཁན་གྱི་གནོད་པ་སྐྱེལ་མཁན་གཙོ་བོ་ལ་གང་བྱུང་ཡང་དེ་ལ་སྐྲག་པར་མི་བྱ། དངངས་པར་མི་བྱ་བར་དང་དུ་བླངས་ཏེ། འཇིག་རྟེན་གྱི་ཁམས་ན་འདི་ལྟ་བུའི་རྐྱེན་གློ་བུར་བའི་གནོད་པ་དཔག་ཏུ་མེད་པ་ཡོད་པས། དེ་ཐམས་ཅད་ཀྱི་གནོད་པ་དང་སྡུག་བསྔལ་རྣམས་སུ་བདག་གིས་འདི་གོ་ཆོད་པར་གྱུར་ཅིག་ཅེས་ཟེར་ཏེ། དེ་ནི་པའི་འཇིག་རྟེན་གྱི་ཁམས་ན་དེ་ནི་པའི་གློ་བུར་གྱི་གནོད་པ་ལ་སོགས་པ་སྡུག་བསྔལ་ལ་སོགས་པ་ག་འདྲ་ཞིག་བྱུང་ན་ཡང་བདག་གིས་འདི་གོ་ཆོད་པར་གྱུར་ཅིག་བདག་གིས་བྱ་བ་བྱས་པ་འདི་གོ་ཆོད་པར་གྱུར་ཅིག་ངས་ཁ་སང་ཁ་ཅིག་ལ་བཤད་པ། སྡུག་བསྔལ་ཨོ་ལེ་ཁྲ་ལ་བོ་ཐོག་སྒང་ལ་བརྒྱབ་ཅེས་རང་རང་སོ་སོའི་ཤ་ལ་གྱེས་ཅིག་ཅིག་བྱས་ན་ཡང་སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་ནས་ད་ཐུག་གི་བར་དུ་ཨོ་ལེ་དེ་ནི་པའི་བདག་འཛིན་ཕུང་པོ་ཁོས་མ་བྱུང་བ་ཡིན་ཀྱང་ད་རེས་ངས་དེ་ནི་པའི་ནང་ལ་དེ་ཚོ་གཙང་སྦྲ་བྱས་ནས་གྱེས་ཅིག་ཅིག་གྱེས་བྱས་པའི་སྒང་ནས་རང་རྒྱུད་ཀྱི་བདག་འཛིན་ཕུང་པོའམ། རང་གཞན་གཉིས་ཀྱི་རྒྱུད་ཀྱི་བདག་འཛིན་ཕུང་པོ་དེ་དེ་ནི་ཆགས་མེད་ཀྱི་དེ་ནི་ཆགས་པ་ནང་བཞིན་ཨེ་ནི་དེ་མེད་པར་བྱས་སོང་སྙམ་པའི་མོས་པ་བྱས་ནས་ཨེ་ནི་པའི་ལྕགས་ལ་གྱེས་ཅིག་རྒྱབ་དགོས་ཡིན་ན། ཨེ་ནི་པའི་དེ་བློ་སྦྱོང་ལས་ཞུ་བ། དེ་དགེ་བའི་གི་ཕྱོགས་སུ་འགྱུར་ཐུབ་པ། སྤྱོད་ལམ་གང་དང་གང་ལ་དགེ་བའི་དམིགས་པ་ཡིས་རྩིས་ཟིན་པ་ཞིག་བྱས་ན་དགེ་བ་ལ་འགྱུར། རྩིས་ཟིན་པ་ཞིག་མ་བྱས་ན་དགེ་བ་ལ་འགྱུར་གྱི་མ་རེད། དཔེར་ན། འོ་ལེ། འབྲོག་པ་རྣམས་ཀྱི་ཡིན་ན། སྐྱེ་དམན་ཞིག་གིས་དེ་ནི་འོ་འབྲི་གི་དེ་ནི་འོ་མ་བཞོ་གི། འོ་མ་བཞོ་བའི་ཚེ་ཡང་། འོ་མ་མར་བཞོ་བའི་ཚེ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནས་བོས་ཏེ་བྱིན་རླབས་ལྟ་བུ། བདུད་རྩི་འོད་ཟེར་གྱི་སྐར་མ་བྱུང་ནས་ཨེ་ནི་པའི་བྱིན་རླབས་ཀྱིས་དེ་ནི་པའི་ཐོན་བྱུང་སྙམ་པའི་མོས་པ་བྱེད། དེ་ནས་འོ་མ་དེ་དེ་ནས་འོ་མ་ཕར་ནང་ལ་ཕར་ཁྱེར་བའི་ཚེ་ངས་དེ་བྱས་པ་ལ་བརྟེན་ནས་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནས་འོ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་སྒྲུབ་པའི་རྒྱུར། འོ་ནི་དེ་དཀོན་མཆོག་ལ་དེ་ནི་མཆོད་པའི་རྒྱུ་ཡིན་སྙམ་པའི་མོས་པ་བྱེད་ཀྱི་ཡིན་ན། འབྲི་གི་འོ་མ་ཡིན་པ་དེ་ཡང་དགེ་སྦྱོར་གྱི་བསམ་པ་ལ་ཐོག་ནས་དགེ་བའི་ཕྱོགས་སུ་འགྱུར་ཐུབ་པ་ཡིན། ཧ་གོ་སོང་། དགེ་བའི་ཕྱོགས་སུ་འགྱུར་ཐུབ་པ་ཡིན། དཔེར་ན་རང་རང་སོ་སོའི་ཤ་ལ། འོ་ལེ། དཔེར་ན་འདག་པ་ལ་སོགས་པ་དཔེར་ན་དེ་འདྲ་དཔེར་གྱང་དང་རྩིག་པ་ལ་སོགས་པ་དེ་འདྲ་དཔེར་བྱིས་པ་ལ་སོགས་པའི་དུ་རང་གི་དཔེར་ན་འདག་པ་འདྲ་ཞིག་བྱེད་ཀྱི་ན། ངས་ད་རིང་འདག་པ་བྱས་པ་ལ་བརྟེན་ནས་ང་རང་ཉིད་མ་འོངས་པ་ན་མངོན་པར་རྫོགས་པར་སངས་རྒྱས་པའི་ཚེ། འོ་ལེ། སངས་རྒྱས་ཀྱི་ཞིང་གི་རི་ར་བ་ཁང་ཁྱིམ་ལ་སོགས་པ་རིན་པོ་ཆེ་གི་རང་བཞིན་དུ་འགྱུར་བའི་གི་དེ་ནི་ས་བོན་དུ་འགྱུར་བར་ཤོག་སྙམ་པའི་མོས་པ་བྱས་འདག་པ་ཡིན་ན། དེ་ཡང་དགེ་བར་འགྱུར། གང་ལྟར་རང་གི་སེམས་ཀྱི་བདག་ཉིད་ཀྱི་དེ་ནི་གཙོ་བོ་རག་ཧ་གོ། བདག་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་གྱུར་པའི་ལུས་འདི་སྐྱེས་ནས་ཀྱི་ད་ལྟ་ཟོས་ཀྱང་དེ་ལ་དགའ་བཞིན་དུ། གཞན་པ་བྱའོ་སྙམ་པ། བདག་གིས་སངས་རྒྱས་པའི་སངས་རྒྱས་ཀྱི་ཞིང་དུ་སྐལ་ལྡན་དང་ཡིད་ཀྱི་སྣང་ས་ལ་སོགས་པའི་སྐྱོན་དེ་དག་རྣམ་པ་ཀུན་ལ་མི་འབྱུང་ཞིང་སྣོད་བཅུད་ཕུན་སུམ་ཚོགས་པའི་ཡོན་ཏན་དང་ལྡན་པ་ཞིག་ངེས་པར་འགྲུབ་པར་བྱའོ་སྙམ་པའི་བསམ་པ་གོ་ཆ་བྱས་ཏེ་སྨོན་ལམ་བཏབ། འདི་དག་ནི་མདོ་ལས་གསུངས་པའི་དོན་བསྡུས་པ་ཡིན་གྱི་དྲི་བ་ནི་མདོ་ཉིད་ལས་ཤེས་པར་བྱའོ། ཡང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ཀྱང་ཐ་མལ་པ་མི་མཐོང་བར་ཐབས་མཁས་ཀྱི་མན་ངག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་འཕེལ་བའི་ཐབས་སུ་འགྱུར་ཅི་ཐུབ་བྱ། བདག་གིས་ངས་བརྗོད་དུ་ཟིན། སྤྱོད་ལམ་གྱི་མན་ངག་རྒྱས་པ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལས་འབྱུང་སྟེ། འགྲོ་དོན་དཀོན་མཆོག་འཕྲིན་ལས་ཇི་ལྟར་གསུངས་པའི་དེ་བཞིན་གཤེགས་པའི་མཆོད་རྟེན་ལ། དེ་བཞིན་གཤེགས་པའི་སྐུ་གཟུགས་ལ་མེ་ཏོག་དང་། དེ་ལས་དེ་ནས་བདུག་པའམ་སྤོས་བསྐོར་ན་སེམས་ཅན་ཐམས་ཅད་ཀྱི་ཆབ་ཏུ་གྱུར་པའི་དྲི་ང་བ་ལྟ་བུ། དེ་བཞིན་གཤེགས་པའི་མཆོད་རྟེན་གྱི་དྲི་ཐར་པ་ཡོངས་སུ། དཔེར་ན་ང་རང་ཚོ་དཔེ་ལྕགས་སྤོས་ཀྱི་སྤར་གྱི་ཡོད་པས། ཚུལ་ཁྲིམས་ཀྱི་དྲི་ངད་ཀྱིས་དེ་ནས་པས་འོ་ནས། འགྲོ་བ་སེམས་ཅན་ཐམས་ཅད་མེད་པ་ནས་ཁྱབ་ནས་དེ་ཐམས་ཅད་མེད་པ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་ཤོག་ཅིག་སྙམ་པའི་མོས་པ་ཅིག་སྤོས་སྤར་ཡིན་ན་དེ་ཡང་དགེ་བ་ཡིན་ནོ། དེ་ཕྱག་དར་དང་ཞལ་ཟས་བྱིན་ན་སེམས་ཅན་ཐམས་ཅད་ཀྱི་སྤྱོད་ལམ་མི་སྡུག་པ་མེད་པར་བྱེད་པ་སྤྱོད་ལམ་མཛེས་པར་ཡོངས་སུ་བསྔོ། དེ་མེ་ཏོག་གི་གདུགས་བཟུང་ན་སེམས་ཅན་ཐམས་ཅད་ཀྱི་ཉོན་པ་དང་ཉེ་བའི་ཉོན་མོངས་པ་གདུང་བ་མེད་པར་བྱ་བའི་ཕྱིར་ཡོངས་སུ་བསྔོ། དེ་གཙུག་ལག་ཁང་དུ་ནང་དུ་འགྲོ་ན། ཨ་ལས་དེ་ནས་དེ་ལྟར་སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་འོང་སྙམ་པའི་སེམས་ཀྱིས་དེ་བས་ཀྱང་འཇུག་ན། དེ་ལྟར་སེམས་ཅན་ཐམས་ཅད་འཁོར་བའི་རྩ་བ་ལས་འདས་སོ་སྙམ་པའི་སེམས་ཀྱིས། དེ་གནས་ཁང་གི་སྒོ་འབྱེད་ན་འདི་ལྟར་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱི་བདེ་འགྲོ་ཐམས་ཅད་ཀྱི་སྒོ་ཡིན་སྙམ་པའི་སེམས་ཀྱིས། དེ་སྒོ་ཕྱེ་ན་འདི་ལྟར་ངན་འགྲོ་ཐམས་ཅད་ཀྱི་སྒོ་རྣམས་ཕྱེ་སོ་སྙམ་པའི་སེམས་ཀྱིས། དེ་འགྲོ་ན་འདི་ལྟར་སེམས་ཅན་ཐམས་ཅད་བྱང་ཆུབ་སྙིང་པོ་ལ་འགོད་དོ་སྙམ་པའི་སེམས་ཀྱིས། དེ་བློ་གཡས་པས་ཉམས་ན་འདི་ལྟར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་ཡོངས་སུ་མྱ་ངན་ལས་འདའོ་སྙམ་པའི་སེམས་ཀྱིས། དེ་དེ་ནས་ལྡོག་ན་འདི་ལྟར་སེམས་ཅན་ཐམས་ཅད་ཉོན་མོངས་པ་ཀྱི་སྐྱོན་ལས་ལྡོག་པ་རྣམས་ལས་ལྷག་ངོ་སྙམ་པའི་སེམས་ཀྱིས། སྐྱེས་བུ་ཆེན་ཆེ་ལ་འགྲོ་ན་འདི་ལྟར་སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་གྲོགས་སུ་འགྲོ་བར་གྱུར་ཅིག་སྙམ་པའི་སེམས་ཀྱིས། དེ་སྐྱེས་འདུག་ན་འདི་ལྟར་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་སྡུག་བསྔལ་སེལ་འོང་སྙམ་པའི་སེམས་ཀྱིས། དེ་ཁྲུས་ཆབ་བྱེད་ན་འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་དྲི་མའི་སྐྱོན་ལ་སྤྲོ་འོང་སྙམ་པའི་སེམས་ཀྱིས། དེ་ལག་པས་ན་འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་དྲི་ང་བ་རྣམས་བསལ་ལོ་སྙམ་པའི་སེམས་ཀྱིས། དེ་རྐང་པར་བྱེད་ན་འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་གདོན་རྣམ་པ་ སེམས་ཀྱིས། རིགས་ཀྱི་བུ་དེ་ལྟར་ན་བྱང་ཆུབ་སེམས་དཔའི་དངོས་སུ་སྨྲ་བའི་མཐར་བྱ་བ་ཡིན་ནོ་ཞེས་སོགས་རྒྱ་ཆེན་རིགས་ཀྱི་ཁྱད་པར་མདོར་བསྡུས་ནས་བཤད་པར་བྱའོ། བློ་སྦྱོང་གི་དོན་ཆེན་དྲུག་པོ་བློ་སྦྱོང་གི་དམ་ཚིག་ལ་18ཡོད། བློ་སྦྱོང་གི་དེ་དམ་ཚིག་དེ་ལ་18ཡོད། བློ་སྦྱོང་ཁས་བླངས་པ་དང་མ་འགལ་བ་གཅིག་སྟེ། བློ་སྦྱོང་ཁས་བླངས་པ་དང་མི་འགལ་བ་གཅིག་ཐོ་ཅོར་མ་ཤོར་བ་དང་གཉིས་ཏེ། ཕྱོགས་རིས་མ་ལོག་པ་དང་གསུམ་སྟེ། བསམ་པས་གཞན་གཅེས་པར་འཛིན་པའི་ལུས་ངག་གི་སྤྱོད་པ་གྲོགས་ཆོས་མཐུན་རྣམས་དང་མཐུན་པར་བྱ་བ། གྲོགས་ཆོས་མཐུན་རྣམས་དང་མཐུན་པར་བྱ་བ། བཞི་སྟེ། དེ་ལ་སྐྱོན་བརྗོད་མི་བྱ་བ་དང་ལྔ་སྟེ། གཞན་གྱི་སྐྱོན་སོལ་བ་དེ་ལ་མི་བརྟག་པ་དང་དྲུག་སྟེ། ཉོན་མོངས་གང་ཆེ་བའི་གཉེན་པོ་གཙོ་བོར་བསྟེན་པ་དང་བདུན་ཏེ། བློ་སྦྱོང་བྱེད་པའི་གཉེན་སོགས་སྙན་གྲགས་གོང་དུ་འཕེལ་བ་དང་ལོངས་སྤྱོད་ཀྱི་རེ་བ་ཐམས་ཅད་སྤོང་བ་དང་བརྒྱད། དགེ་སྦྱོར་ལ་སེམས་ཅན་དང་སེམས་ཅན་གྱི་དུག་མ་འདྲེས་པར་བྱ་བ་དང་དགུ། གནོད་བྱེད་ལ་སེམས་ཅན་མི་བྱ་བ་དང་10། སྐྱེ་བ་རྣམས་ལན་དུ་སྐྱེ་བ་དང་མི་བྱ་བ་དང་11། ཚུལ་དེ་རྡུང་རྡེག་ལ་སོགས་པ་ཡིན་ན་ཕར་རྡུང་རྡེག་མི་བྱ་བ། གནོད་ལན་མི་གཏོང་བ་དང་12། གཞན་གྱི་ལུས་སེམས་ལ་གནོད་པའི་ལན་མི་གཏོང་བ་དང་13། རང་གི་སྐྱོན་དང་ཁ་ངན་གཞན་ལ་མི་འགེལ་བ་དང་14། ང་རང་མ་རེད་ཁོ་རང་རེད་ཟེར་བ་དེ་གཞན་ལ་ཁ་འགེལ་བ་དང་དེ་འདྲ་མི་བྱེད། སྐྱེ་བའི་ནོར་བུ་རང་ཁུར་གྱི་དབང་ཆ་བྱེད་པའི་བསམ་སྦྱོར་སྤོང་བ་དང་15། བློ་སྦྱོང་འདྲེ་གདོན་ལ་ཕན་འདོད་པ་ཙམ་དུ་མི་བྱ་བ་དང་16། བློ་སྦྱོང་གི་སྒོ་ནས་ང་རྒྱལ་དང་རང་བཞིན་མི་བྱ་བ་དང་17། རང་སྐྱིད་པའི་ཐབས་སུ་གཞན་སྡུག་པར་འཇུག་པའི་བསམ་སྦྱོར་སྤོང་བ་དང་18། བློ་སྦྱོང་གི་དམ་ཚིག་དེ་ཚོ་མོ་ཁ་ཤས་དེ་ཚོ་སྟོན་པ་བློ་སྦྱོང་གི་བསླབ་བྱ་ལ་22ཡོད། ཟས་ཀྱི་རྣལ་འབྱོར་དང་རྣལ་འབྱོར་ཙམ་གྱིས་གཞན་ཕན་གྱི་སེམས་ཁོ་ནས་བྱ་བ་ལ་བསླབ་པ། དེ་བཞིན་འབོག་སྟོན་ཙམ་གྱིས་བདག་གཞན་ཙམ་གྱི་སེམས་ཀྱིས་བྱ་བ་ལ་བསླབ་པ། དགེ་སློང་དམ་ཚིག་གི་སྔོན་དུ་བྱང་ཆུབ་ཀྱི་སེམས་དང་གཤམ་དུ་བསྔོ་བའི་རྒྱས་འདེབས་པ་ལ་བསླབ་པ། སྐྱིད་སྡུག་གང་བྱུང་ཡང་བློ་སྦྱོང་གི་གྲོགས་སུ་ཁྱེར་བ་ལ་བསླབ་པ། སྤྱིར་དམ་ཚིག་ཐམས་ཅད་ལ་ཁྱད་པར་བློ་སྦྱོང་གི་དམ་ཚིག་གཙོ་བོར་བྱས་ཏེ་བསྲུང་བ་ལ་བསླབ་པ། ཉོན་མོངས་སྐྱེས་མ་ཐག་གཉེན་པོ་བསྟེན་ཏེ་ཤེས་བཞིན་རྒྱུན་གཅོད་པ་ལ་བསླབ་པ། ཆོས་སྒྲུབ་པའི་རྒྱུའི་གཙོ་བོ་བླ་མ་ལ་བསྟེན་པ་དང་རང་གི་ཚེ་ལས་སུ་རུང་བར་བྱེད་པ། ཆོས་སྒྲུབ་པ་ལ་ངེས་པར་དགོས་པའི་མཐུན་རྐྱེན་དང་སྒྲུབ་པ་ལ་བསླབ་པ། བླ་མ་ལ་མོས་གུས་མ་ཉམས་པ། བློ་སྦྱོང་ལ་རྩོལ་བ་མ་ཉམས་པ། སྡོམ་གསུམ་གྱི་བསླབ་བྱ་མ་ཉམས་པར་བསྲུང་བ་ལ་བསླབ་པ། སྒོ་གསུམ་དགེ་བ་དང་མི་འབྲལ་བར་བྱེད་པ་ལ་བསླབ་པ། ཐམས་ཅད་ལ་ཕྱོགས་རིས་མེད་པར་བློ་སྦྱོང་བ་ལ་བསླབ་པ། གང་ཟག་ཐམས་ཅད་བློ་སྦྱོང་གི་ཁྱད་པར་འབྱེད་པ་ལ་བསླབ་པ། རང་གི་འགྲན་ཟླ་དང་སྐྱེ་དཀའ་བ་རྣམས་ལ་བློ་ཕུགས་ཀྱི་དམ་ཚིག་གི་སྡོམ་པ་ལ་བསླབ་པ། རྐྱེན་འདྲ་མིན་ལ་མ་ལྟོས་པར་དུས་རྟག་ཏུ་བློ་སྦྱོང་སྒོམ་པ་ལ་བསླབ་པ། སྙིང་པོ་བསྡུས་ནས་གཙོ་བོ་ཉམས་སུ་ལེན་པ་ལ་བསླབ་པ། དགེ་སྦྱོར་མི་ནུས་ཤིང་དེའི་བྱ་བ་ལ་སྡུག་རུས་ཆེ་བ་སོགས་གོ་ལོག་དྲུག་སྤོང་བ་ལ་བསླབ་པ། གོ་ལོག་དྲུག་སྤོང་བ་ལ་བསླབ་པ། དེ་ནས་གོ་ལོག་དྲུག་བསླབ་པ། གོ་ལོག་དྲུག་དེ་ནས་གོ་ལོག་དྲུག་སྤོང་བ་ལ་བསླབ་པ། གོ་ལོག་དྲུག་དེ་ག་རེ་ཟེར་ན། གོ་ལོག་དྲུག་དེ་ག་རེ་ཟེར་ན། དེ་ནས་ཆོས་ལ་དཀའ་སྤྱད་མི་བྱེད། ཆོས་ལ་དཀའ་སྤྱད་མི་བྱེད་པར་འཇིག་རྟེན་པའི་བྱ་བ་ལ་དཀའ་སྤྱད་བཟོད་པ་དེ་བཟོད་པ། བཟོད་པ་བྱེད་དགོས་ས་ལ་བཟོད་པ་མ་བྱས་ཏེ་བཟོད་པ་བྱེད་མི་ཐུབ་ས་ལ་བཟོད་པ་བྱེད་དགོས་ཡ་དེ་བཟོད་པ་གོ་ལོག། ཆོས་ཀྱི་རོ་མི་འབྱུང་བ། ཆོས་ཀྱི་དོན་དག་སྙིང་པོ་དེ་རང་ལ་མ་ལེན་པར། འཇིག་རྟེན་གྱི་དོན་དག་བྱ་བ་སྒྲུབ་པ་དེ་འོ་ནི་འབྱུང་བ་གོ་ལོག། དང་པོ། སྡིག་ཅན་ལ་སྙིང་མི་རྗེ་བ། སྡིག་ཅན་ལ་སྙིང་མི་རྗེ། ཆོས་པ་ལ་སྙིང་རྗེ་བ་དེ་སྙིང་རྗེ་གོ་ལོག། དགེ་ཕྲུག་སོགས་རང་ལ་ལྟོས་པ་དང་། ཆོས་ལ་མི་སྦྱོར། ཆོས་ལ་མི་སྦྱོར། ཆོས་ལ་མི་སྦྱོར་བ། ཚེ་འདི་བ་གི་དེ་ནི་པའི་བྱ་བ་ལ་སྦྱོར་བ་དེ་དེ་ནི་བརྣན་སེམས་གོ་ལོག། ཆོས་མི་དགའ། འཇིག་རྟེན་ལ་དགའ་བ་འདུན་པ་གོ་ལོག། དགེ་བ་ལ་ཡི་རང་མི་བྱེད། སྡིག་པ་ལ་ཡི་རང་བྱེད་པ་ཡི་རང་གོ་ལོག་གོ་ལོག་གོ་ལོག་སྟེ། ཨ་ཡ། དེ་ནས་ཉམས་ལེན་ལ་ཆེ་འཇོག་མི་བྱ་བར་རྒྱུན་དུ་སྐྱོང་བ་ལ་བསླབ་པ། ཆགས་མཚམས་མི་བྱ་བར་བློ་གཏད་ཆོས་འབྲེལ་དུ་འབྱུང་བ་ལ་བསླབ་པ། རྟོག་དཔྱོད་ཡང་ཡང་བྱས་ཏེ་ཉོན་མོངས་སྤོང་བ་ལ་བསླབ་པ། གཞན་ལ་ཡུས་མི་བྱ་བ་ལ་བསླབ་པ། ཆོས་ཉིད་ཅུང་ཟད་རེ་ལ་ཀུ་རེ་མི་བྱ་བ་ལ་བསླབ་པ། ཆོས་བྱ་བ་ལ་འུར་ཆེ་མི་འདོད་པ་སོགས། གཏམ་སྙན་གྲགས་དབང་དུ་མ་སོང་བ་ལ་བསླབ་པ། རྩོམ་འབྲིང་རེ་ལ་འགྱུར་ལྡོག་གཏོང་བ་དང་དགེ་སྦྱོར་ལ་དང་པོ་ཚར་ཅུང་ཞིག་བྱས་ནས་མགོ་རུ་ཡུད་ཙམ་མི་བྱ་བར་སྤྱོད་པ་རྟག་ཐུབ་པ་ལ་བསླབ་པ། ཨ་ནི་དེ་ནས་བསླབ་པ་22བྱས། དེ་ལྟར་བདག་གཞན་རྣམ་དབྱེའི་སྒོ་ནས་གཏོང་ལེན་དང་དོན་ཚན་བདུན་གྱི་སྒོ་ནས་བློ་སྦྱོང་གི་ཉམས་ལེན་མཐར་ཕྱིན་པར་བྱས་ཏེ། ཅད་ཆུད་མ་ཟོས་པར་དྲན་རྟེན་དུ་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ནུས་ཀྱི་སྡིག་པའི་འབྲས་བུ་ཡུངས་ཀར་ཅན། མི་འདོད་སྡུག་བསྔལ་ཆུ་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་དུས་སུ་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བདག་ཉིད་གསང་བ་སྤྱོད་བྱ་བའི། ཆོས་ཀུན་རིག་པ་ལྟ་བུ་ཉམས་ལེན་གྱིས། རང་གི་ཤུལ་ནས་སྤྱོད་པའི་ལམ་དུ་ཡིད་བདེ་མ་བརྗེད་གོང་དུ་བྱིན་གྱིས་རློབས། སྦྱོར་བ་ཇི་ལྟར་སེམས་ཅན་ཐམས་ཅད་ཀྱི། འཕྲལ་ལ་གོང་དུ་སྒོམ་ལ་སྦྱོར་བ་སོགས། བློ་ལྡོག་ཏུ་ཕན་ཅི་ཡང་མི་བྱེད། རང་དོན་དོན་ཆེན་བྱེད་པར་བྱིན་གྱིས་རློབས་ཞེས། གསོལ་བ་ཤུགས་དྲག་པོས་བཏབ་པས་བླ་མ་ལྷ་ས་ཀྱི་བསྐུལ་བའི་ཆ་ནས་སྒྲིབ་བྱེད་འོད་ཟེར་དང་བཅས་སྒྲིབ་བྱེད་འོད་སྣང་བ་འོད་ཟེར་དང་བཅས་པའི་བྱོན་པ། གང་ལས་སེམས་ཅན་ཐམས་ཅད་ཀྱི་ཚེ་ལ་རོལ་པའི་དེ་དང་དེ་ཡི་བདེ་སྐྱིད་ཀྱང་དེ་དང་དེ་ཡི་རྟོགས་པ་ཆེ་བ་སྟེ། གང་ལས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བ་དང་། བསམ་པ་ལ་བླ་མ་དང་སེམས་ཅན་གང་ད་ཡང་ཁ་ཅིག་དེ་ལས་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཡོངས་སུ་གྱུར་པ། ད་ལྟ་བླ་མ་དང་སེམས་ཅན་གང་། བླ་མ་ལ་རང་གི་འགྲོ་བ་ལ་ཇི་ལྟར་དང་དེ་ལྟར་མ་ཤེས་དྲན་རྟེན་དྲན་གསོ་དང་སྒོམ་པའི་ཡིད་འོང་གི་བྱམས་པ་སྐྱེས། བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཕན་ཡོན་དང་སྒོ་དུ་མ་ནས་བསམས་པས་མ་རྒན་སེམས་ཅན་ལ་ཡིད་བཞིན་གྱི་ནོར་བུ་ཅི་ཞིག་ཕངས་པ། མ་རྒན་རྣམས་ཀྱི་མ་ཚོར་ཙམ་གྱི་བཟོད་གླགས་མེད་པའི་སྙིང་རྗེ་ཆེན་པོའི་སྒོ་ནས་གཏོང་ལེན་དགའ་བའི་བྱམས་པ་དང་སྙིང་རྗེའི་ཡིད་རང་དབང་མེད་པར་སྐྱེ་བ་ན། བདག་གིས་མ་རྒན་སེམས་ཅན་འདི་ཐམས་ཅད་སྲིད་ཞིའི་སྡུག་བསྔལ་མཐའ་དག་ལས་བསྒྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་དུ་ལྷག་བསམ་དང་། འོ་ན་ཁྱོད་ལ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ནུས་པ་ཡོད་དམ་ཞེ་ན། ད་ལྟ་ནི་སེམས་ཅན་གཅིག་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ནུས་པ་མི་འདུག་དེར་མ་ཟད། དགྲ་བཅོམ་པ་གཉིས་ཀྱི་གོ་འཕང་ཐོབ་སེམས་ཅན་གྱི་དོན་ཉི་ཚེ་བ་མ་གཏོགས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ནུས་པ་མེད། དེ་ལྟ་བུའི་ནུས་པ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་དེ། ཁོང་གི་སྐུ་ཡི་ཡོན་ཏན་མཁྱེན་བརྩེ་ལྟ་རྟོག་གི་བྱ་བ་གསུང་གི་ཡོད་པའི་གསུང་གི་ཡན་ལག་ཏུ་དང་ལྡན་པའི་གསུང་དབྱངས་ཀྱི་རིགས་དང་སེམས་ཅན་ཐམས་ཅད་རང་རང་གི་སྐད་ཀྱིས་ཆོས་སྟོན་པར་ནུས་པ། ཐུགས་ཀྱི་ཡོན་ཏན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་མངོན་སུམ་དུ་གཟིགས་ཤིང་སེམས་ཅན་ཐམས་ཅད་ལ་མ་རུ་གཅིག་པ་ལ་བརྩེ་བ་དང་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པའི་འདུལ་བའི་ཚུལ་ལ་སྐད་ཅིག་ཀྱང་མི་འདའ་བ། ཕྲིན་ལས་འདི་ནི་ལྷུན་གྱིས་གྲུབ་སྟེ་སྐུ་གསུང་ཐུགས་ཀྱི་འོད་ཟེར་རེ་རེ་ཙམ་སྤྲོས་པས་ཀྱང་སེམས་ཅན་དཔག་ཏུ་མེད་པ་ཐམས་ཅད་ཀྱི་གོ་འཕང་ལ་བཀོད་ནུས་པ་ལ་སོགས་པ་མདོར་ན་ཡོན་ཏན་གྱི་རིགས་ཐམས་ཅད་དང་ལྡན་ཏེ་སྐྱོན་གྱི་རིགས་ཐམས་ཅད་དང་བྲལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཡིན། དེས་ན་རང་གཞན་གཉིས་ཀྱི་དོན་མཐར་ཕྱིན་པ་ཞིག་བྱེད་ན་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་པར་འདུག་བདག་ངོ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཐབས་པར་བྱའོ། དེ་ལྟར་ཅི་འདོད་པ་བླ་མ་ལས་ཅི་འདོད་པ་སུ་སྙམ་དུ་གཏོང་ལེན་དབུ་མ་ལ་སོགས་པའི་ཆོས་ཉིད་ཀྱི་དམ་བཅའ་ཉིད་ཀྱི་ལྷག་ཏུ་བསམ་པས། མདོར་ན་སོ་སོའི་སེམས་ལ་རང་བཞིན་གྱིས་འབྱུང་བ་ཅི་འདོད་ལ་ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལ་སོགས་པའི་བསྐུལ་བའི་ཚེ། བདུད་རྩི་ལ་འོད་ཟེར་བཅས་པའི་སྦྱོར་བ་རང་རེའི་སེམས་ཅན་ཐམས་ཅད་ཀྱི་བདུད་རྩི་ལ་སོགས་དེ་དང་དེ་ཡི་བདེ་སྐྱིད་ཀྱང་དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་རེའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བ་དང་། ད་སྦྱོར་བ་དངོས་སུ། སྦྱོར་བ་གསུམ་དང་འཇུག་ལྡང་ལེན་པ། སྨོན་པ་གསུམ་གྱི་འཇུག་པ་གསུམ་གྱི་འཇུག་ལྡང་ལེན་པ། དེ་ལྟར་རྒྱུ་དང་དེ་ལྟར་རྒྱུ་འབྲས་མན་ངག་དོན་དུ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་ངེས་འབྱུང་གི་མྱོང་བ་དྲག་པོ་ཐོབ་ན། སྨོན་སེམས་སུ་འཆོར་བ་ཡང་། དེ་ལ་མཚུངས་པ་གཅིག་པའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ལ་གསོལ་བ་དང་། ཁྱད་པར་ཅན་གྱི་ས་ནས་བསམ་སྦྱོར་ཐུན་མོང་མེད་པ་སྔོན་དུ་བཏང་སྟེ་སྨོན་པ་དམ་བཅའ་རུང་བ་བྱེད། དེ་ལྟར་རུང་བའི་ཆུ་བོ་ནི་ཆུ་བོ་ནི་དང་པོ་རང་ལུགས་ཆེན་མོ་ལྟར་ཡིན། ཕྱག་ལེན་ཆུང་ངུ་ཙམ་ཡང་མ་ཉམས་པར་བྱའོ། སྨོན་སེམས་ནི་སེམས་ཅན་ལ་གཏོང་ལུགས་འཕེལ་བའི་ཕྱིར་ཕན་ཡོན་དྲན་པ་དང་། སེམས་ཅན་དངོས་གྲུབ་པའི་ཉེར་བཞག་རེ་རེ་ལན་གཅིག་པའི་སེམས་བསྐྱེད་པ་དང་སེམས་ཅན་དངོས་པོ་སྤང་བ་དང་། ཚོགས་གཉིས་རྫོགས་པ་སྟེ་ཚེ་འདིར་སེམས་ཅན་མི་ཉམས་པའི་རྒྱུ་བཞི་ལ་བསླབ་པ་དང་། ཕྱི་མ་སེམས་ཅན་དང་མི་འདྲ་བའི་དབང་དུ་བྱས་པའི་རྒྱུ་ནག་པོ་ཆོས་བཞི་ལ་སོགས་ཏེ་དཀར་པོ་ཆོས་བཞི་བསྟེན་པ་དང་སྨོན་སེམས་ཀྱི་ཐུན་མོང་མ་ཡིན་པ་བསླབ་བྱ་བཞི་ལ་བསླབ་པ། དྲུག་གིས། ཐེག་ཆེན། ཐེག་ཆེན་སྒོམ་ལུགས་བྲལ་བས། ཐེག་ཆེན་ཆོས་སྒོམ་ལུགས་ཡོད་པས་མོས་སྤྱོད་སྦྱོར་བ་ཇི་བཞིན་པ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས་དཀའ་བ་མེད་པའི་སྐྱེ་བ་ལོ་ཞེས་གསུངས་པ་ལྟར་ཐེག་པ་ཆེན་པོའི་ལམ་གྱི་ཡོངས་སུ་རྒྱ་ཆེ་རྣམས་སྤྱོད་པ་ལ་སོགས་པའི་རྟེན་དང་སངས་རྒྱས་ཀྱི་ཆོས་དྲུག་པོ་ཐུན་མོང་མ་ཡིན་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་ཉམས་པ་གོང་ནས་གོང་དུ་སྤེལ་བ་ལ་སྐྱེས་བུ་དང་སྐྱེས་བུ་ཡི་ངེས་པ་ཀྱང་། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྐབས་ཤེས་ཕྱིར་རྒྱས་ཤིང་འགྲེལ་བཤད་ཀྱི་གདམས་པ་ཁུར་དུ་བཟུང་བ་ནི་མ་ན་འཇུག་ལྡང་སྤང་བ་དེའི་ལྷག་མ་རྣམས་ལ་ཚུལ་བཞིན་ལྷག་པོ་འཇུག་ལྡང་ཡོངས་སུ་ཆོད་པ་ལ་རྒྱས་བསྡུས་སུ་མི་འདྲ་བ་མང་སྟེ་བྱང་སེམས་ཚུལ་ཁྲིམས་ལེའུ་བརྒྱད་པར་གསུངས་པ་ལ་སྤྱོད་འཇུག་གི་དུས་ཀྱི་ཚུལ་གྱི་དབྱིངས་ཙམ་གྱི་སྒོ་ནས་ལེགས་སོ་གསུངས་པ་མདོ་སྡེ་དཀོན་མཆོག་གི་སྒོ་ནས་རྗེ་བཙུན་འཇམ་དཔལ་དབྱངས་ཁོང་ནས་རྒྱལ་པོ་ནམ་མཁའ་གྱི་དོན་གྱི་ཐུགས་བསྐྱེད་པའི་ཆོ་ག་ཅན་དུ་གསུངས་པ་དང་། ལམ་སྒྲོན་དུ་བཀོད་པ་དང་། དེ་ཡང་འཕགས་ཡུལ་གྱི་མཁས་གྲུབ་མང་པོས་རྒྱས་བསྡུས་སྣ་ཚོགས་གསུངས་པ་དང་། ཚིག་གི་ཁྱིམ་ཐབས་མ་གཏོགས་དོན་ལ་འདི་འདྲ་ཞིང་། བྱང་ཆུབ་སེམས་ལ་བསླབ་པ་ཇི་སྙེད་ཡོད་པ་ཐམས་ཅད་ལ་བསླབ་པར་ཁས་ལེན་པ་ཡིན་ནོ། ད་རྩ་བ་དེ། སེམས་བསྐྱེད་བྱ་དེ་ག་རེ་ཡིན། བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའ་རྣམས་ཀྱིས་རྒྱལ་སྲས་ཀྱི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན། བདག་ཉིད་ཀྱང་དེ་ནང་བཞིན་དུ་བསླབ་ཀྱི་ཡིན་ཏེ་ཁས་བླངས་པ་རེད། ཁས་བླངས། དེ་ན་རྒྱལ་བ་སྲས་བཅས་དབང་དུ་བྱས་ཏེ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་མེད་པ་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མེད་པ་དབང་དུ་བསྡུ། སྔར་འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པ། མ་འོངས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པར་འགྱུར་བ། ད་ལྟ་ཕྱོགས་བཅུ་ན་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པར་འགྱུར་བ་དེའི་རྗེས་སུ་བདག་གིས་ཀྱང་མ་རྒན་སེམས་ཅན་འདི་ཐམས་ཅད་ཀྱང་མྱུར་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྒྲོལ་བའི་ཕྱིར་རྒྱལ་སྲས་ཀྱི་སྤྱོད་པ་ཐོབ་པ་ལ་ད་ལྟ་ཉིད་ལ་ལྷག་པར་སྦྱང་དགོས་ཀྱི་དམ་བཅའ་བྱས། འཇུག་ལྡང་ཚུལ་ལ་ལྟ་བུ་སུ་ཞིག་ལ་ཡིད་བརྟན་གྱི་ཞི་ཁྲོ་དང་མ་གུས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་གདམས་པ་བླ་མའི་ཐབས་ཀྱི་ཚུལ་བཞིན་དུ་བསླབ། རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་བརྗོད་ན་བདག་མེད་ཚུལ་ལྡན་དུ་དགེ་བ་ཆོས་སྡུད་ཀྱི་ཚུལ་ལྡན་དང་སེམས་ཅན་དོན་བྱེད་པའི་ཚུལ་ལྡན་ཙམ་དུ་འགྱུར་བའི་དེ་དག་ལ་བརྩོན་པ་ཆེན་པོས་བསླབ་པར་བྱའོ། དེ་ལྟར་བྱས་ནས་བླ་མ་ལས་བྱིན་གྱིས་བརླབས་སུ་གསོལ། དེ་ལྟར་རྒྱལ་བ་ཐུགས་རྗེ་སྦྲུལ་གྱི་ལྷ་སྣང་བའི་སྒྲ་སྐད་འཇམ་པའི་རྒྱུད་དང་ཆོས་ཀྱི་སྦྱོར་ཚུལ་ལྡན་ཐམས་ཅད་ཉམས་ལ་བརྩོན་པ་བླ་མེད་ཆེན་པོས་བྱིན་གྱིས་བརླབས་ཤིང་གསོལ་བ་ཆོས་སྡུད་དུ་བཏབ་པས་བླ་མ་ལ་སོགས་ཀྱི་སྐུ་ཡི་ཚེ་ལ་དུས་གསུམ་ལ་འོང་ཡུལ་དུ་བྱས་པའི་དགེ་བ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་སོགས་པའི་བདེ་དང་བདེ་བའི་བདེ་སྐྱིད་དང་། དེ་དག་གི་ཚོགས་པ་ཆེ་བ་དང་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེ་བ་དང་། ཐུབ་པ་ཆོས་འཁོར་འཇུག་པར་འདོད་པ་རྣམས་ཀྱིས་མདོ་སྔགས་གང་གི་སྒོ་ནས་འཇུག་ཀྱང་བྱང་ཆུབ་སེམས་དཔའི་གདམས་པ་ཆོས་ཉིད་པར་ལེན་ཏེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གདམས་པ་འདི་ཡིན་ལ་དེའི་བསླབ་བྱ་ལ་སོགས་ཀྱི་སངས་རྒྱས་པ་མཐའ་དག་ཡིན་པའི་གདམས་ངག་འདི་ཡང་། ཕྱི་རྒྱལ་གྱི་ལམ་ལ་འཇུག་འདོད་པ་དང་གསང་སྔགས་ཀྱི་ལམ་ལ་འཇུག་འདོད་པའི་གང་ཟག་གང་ཡིན་ན་ཡང་། བྱང་ཆུབ་སེམས་དཔའི་གདམས་པ་འདི་ངོས་ལེན་དགོས་ཏེ། བྱང་ཆུབ་སེམས་དཔའི་གདམས་པ་འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གདམས་པ་འདི་ཡིན་ནས་བསླབ་བྱ་ལ་བསླབ་པ་རེད། བསླབ་ནས་སངས་རྒྱས་པ་ཤ་སྟག་རེད། དེ་ཡིན་ན། གདམས་ངག་འདི་དུས་གསུམ་རྒྱལ་བ་ཀུན་གྱི་རྒྱུད་སྡེ་ལྔ་ཚང་བའི་རྒྱལ་སྲས་དམ་པའི་རྒྱུད་དང་། ཐོས་བསམ་ཤེས་རབ་བརྩོན་པ་ལྷུར་ལེན་བྱེད་པ་ཞེས་གསུངས། གདམས་པ་འདི་ནི་ཤིན་ཏུ་རྒྱ་ཆེ་བའི་ཐེག་པ་ཆེན་པོའི་མདོ་སྡེ་རྣམས་བླངས་པའི་བསླབ་དགོས་པར་གསུངས་པ་དང་། བློ་གྲོས་ཀྱི་ས་དང་ལྡན་པ་རྣམས་ཀྱིས་ནི་ཐེག་པ་ཆེན་པོའི་མདོ་ཡི་དགོངས་དོན་དང་བཅས་པ་ལ་ཐོས་བསམ་གྱི་གཞུང་ནས་ཚེ་སྔ་མ་ལ་ཤེས་པར་བྱ། དེ་ལྟ་བུའི་རྣམས་ཀྱིས་ཐམས་ཅད་མཁྱེན་པའི་ཡུལ་དུ་ཚུལ་ཁྲིམས་ལེའུ་རྣམ་བཤད་ངེས་པར་བསྟན་ནས་བསླབ་དགོས། དེ་ལས་ངས་སེམས་བསྐྱེད་ཀྱི་སེམས་བསྐྱེད་ལ་གདམས་པ་ཞིག་ཞུ་ཟེར་བའི་ནང་གསུངས་ལ། ཨེ་ནི་པ་ཐེག་པ་ཆེན་པོའི་མདོ་སྡེ་རྣམས་ལས་མདོ་སྡེ་རྣམས་ལས་གསུངས་པ་ནང་བཞིན་བལྟ། གལ་སྲིད་དེ་ལྟ་མ་ཐུབ་ན། ཨེ་ནི་པ་འཇམ་མགོན་བླ་མ་ཙོང་ཁ་པ་འདི་དེ་ནས་བྱང་སེམས་ཚུལ་ཁྲིམས་ལེའུ་རྣམ་བཤད་ཀྱི་ནང་གསུངས་ཡོད་པ་དེ་དེ་ཡག་པོ་ལྟོས་དགོས་སོ། གཉིས་པ་སེམས་ཀྱི་སྤྱོད་པ་ལ་སོགས་པ་ནི་རྒྱལ་སྲས་ཀྱི་སྤྱོད་པ་སྐྱོབ་ལ་སོགས་ཁྱད་པར་དང་པོ་གཏུམ་པོ་ལྟ་བ་ལ་སོགས་དང་པོ་ལ་སོགས་བདེན་པ་ལ་སོགས་ཚུལ་ཁྲིམས་ལ་སོགས་བཟོད་པ་ལ་སོགས་བརྩོན་འགྲུས་ལ་སོགས་བསམ་གཏན་ལ་སོགས་ཤེས་རབ་དང་པོ་དེ་དག་སྔོན་དུ་སེམས་བསྐྱེད་པའི་རྒྱལ་སྲས་ཀྱི་སྤྱོད་པ་ལ་མ་བསླབས་ན་འབྲས་བུ་སངས་རྒྱས་འགྲུབ་པ་མི་སྲིད་ཅིང་། དེ་ཙམ་དུ་མ་ཟད་རྒྱལ་བ་སྲས་བཅས་ཐམས་ཅད་དཔང་དུ་བྱས་ནས་སེམས་ཅན་ཐམས་ཅད་བདག་གིས་མྱུར་དུ་སྒྲོལ་ཞིང་ཁས་བླངས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟ་བར་བསླབ་པ་དེ་བཞིན་དུ་བདག་གིས་བསླབ་ཅེས་དམ་བཅས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་ཡོང་བ་མདོར་ན་ཤིན་ཏུ་སྤྱོད་འཇུག་ལས། བདག་གིས་དེ་ལྟར་དམ་བཅས་ནས་ལས་ཀྱི་སྒྲིབ་པ་མ་བྱང་ན་ཕྱིན་ཆད་དེ་ལྟར་བཀོད་ལ་བདག་གིས་འགྲོ་བ་ཅི་འདྲ་འགྲོ། ཞེས་སོ། ན་རང་གི་ངོས་ནས་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བདག་ལ་ཐོབ་པའི་སྒོ་ནས། འོ་ན་དེ་གདམས་པ་སློང་བ་ཡིན་སྙམ་དམ་བཅས་པ་རེད། དམ་བཅས་པ་ནང་བཞིན་གྱི་བསླབ་བྱ་དེ་ཚོ་ཐུབ་པར་མ་བྱས་ན། སེམས་ཅན་ཐམས་ཅད་མེད་པ་དེ་ནི་རང་གིས་ཤེས་པ་ཡིན་པས། བདག་ངན་སོང་དུ་འགྲོ་བ་ལ་མ་གཏོགས་པའི་གཞན་འགྲོ་བ་ཅི་ཡང་མི་འདུག་ཞེས་སོགས་རྒྱ་ཆེར་གསུངས་པ་ལྟར་དུ་དེ་ན་རྒྱལ་སྲས་ཀྱི་སྤྱོད་པ་ལ་མཐའ་ཡས་མུ་མེད་པ་ཞིག་ཡོད་པས་མདོར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་འདུ་བ་རྒྱལ་སྲས་ཞབས་པད་ཀུན་གྱི་མདོ་སྡེ་རྒྱན་དུ་དྲང་ངེས་གཅིག་ཏུ་གསུངས། རྒྱལ་སྲས་ཞི་བ་ལྷས་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ཐམས་ཅད་མདོར་ན་ལུས་དང་ལོངས་སྤྱོད་དགེ་རྩ་དང་ལས་ལ་བཏང་བ་སྤྲོ་བ་དད་པ་བརྩེ་བ་ཡིད་ཆེས་12་པ་དེ་ཐམས་ཅད་འདུ་བར་བྱ་སྟེ་དོན་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡིན་གྱི། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི། གདམས་ངག་འདི་ཡང་རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་ཕར་ཕྱིན་དྲུག་ཏུ་འདུ་བར་བྱེད། འདི་ལའང་ཕར་ཕྱིན་རེ་རེའི་ནང་དུ་དྲུག་ཏུ་འདུ་བའི་ཚུལ། ཕར་ཕྱིན་རེ་རེའི་ནང་ལའང་དམ་པ་དྲུག་ལྡན་དུ་བྱ་བའི་ཚུལ་སོགས་ཚུལ་ལ་སོགས་པ་ཞིབ་ཏུ་ཤེས་དགོས་ཏེ་ཐེག་པ་ཆེན་པོའི་བསྟན་པ་ཉམས་ཆག་པའི་མདའ་འཕེན་མུ་ལ་སླ་བ་སླ་བ་ལྟ་བུ། ཕལ་མོ་ཆེ་ཞིག་གི་གདམས་ངག་འདི་ཡི་ཚིག་དོན་འདི་ལ་སྔ་ལ་འདྲ་བ་ཞིག་ཏུ་སྣང་བས། འདི་བས་ཀྱང་ཕྱི་ལྟར་གྱི་དབང་དུ་བྱས་རྩ་བ་དང་ལམ་གྱི་རྒྱུད་ཡོངས་སུ་རྫོགས་པ་ལ་འདི་ལྟར་བསླབ་དགོས་སོ་ཞེས། ཁྱེད་རང་ཉིད་སྒྱིད་ལུག་པ་དང་བྱམས་པར་འགྱུར་བའི་ཆེས་ངོ་བའི་ཐེག་པ་ཆེན་པོའི་གདམས་ངག་གི་ཚུལ་འདི་ལྟར་གདམས་པ་དང་རྒྱ་ཆེ་སྤེལ་བ་དང་། དེ་ལྟར་ངེས་པར་བྱས་ནས་སྦྱིན་པའི་ཉམས་ལེན་ལ་འཇུག་པ་དང་བླ་མ་ལྷ་གང་གི་དགོངས་པ་འདི་ལྟར་བསམ་སྟེ་ད་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་ལ་འཇུག་སྟེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉེ་བར་གཉེར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། དེའི་ཕྱིར་སྦྱིན་པ་རྣམ་པ་གསུམ་གྱི་ཉམས་ལེན་ལ་ཚུལ་བཞིན་དུ་བསླབ་པར་བྱའོ། དེ་ཡང་སྦྱིན་པའི་ཉམས་ལེན་གྱི་གཙོ་བོ་ག་རེ་ཟེར་ན་བསོད་ནམས་གོམས་པ་དང་། གཞན་ལ་རྫས་བྱིན་པ་ཙམ་གྱིས་སྦྱིན་པ་ཕར་ཕྱིན་རྫོགས་པར་འགྱུར་གྱི། གཏོང་སེམས་ཀྱི་རྩལ་རྫོགས་པས་སྦྱིན་པ་ཕར་ཕྱིན་རྫོགས་པར་འགྱུར་བ་ཡིན་པས་གཏོང་སེམས་ཀྱི་ཉམས་ལེན་ལ་བསླབ་པར་བྱའོ། གཏོང་སེམས་ཀྱི་གཙོ་བོ་དེ། རྩ་གཏོང་བ་གསུམ། ལུས་གཏོང་བ། ལོངས་སྤྱོད་གཏོང་བ། དགེ་རྩ་གཏོང་བ། ལུས་གཏོང་བ་ནི་རང་གི་ལུས་གཞན་གྱི་ལུས་སུ་བསྒྱུར་ནས་དེ་ལ་སེམས་ཅན་ཐམས་ཅད་ལ་གང་ལ་གང་འདོད་ཀྱི་དངོས་པོ་ཚིམ་དགོས་པ་བསྐུར་ཏེ་གཏོང་དགོས་པ་ཡིན། རང་གི་ལུས་འདི་ཡིད་ཀྱི་ནོར་བུ་དུ་ངོས་ནས་དེ་སེམས་ཅན་ཐམས་ཅད་ལ་གང་ལ་གང་འདོད་ཀྱི་དེ་དངོས་པོ་ཚིམ་དགོས་པ་དེ་ལས་སྤྲུལ་ནས་གཏོང་དགོས་པ་ཡིན། དེ་ཡང་ཚ་དམྱལ་བ་དང་ནི་རྩེ་མོའི་ཆུ་སོགས་དལ་འབྱོར་དང་ལྷ་ཁང་ཡིད་དུ་འོང་བ་སོགས་སྤྲུལ་ནས་བྱིན་པས་སྡུག་བསྔལ་ཐམས་ཅད་དག་གནས་ཀྱི་སྐྱེ་གནས་རབ་ཏུ་ཡིད་དུ་འོང་བའི་གྲོགས་སུ་གྱུར། རྟེན་ཕུན་སུམ་ཚོགས་པ་གྱུར་ནས་བདེ་བ་མཆོག་ཏུ་ལྡན་པར་བསམ། དེ་གཅིག་རེད། དེ་བཞིན་དུ་གྲོགས་མེད་པ་དང་ཡི་དྭགས་དང་། དུད་འགྲོ་ལ་སོགས་ལྷ་མ་ཡིན་ལ་སོགས་ལྷ་དང་མི་ཐམས་ཅད་ཡིད་བཞིན་གྱི་ལུས་ལས་གང་ལ་གང་འདོད་ཀྱི་དངོས་པོ་བསྐུར་ཏེ་གཏོང་བ་ཟས་སོ་སོའི་སྡུག་བསྔལ་རྣམས་དག་ཆོས་སྒྲུབ་པའི་རྟེན་ཕུན་སུམ་ཚོགས་པར་འགྱུར་བའི་རིགས་པ་སྦྱར། དེ་ལ་ལོངས་སྤྱོད་གཏོང་བའི་ཚུལ་ནི་བཟང་སྤྱོད་ཀྱི་ལོངས་སྤྱོད་ཚེ་དང་གང་ལ་གང་འདོད་དུ་སྤྱོད་དེ་གཏོང་བས་སེམས་ཅན་སོ་སོའི་བློ་དང་མཐུན་པའི་ལོངས་སྤྱོད་ཀྱི་ཁྱད་པར་དང་། དེ་ལ་དགེ་རྩ་གཏོང་བ་ནི་རང་གི་དུས་གསུམ་གྱི་དགེ་རྩ་ཐམས་ཅད་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གཏོང་བས་སོ་སོའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་ནས་སེམས་རྒྱུད་གྲོལ་ཏེ་ཆོས་ཀྱི་སྐུ་ལྟ་བུ་འབའ་ཞིག་ཆོས་སྐུ་ལྟ་བུ་འབའ་ཞིག་ཚེ་འདིར་སྐྱོ་སྡུག་མེད་པའི་ལོངས་སྤྱོད་གཞན་ལོངས་སྤྱོད་ལོ་དུས་གྲངས་དགེ་བ་ཐམས་ཅད་ལ་སེམས་ཅན་ཀུན་གྱི་དོན་དུ་ཞེས་བསམ་པ་ཡོད་པར་བཏང་བ། ཐམས་ཅད་གཏོང་བའི་ཉམས་མྱོང་དེ་བདག་བློ་རེ་ངན་བྱ་བ་ནི་ཐམས་ཅད་གཏོང་བ་ཚེ་འདིར་སེམས་ཅན་ཀུན་ལ་གཏོང་བའི་ཅེས་གསུངས་པའི་དོན་ཡིན། འདི་དག་ནི་སྦྱིན་པ་རྣམ་པ་གསུམ་ཡང་ཚང་སྟེ་ལུས་ལོངས་སྤྱོད་གཏོང་བ་གང་བྱིན་གྱིས་ལེན་པ། ལུས་དང་ལོངས་སྤྱོད་གཏོང་བ་གང་བྱིན་གྱིས་ལེན་པ། སོ་སོའི་འཇིགས་སྐྲག་སྡུག་བསྔལ་རྣམས་ཞི་བར་བསམ་པ་མི་འཇིགས་པའི་སྦྱིན་པ། དགེ་རྩ་གཏོང་བ་ནི་ཆོས་ཀྱི་སྦྱིན་པ་ཡིན་ནོ། བྱང་ས་ལས་ལོངས་སྤྱོད་དཔག་མེད་སྤྲུལ་ཏེ་སེམས་ཅན་རྣམས་ལ་གཏོང་བ་ནི་བྱང་ཆུབ་སེམས་དཔའི་ཤེས་རབ་ཤེས་རབ་ཀྱི་ཐབས་ཤེས་ཀྱི་སྤྱོད་པ་གཏོང་ཚུལ་ཡིན་པར་གསུངས། རྣམ་དཔྱོད་དང་སྤྱོད་ཡུལ་གྱི་ཡུལ་ནི་གཏོང་བ་ཙམ་གྱིས་དེ་ལ་སྔ་མ་རྒྱ་ཆེན་གྱི་རྒྱ་ཆེན་གྱི་སྤྱོད་པ་རླབས་པོ་ཆེ་མྱུར་དུ་རྫོགས་པ་ལ་མིང་དུ་འགྲོ་བའི་རེ་བ་སོགས། དེ་ལྟར་གཏོང་ཚུལ་དེ་ནི་མན་ངག་གི་ཁྲིད་ལ་བརྟེན་ནས་སྦྱིན་པ་ཕར་ཕྱིན་མྱུར་དུ་རྫོགས་པར་བྱའོ། དེ་ལྟར་སྦྱིན་པ་བླ་མ་ཡི་བྱིན་གྱིས་བརླབས་སོ་སྙམ། ལུས་དང་ལོངས་སྤྱོད་ཁྱོད་ཀྱི་ཐོག་ཏུ་བྱིན་གྱིས་བརླབས་སོ་གསུངས་ཏེ། བྱམས་པའི་སྟོབས་ཀྱིས་ལུས་པའི་མན་ངག་གིས་སྦྱིན་པ་ཕར་ཕྱིན་རྫོགས་པར་བྱིན་གྱིས་བརླབས་ཞེས་གསོལ་བ་འདེབས་པའི་ལྟར་བླ་མ་ལ་སོགས་ཀྱི་སྐུ་ལུས་དེ་ལས་ཇི་ལྟར་བ་འོད་ཟེར་དུ་ཡང་རང་གཞན་སེམས་ཅན་རྣམས་ཀྱི་རྒྱུད་ལ་དེ་དག་གི་དགེ་སྡིག་དང་དེ་དག་གི་རྟོགས་པ་ཤེས་པ་སྟེ། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཞུགས་པར་བསམ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་བསླབ་པ། ཚུལ་ཁྲིམས་ལ་སློབ་ཚུལ་ནི། བླ་མ་ལ་དགའ་བའི་འགྲོ་བའི་རེ་ཐག་ཆད། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉེ་བར་བསྒྲུབ་པའི་སངས་རྒྱས་ཀྱི་གོ་འཕང་ལ་གོང་བུ་ཐར་པ་དང་། དེའི་རྗེས་སུ་ཚུལ་ཁྲིམས་རྣམ་པ་གསུམ་ལ་སོགས་པའི་བསླབ་པ་དང་། ཚུལ་ཁྲིམས་གསུམ་ནི་བདག་པོའི་ཚུལ། དགེ་བ་ཆོས་སྡུད་པའི་ཚུལ། སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་དང་། བདག་པོའི་ཚུལ་ཁྲིམས་ལ་སོ་ཐར་གྱི་བདག་པོའི་ཚུལ་ཁྲིམས། བྱང་སེམས་ཀྱི་བདག་པོའི་ཚུལ་ཁྲིམས། གསང་སྔགས་ཀྱི་བདག་པོའི་ཚུལ་ཁྲིམས། སོ་ཐར་གྱི་བདག་པོའི་ཚུལ་ཁྲིམས་ནི་སྔོན་བྱུང་སོགས་ཀྱི་དེ་དགེ་ཚུལ་ལ་བདག་གིས་བྱས་པ་བླང་བྱ་ཅན་དུ་སོ། ཚོང་དོན་གྱི་ཉེས་པ་རྣམས་ལ་བསྐྱར་བ་ཚུལ་ཁྲིམས་སུ་སོང་བ་ཡིན། དགེ་སློང་ལ་བསྡམས་ཏེ་བྱས་པའི་ཁྲིམས་ཀྱི་ཁྱད་པར་དང་། ཡིན་རུང་ཚུལ་ཁྲིམས་ཀྱི་སྤྱོད་པ་ཆ་ཆ་ཡོད་པ་རྣམས་ལ་དགའ་སྤྲོ་སྣ་ཚོགས་ཀྱི་ཁྱད་པར་དེ་ལྟར་ཡོད་པ་དང་ཚུལ་ཁྲིམས་སུ་སོང་བའོ། བྱང་སེམས་ལ་བསྡམས་ཏེ་བྱས་པ་ལྟ་བུ་ཀུན་གྱི་དེ་ཉིད་ཅན་གྱི་ཚུལ་ཁྲིམས་ཀྱི་རེ་བ་ཚུལ་ཁྲིམས་རྣམ་པ་གསུམ། ཙམ་གྱིས་མི་མཐུན་པའི་ཉེས་པ་ཕྲ་རགས་མཐའ་ཡས་པ་རྣམས་རྒྱལ་བའི་ཚུལ་ཁྲིམས་སུ་སོང་བའོ། སྔགས་ཀྱི་ཚུལ་ཁྲིམས་ནི་འོག་ནས་འབྱུང་བ་ལྟར་དུ་དེ་ལྟར་བསྡམ་གསུམ་གྱི་བཅས་མཚམས་དེ་དག་རྟོག་གེ་ཞིག་མི་གཏོང་བ་ཚུལ་ཁྲིམས་སུ་སོང་བ་ནི་བསྡམ་པའི་ཚུལ་ཁྲིམས་སོ། ཕ་རོལ་ཏུ་ཕྱིན་པ་དྲུག་ལ་ཚུལ་ཁྲིམས་ལ་བསླབ་པ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། དོན་བྱ་བ་ཅུང་ཟད་ལ་དམིགས་ནས་སེམས་ཅན་གྱི་དོན་བྱ་བའི་ཚེ་བརྒྱ་པ། འཛམ་བུ་གླིང་འདིར་ཆོས་ཀྱི་འཁོར་ལོ་བསྐོར། ཧ་གོ་སོང་། དེ་ནས་ད་མ་དེ་ནི་ཚེ་ལོ་ད་ལྟ་100པ་རེད། དེ་དུས་ཚེ་ལོ་100པ་རེད། ད་དེ་ནས་མ་ད་ལྟ་ཚེ་ལོ་50་ད་དེ་རེད། ད་འདི་ནས་ཕར་ཕར་བྱས་ནས་ད། དེ་ཁོ་རྩིས་རྒྱག་མི་ཤེས་ཀྱི་རེད་ད། ང་རང་ཚོ་འོ་ནས་རི་དྭགས་དྲག་པོ་ལྕགས་ཀྱི་འཁོར་ལོ་མ་འཁོར་གྱི་བར་ནས་ད་ལོ་300 400་མ་གཏོགས་ཡོང་མ་རེད། དེ་ད་ལྟ་དེ་ནི་རྫོགས་ལྡན་གྱི་བསྟན་པ་མཐའ་དེ་དེ་ནས་དེ་ནི་བསྟན་པ་ནུབ་པ་རེད། བསྟན་པ་ནུབ་ད་དུང་མི་ཡི་ལོ་ཇེ་ཉུང་ཇེ་ཉུང་དུ་ཕྱིན་ནས་མཐར་ཚེ་ལོ་10པ་ཐུག་པ་རེད། ཚེ་ལོ་10པ་ནས་དེ་ནས་ཡང་ཡར། ཚེ་ལོ་རིང་རུ་རིང་རུ་རིང་རུ་ཕྱིན་ཏེ་ཨེ་ནི་ཚེ་ལོ་གྲངས་མེད་དུ་ཕྱིན་པ། དེ་ནས་མར་ཡང་ཉུང་རུ་འགྲོ། དེ་ནས་གཞི་ནས་རྒྱལ་བ་བྱམས་པ་བྱོན་དགོས། དུང་ཕྱུར་ད་ནི་ད་ལྟ་བཤད་དགོས་ཨེ་ནི་པས། དུང་ཕྱུར་49། ཧ་གོ། སྟོན་པ་འདི་ནུབ་ནས་རྒྱལ་བ་བྱམས་པ་མ་བྱོན་གྱི་བར་ལ་མི་ལོ་དུང་ཕྱུར་49། དེ་ཡིན་ཙང་འདི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཨེ་ནི་པས་རྒྱ་གར་ལ་ཕེབས་ཚར་ནས་ཨེ་ནི་པས་དེའི་སྐབས་ལ་དེ་ནི་པས་ཨ་ནི་དེ་ནི་ ང་རང་ཚོ་དེ་དཀའ་བ་སྤྱད་ཚུལ་དང་དེ་བསྟན་པ་དར་ཚུལ་ཐོག་ནས་དེ་ནས་དྲིན་ལན་གྱི་ཐོག་ནས་དེ་བཀའ་གནང་འདུག་ཐག་བཅད། དེས་ན་ང་རང་ཚོ་ཚེ་འདི་ལས་འཕོས་ནས། ཨ་ནི་ང་རང་ཚོ་ད་མི་ལུས་ཐོབ་ཀྱི་རེད། ཆོས་ཞུ་ཞུ་སྐྱེ་བ་རྗེས་མ་ང་ཆོས་སྒྲུབ་ཆོག་གི་རེད་ན་སྟོང་པ་རེད། བསྟན་པ་འདི་ནུབ་ནས་རྒྱལ་བ་བྱམས་པ་མ་བྱོན་གྱི་བར་ལ་མི་ལོ་དུང་ཕྱུར་49་དེའི་རིང་ལ་སྐྱེས་ན་དེ་བསྟན་པ་དེ་ནི་མེད། མུན་པའི་ཀ་བ། དེ་ཡིན་ན་ད་ལྟ་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཡོད་པ། འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་པའི་དུས་སྐབས་དེར། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱས་ནས་རང་གི་དཔེ་འདི་དོན་མེད་དུ་མ་སོང་བར་སྙིང་པོ་དུ་མ་བླངས་ན་རང་གིས་རང་བསླུས་པ་གཅིག་དང་རང་གིས་རང་མགོ་སྐོར་གཏོང་བ་དེ་ལས་ཚབས་ཆེ་བ་ཞིག་མེད། དེ་མེད་ཙང་ང་རང་ཚོ་ལྷག་པར་དུ་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་ཞིག་གིས་ཉམས་ལེན་ཡག་པོ་གནང་ནས་བསྟན་པ་ལ་བྱ་བ་བགྱིས་ཏེ་འགྲོ་བ་སེམས་ཅན་གྱི་དོན་བྱེད་དགོས། དེ་ཡིན་ཙང་ད་ལྟ་འོ་ལ་ད་ནས་ཤེལ་གྱི་ཁང་བུའི་ངོས་ལ་སྲན་མ་གཏོར་བ་ཆགས་པ་ལས་ཀྱང་ཟླ་བའི་སྟེང་དུ་རྙེད་པར་དཀའ། ཟླ་བའི་སྟེང་དུ་རྙེད་པར་དཀའ། ཁང་བཟང་རུས་ཁུག་གི་ནང་ནས་ཀྱང་ཆོས་སྒྲུབ་པའི་མཐུན་རྐྱེན་ཐམས་ཅད་ཚང་བའི་རྟེན་དེ་དག་རྙེད་པ་མི་སྲིད་པའི་ཚུལ། མི་སྲིད་པའི་ཆོས། ཁང་བཟང་རུས་ཁུག་གི་ནང་ནས་ཆོས་སྒྲུབ་པའི་མཐུན་རྐྱེན་ཐམས་ཅད་ཚང་བའི་རྟེན་འདི་འདྲ་ཞིག་རྙེད་པ་ནི་འདི་ནི་མི་སྲིད་པ་ལྟ་བུ་ཡིན། ལྷག་པར་དུ་འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་མཇལ་བ་དེ་མི་སྲིད་པ་ལྟ་བུ། རྒྱལ་བ་བྱམས་པའི་སེམས་བསྟན་པ་དང་འདུག་སྔགས་བསྟན་པ་ཡོང་བ་མ་རེད། སྙིགས་དུས་ཀྱི་ཚེ་ཐུང་གཅིག་པུ་འདི་ནས་ཟུང་འཇུག་གོ་འཕང་ས་ཞིག་གི་ལམ་དེ་རྒྱལ་བ་བྱམས་པའི་སྒང་ནས་མེད་པ། ད་ལྟ་སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བའི་གི་དེ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་གི་དེ་ནི་བསྟན་པ། འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ཡོད་པའི་ཐབས་ཚུལ་ལ། ཨེ་ནི་པའི་ཉམས་ལེན་བྱས་ནས་སྙིང་པོ་བླངས་ཏེ། ཨེ་ནི་པའི་ང་རང་ཚོ་ཚེ་མཇུག་འདི་ལ་དོན་ལྡན་ཡོད་པ་ཞིག་བྱེད་དགོས། རྣམ་གཡེང་འདུ་འཛི་གི་གཞན་དབང་དུ་མ་སོང་། སྤོང་བ་བསམ་གཏན་གྱི་ཐོག་ལ་རང་རང་སོ་སོའི་གནས་ཐུབ་པ་དེ་དགོས་ཀྱི་རེད། ཧ་གོ། འོ་རེད། རྒྱུ་མང་དུ་དགོས་པར་གསུངས་ན། རྒྱུ་མང་དུ་དགོས་པར་གསུངས་ན་རང་གི་ཁ་ཐབས་འདི་ལ་ཚུལ་ཁྲིམས་སྲུང་འདོད་ཀྱི་བསམ་པ་རྣམ་དག་དང་སྐྱེ་ཐུབ་པར་མི་འདུག་ན། རང་གི་ཁ་ཐབས་དང་རང་གི་ད་ལྟ་བསམ་བློ་འཁོར་སྟངས་ལ་རང་གི་བྱ་སྤྱོད་འདི་ལ་བལྟས་ན་ཚུལ་ཁྲིམས་སྲུང་འདོད་ཀྱི་བསམ་པ་རྣམ་དག་དང་སྐྱེ་ཐུབ་པར་མི་འདུག་ན། ཚུལ་ཁྲིམས་རྣམ་པར་དག་པ་ལྟ་ཅི་དགོས། ང་རང་ཚོ་ད་ལྟ་བའི་གང་གའི་བསམ་བློ་ཐོག་ནས་ཚུལ་ཁྲིམས་རྣམ་པར་དག་པ་ལ་སྲུང་དགོས་སྙམ་པ་ནི་ག་ལ་ཡོད་རེད། འོ་ན་ཚུལ་ཁྲིམས་ལ་བཞག་སྟེ་ག་རེ་ཟེར་ན་ཨེ་ནི་པའི་འོ་ནས་གྲྭ་པ་ཨེ་ནི་པའི་སྡོམ་པ་གཏོང་བ་གཅིག་པུ་མ་རེད། མི་ཚངས་པར་སྤྱོད་པ་གཅིག་པུ་མ་རེད། སྲོག་གཅོད་ཞེ་སྡང་མ་ཡིན་ནི། མི་ཚངས་སྤྱོད་དང་རྫུན་དུ་སྨྲ། གཞི་མེད་བ་དང་དགེ་བཙུན་ཡིན། དེ་རྗེས་ཕྱོགས་དང་ཁྱིམ་སུ་འཇལ། དེ་བཞིན་ཨེ་ནི་པའི་དགེ་ཆོས་ཤིག་སྒྲུབ་ཀྱི་ཡིན་ན་ད་ལྟ་དེ་དངོས་གནས་སྲོག་གཅོད་དགོས། དེ་མིན་ན་ཁྱིམ་པ་མི་ནག་ཅིག་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སུ་དགོས་རོགས། མི་དགེ་བཅུ་སྤོང་དགོས་རོགས། ཁྱེད་རང་ཚོ་བོད་རེད། བོད་ཡིན་པའི་ནམ་ཞུགས་ལ་མི་དགེ་བཅུ་པོ་སེམས་ཅན་གྱི་སྲོག་གཅོད་པ། མ་བྱིན་པ་ལེན་པ། གཞན་གྱི་བུད་མེད་ལ་མི་ཚངས་པར་སྤྱོད་པ་ལ་སོགས་པ་དེ་དག་ཐམས་ཅད་མེད་པ་དེ་ལས་རང་གིས་ཡག་པོ་སྲུང་བྱས་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ང་སྐྱིད་སྡུག་ལེགས་ཉེས་གང་བྱུང་ཡང་ཁྱེད་རྣམ་པས་ཀྱི་ཆེད་ད་རིང་ང་མི་ལུས་ཐོབ་པ་འདི་ལ་དོན་དག་ཆོད་པ་བྱེད་དགོས་ཟེར་ནས་བསམ་པ་དེ་སྐྱེ་དགོས་ནས་དེ་མ་སྐྱེས་ན་ད་ག་ཅིག་ལག་པས་ཐལ་མོ་སྦྱར་ཙམ། ཆོས་ཚིག་རྒྱག་པ་ཙམ་གྱིས་ཀྱི་གོ་ཆོད་མ་རེད་ཁྱེད་རང་ཚོ། ཧ་གོ་སོང་། ང་རང་ཚོ་ལག་པས་ཐལ་མོ་སྦྱར། སྐུ་གསུང་ཐུགས་རྟེན་སྐུ་མདུན་དུ་ཆོས་ཚིག་རྒྱབ་པའི་སྒང་ནས་བསམ་བློ་རྣམ་དག་གི་ཐོག་ནས། ཀུན་སློང་རྣམ་དག་གི་ཐོག་ནས་དེ་ན་ད་པའི་ངའི་པའི་ཁང་པ་ཁང་རོགས་ཀྱི་འོ་རེད། ཁང་པ་ཁང་རོགས་ཁོ་དེ་རུ་མཆོད་མཇལ་ཕྱིན་བྱས་ཨེ་ནི་པའི་ཆོས་ཚིག་རྒྱག་ག་རང་། ཡང་ང་མ་ཕྱིན་ན་ཡང་ཁོ་ཁང་རོགས་ཟེར་གི་རེད་བསམ་ནས་ཡང་པའི་འགའ་ཆགས་ཆགས་བྱས་ནས་ཨེ་ནི་པའི་རང་ཚོ་ཆོས་ཚིག་རྒྱག་ག་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་བ་ཡིན་ཙང་ཕན་པ་རྒྱུན་ནས་ཡོང་མ་བྱུང་། ཨེ་ནི་པའི་ དེ་ཁྱེད་རང་ཚོ་ཁྱིམ་པ་མིན་ན་དུས་ཚོད་ཡིན་ན་ཡང་དགེ་འདུན་ཚོགས་པ་དགེ་འདུན་འདུས་མ་ལ་སོགས་པའི་གུས་ཞབས་དགོས། ལྷ་ས་མི་དང་བོད་མི་དེ་གི་ཨ་ནི་དེ་དེ་ནས་དེ་ག་ཟེར་དགོས་རེད། ཁྱིམ་པ་མིན་ན་ཚོ་གི་དགེ་འདུན་ལ་དེ་གུས་ཞབས་ཀྱི་ཨང་དང་པོ་དེ་ཡོད། ཆོས་ལས་ང་དགའ་སྟེ། ཆོས་ལས་ང་མཐོ་ཟེར། རེད་བ། དེ་བྱེད་རྒྱུ་ཡོད། ང་རང་ཚོ་ཤི་ཚར་སོང་ན་སྐྱབས་གནས་དཀོན་མཆོག་རིན་པོ་ཆེ་དགེ་འདུན་དཀོན་མཆོག་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་བཙལ་དགོས་པ་རེད། འདིར་སྐྱབས་འཇུག་ཞུ་དགོས་རེད། རང་བར་དོ་གི་འཕྲང་རིང་དུ་རྣམ་ཤེས་དེ་ནས་པའི་རྣམ་ཤེས་སྐེ་ལ་ཐག་པ་བརྒྱབ་སྟེ་བར་དོ་གི་འཕྲང་རིང་དུ་འགྲིམ། ཕུང་པོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་མི་ཡུལ་འདི་ནས་ཡལ་ནས། སྡིག་པའི་ཕུང་པོ་ཁུར་ནས་འཆི་བདག་གཤིན་རྗེ་རྒྱལ་པོའི་དྲུང་དུ་ནས་ང་རང་ཚོ་རྣམ་ཤེས་ཀྱི་དེ་ནས་པའི་དེ་ནས་ཁྱིམ་པ་དང་ཁྱིམ་ཚང་དང་རང་རང་སོ་སོ་གི་དེ་ནས་པའི་དེ་ཚོ་གི་ནས་པའི་དགེ་འདུན་རྣམ་པ་ཚོ་དག་ལ་དག་པའི་ཉིན་དུ་ནས་མི་གཅིག་ཚེ་ལས་འདས་ཏེ་དེ་ནས་ཐུགས་སྨོན་སྐྱབས་འཇུག་གནང་བའི་སྐྱབས་བཙལ་བའི་དུས་སྐབས་ལ་སྐྱབས་བཙལ་ས་དགེ་འདུན་རེད། སྐྱབས་གནས་དཀོན་མཆོག་གསུམ་དང་། གྲྭ་པ་ཡིན་ཡིན་ན་ཡང་ང་ཡིན་ང་ཁོང་ཚོ་གི་པའི་ཅི་ཅི་བྱས་པ་ང་ཞེ་པོ་ཅིག་ཡིན། ང་རང་པའི་གྲྭ་པ་ཡིན། ང་པའི་ཞེ་པོ་ཡིན་བསམ་ན་ང་རྒྱལ་ཕུ་ཅོ་ཧ་རོ། དེས་ན་རང་རང་སོ་སོ་གི་སེམས་ལ་ལུས་ངག་ཡིད་གསུམ་གྱི་བརྟག་དཔྱད་བྱས་ནས། ཚུལ་ཁྲིམས་སྲུང་འདོད་ཀྱི་བསམ་པ་རྣམ་དག་ཅིག་སྐྱེ་ཐུབ་པར་མི་འདུག་ན་ཚུལ་ཁྲིམས་རྣམ་པར་དག་པ་ཞིག་ག་པར་ཡོང་གི་རེད། དེས་ན་ད་རེས་དལ་འབྱོར་གྱི་རྟེན་ལན་གཅིག་ཐོབ་པའི་སྐབས་སུ་མ་འབད་ན་སླར་རྟེན་འདི་འདྲ་ནམ་ཡང་ཐོབ་པར་མི་ནུས་སོ་སྙམ་དུ་བསམ་བློ་ཡུལ་འགྱུར་བ་ཅི་ཐོན་བྱ། དེ་ལྟར་བསམ་ནས་དལ་འབྱོར་ཚང་བའི་རྡོ་རྗེའི་ལུས་རྟེན་ལ་ལན་གཅིག་ཐོབ་པ་འདི་དོན་མེད་དུ་སྐད་ཅིག་ཀྱང་མི་གཏོང་བར་སྙིང་པོ་སུ་བླང་བར་བྱའོ། ཧ་གོ། དལ་འབྱོར་གྱི་ལུས་རྟེན་འདི་ལ་སྙིང་པོ་འདི་ལེན། གྲྭ་པ་ཞིག་ཡིན་ན་ཁྱེད་རང་ཚོ་སྙིང་པོ་ལེན་ས་དེ་ཡར་བཤགས་ནས་བསྡད། དཔེ་ཆ་བལྟས། ཚོགས་ཆོས་ར་འགྲིམ། ཆོ་ག་ཕྱག་ལེན་བྱས། ཨ་ནི་ཁ་ར་བསྡད་ན་དེ་སྙིང་པོ་ལོན་པ། དེ་ལྟར་མ་ཡིན་པ་མང་ཇ་ལ་ཞོགས་ཡན་ཆད་མང་ཇ་གྲོལ་ཚར་ཏེ་ལམ་སང་། ཨ་ནི་པའི་སྐྲ་ལང་ས་རུ་རྒྱུག་ནས་ཟ་ཁང་ནང་ལ་རྒྱུག་ཁ་སང་ཞུས་པ་ནང་བཞིན་ཐེ་ཇུས་རྒྱག་ག་རྒྱུག་རྨ་རྒྱ་རྒྱག་ག་འགྲོ། ཨ་ནི་པའི་ནང་མལ་ཁང་ལ་རྒྱུག་དེ་འདྲ་ཅིག་ཏུ་དལ་འབྱོར་ལ་སྙིང་པོ་མ་ལོན་ནས། དེ་ཁྱེད་རང་ཚོ་སྙིང་པོ་གོ་ལོག་དེའི་མཐའ་སོ་ཁྱེད་རང་ཚོ་གི་དལ་འབྱོར་དེ་དལ་འབྱོར་གྱི་མི་ལུས་འདི་མི་ལུས་དེ་རྩ་པོ། གྲྭ་པ་མོ་དེའི་མཐའ་སོ་ལ་གྲྭ་པ་དེ་གྲྭ་བོ་གྲྭ་པ་དེ་རྩ་པོ་གྲྭ་པ་དེ། ཁྱེད་ཚོ། སྐྱེ་བ་གཅིག་ལ་སྐྱེ་བ་གཉིས་ལེན་དགོས་པ་རེད། ཉམས་སུ་ལེན་པའི་དུས་ལ་སྐྱེ་བ་གཅིག་དོན་མེད་སྟོང་ལོག་ཏུ་འགྱུར་བའི་དུས་སྐབས་ལ་རྩ་པོའམ་སྐྱེ་བ་དེ་ལེན། ཤེས་སོང་། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཁྱེད་རང་ཚོ། དེ་ཡིན་ན་ཇུས་གཏོགས་བྱས་ན་རང་གིས་རང་ལ་ཇུས་གཏོགས་བྱེད། རང་གིས་རང་ག་འདྲས་ནས་ཐར་པའི་ལམ་ལ་འགྲོ་གི་འདུག་དང་ཐར་པའི་ལམ་ལ་འགྲོ་གི་མི་འདུག་དགོན་པའི་དགེ་འདུན་ལ་སྲུང་གི་འདུག་དང་སྲུང་གི་མི་འདུག་དེ་རང་གིས་རང་བརྟག་དཔྱད་བྱེད། ཧ་གོ། དེ་ལྟར་མ་ཡིན་པ་རང་གི་གྲོགས་པ་རྒྱག་ཚར་སོང་ན་མིའི་ཇུས་གཏོགས་ཏག་ཏག་རང་གིས་རང་ཇུས་གཏོགས་བྱེད་མི་ཐུབ་ན་མིའི་ཇུས་གཏོགས་ག་པར་ཐུབ་ཡོད། བསམ་བློ་གཏོང་དགོས། ཧ་གོ། དེས་ན་ནམ་ཡང་ཐར་པར་མི་ནུས་སྙམ་དུ་བསམ་ལ་བློ་ཡུལ་འགྱུར་བ་ཅི་ཐོན་བྱ། དེ་ལྟར་བསམ་ནས་དལ་འབྱོར་ཚང་བའི་རྡོ་རྗེ་ལུས་རྟེན་ལན་གཅིག་ཐོབ་པ་འདི། དོན་མེད་དུ་སྐད་ཅིག་ཀྱང་མི་གཏོང་བར་སྙིང་པོ་ཞིག་བླང་བར་བྱའོ། སྙིང་པོ་ལེན་པའི་ཚུལ་བླ་མ་སངས་རྒྱས་འབྲལ་མེད་དུ་བསྟེན་ནས་དེའི་སྟེང་དུ་ཐེག་པ་ཆེན་པོའི་གདམས་པའི་སྙིང་པོ་ཉམས་སུ་བླངས་ཏེ་ཚེ་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ་སྙམ་དུ་འདུན་པ་ཆེན་པོས་བྱ། སྙིང་པོ་ལེན་ཚུལ་ལ་བླ་མ་དེ་རང་གི་བླ་མ་དེ་སངས་རྒྱས་དང་འབྲལ་མེད་དུ་བསྟེན་ནས། སངས་རྒྱས་དངོས་རང་ཡིན། དེ་དང་འདྲ་བ་མེད་པ་ལ་བསྟེན་གྱི་ཡིན་གསུངས། དེའི་སྟེང་དུ་དེའི་གསུངས་པའི་ཐེག་པ་མཆོག་གི་གདམས་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཉམས་སུ་བླངས་ཏེ། སྙན་བརྒྱུད་ཀྱི་ཚེ་ཐུང་གཅིག་པུ་འདི་ཉིད་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ་སྙམ་དུ་འདུན་པ་ཤུགས་དྲག་ཅིག་ཧ་གོ། འདུན་པ་ཤུགས་དྲག་དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་ལྟ། སྡིག་པ་ཐམས་ཅད་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་སངས་རྒྱས་སུ་མིན་པ། སྡིག་ཅན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས། བྱང་ཆུབ་ཀྱི་སེམས་རིན་པོ་ཆེ། སྟོང་ཉིད་རྟོགས་པའི་ལྟ་བ། ངེས་འབྱུང་གི་བསམ་པ་དེ་གསུམ་པོ་དེ་ཟུང་འབྲེལ་དགོས་རེད། ཨ་རེད། ཨ་སོ། དེ་ཡིན་ན་སྙིང་དེ་དེ་ལ་ནི་མ་རེད། དེ་ད་ལྟ་ཉིད་ནས་མ་དམིགས་ན། ད་ལྟ་ཉིད་ནས་ངས་ཆོས་རྣམ་པར་དག་པ་འདི་འདྲ་ཞིག་མ་བསྒྲུབས་ན། རྟེན་འདི་ལུས་རྟེན་འདི་མིའི་ལུས་རྟེན་འདི་ཡུན་རིང་མི་གནས་པར་ངེས་པར་འཆི་དགོས། ཡུན་རིང་པོ་མི་སྡོད་པར་ད་ལྟ་ང་རང་ཚོ་འཆི་དགོས་རེད། དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་ལྡོག་མི་ཤི་བའི་ཚེ་ཕྱི་ནང་གི་རྐྱེན་གང་གིས་ཀྱང་ལྡོག་ཞག་རྐྱེན་བྱས་ན་ཡང་ཕན་པ་ཡོད་མ་རེད། ཤི་བའི་གི་དུས་ཚོད་ལ་ཐོན་ཚར་སོང་ན་ཁོ་ཤི་རྒྱུ་རེད་མ་གཏོགས་ཏེ་དེའི་ཐག་ཚོད་ལ་ཞག་རྐྱེན་ག་ཚོད་བསྒྲུབས་ན་ཡང་ཕན་པ་ཡོད་མ་རེད། ཁོ་ཚེ་རྫོགས་པ་རེད། ཁོ་འཆི་བདག་གཤིན་རྗེའི་རྒྱལ་པོས་ཟ་རྒྱུ་ཐག་བཅད་ཚར་རེད་བ། བར་ཆད་ཀྱི་དབང་གིས་ཡང་ཤི་ཡ་ཡོད་རེད་བ། དེ་བས་ཞབས་བརྟན་བསྒྲུབས་ན་ལྡོག་ཡ་ཡོད་རེད་མ་གཏོགས་ཏེ། དེ་ནས་པས་དངོས་གནས་དྲང་གནས་ཀྱི་རང་རང་སོ་སོ་པས་འཆི་བདག་གཤིན་རྗེའི་རྒྱལ་པོ་གི་པས་ཁར་ཆུད་ཚར་སོང་ན་ཨེ་པས་ཞབས་བརྟན་བྱས་ན་ཨེ་པས་ལྡོག་ཡ་མེད། ཚེ་ལ་རྣམ་པ་མི་འགྱུར་སྐད་ཅིག་རེ་རེ་མྱུར་དུ་ཚེ། རྐྱེན་གང་གིས་ཀྱང་ལྡོག་མི་ནུས་ན། ང་རང་ཚོ་ཤི་བའི་ཚེ། དངོས་གནས་དྲང་གནས་ཤི་རྒྱུ་རེད་ཟེར་ན་སྨན་ཟ་ན་ཡང་ཕན་པ་ཡོད་མ་རེད། ཞབས་བརྟན་བསྒྲུབས་ན་ཡང་ཕན་པ་ཡོད་མ་རེད། སྲུང་བ་འདོན་ན་ཡང་ཕན་པ་ཡོད་མ་རེད། གང་ག་ཤི་རྒྱུ་རེད། སྲུང་བ་འདོན་ན་ཕན་པ་མེད་རྒྱུ་མཚན་ག་རེ། ཨ་ནི་སྲུང་བ་འདོན་ན་ཕན་པ་ཡོད་ན། ཤི་བའི་ཚེ་དངོས་གནས་ཟེར་ན་མི་ཤི་བ་ཞིག་ཕན་པ་ཡོད་ན། ཨ་ནི་ང་རང་ཚོ་རོ་ཁོལ་བ་ལ་རོའི་སྐེ་ལ་སྲུང་བ་འདོན་འདོན་ཁ་ལ་རོ་ཡང་པོ་འདུག་ག། ཁོ་འཆི་བདག་གཤིན་རྗེ་རྒྱལ་པོ་ཟས་ཟ་ནས་མི་ཤི་བ་སྡོད་ས་མེད་པ་རེད། ས་ཆ་ཁྱིམ་པ་མི་ནག་ཅིག་ཡིན་ན་ཡང་སྤང་གདན་ལ་སོགས་པ། ཨེ་ནས་དཔྲལ་ཤུགས་ལ་སོགས་པ། ཨ་ལས་ལྷམ་གོག་ལ་སོགས་པ། དུས་སང་གཅིག་གིས་གཅིག་པའི་དུས་ཆེན་ཞེ་པོ་ཅིག་མཚན་དེ་དུས་གོན་ཡག་ཡིན་ད་ལྟ་ད་ཚོད། ཨ་ལས་དུས་ཆེན་གྱི་ལ་ཕར་ཞོག་ཨ་ལས་ཅི་བཟོས་ཡང་རྩ་བ་ས་ཆ་དེ་ཚོ་རང་གི་གཟུགས་པོ་གི་གོན་ལོང་མེད་པ་སང་ཉིན་སྐད་ཅིག་གཉིས་པ་ནས་ཤི་གི་ཨ་ཁ་ཁ། སྤུན་ཀྱག་དེ་ཚོ་བལྟས་པའི་སྒང་ལ་འདི་ན་ནིང་ཁོའི་གོན་རྒྱུ་པའི་ག་རི་བྱས་པའི་དེ་ཁོ་ཤི་ཚར་སོང་། ད་བླ་མ་ཅིག་ལ་ཁུར་ཟེར་བ་དེ་དུས་ཚོད་དེ་ཡོང་དང་ཡོང་བཞིན་པ་རེད། དོན་དུ་ང་ཤི་གི་མ་རེད། ང་དོན་དུ་ང་དེ་དུས་སང་དེའི་ལོ་མཇུག་མའི་མཇུག་མ་གྲ་སྒྲིག་བྱེད་རྒྱུ་དེ་གླེན་པ་རེད་པ། ལྐུགས་པ་རེད་པ། ཧ་གོ་སོང་། ཚེ་ལ་སྣོན་པ་མི་བྱེད་སྐད་ཅིག་རེ་རེ་མྱུར་དུ་འཛིན། ཚེ་ལ་སྣོན་པ་ན་རང་གི་ཚེ་དེ་ལ་སྣོན་པ་རྒྱག་ཡག་ལ་ཡོད་ན་དྲག་པ་རེད། སྣོན་པ་རྒྱག་ཡག་མི་ཡང་སྐྱེས་ཚར་ནས་ལོ་30་ཐམ་པའི་སྟོད་པ་ནི་དབུགས་རེ་རེ་གི་རྒྱུ་བ་རེ་རེ་ཟད་དུས། འོ་ན་འཆི་བདག་གཤིན་རྗེའི་རྒྱལ་པོ་གི་སྔོན་ལ་གོམ་པ་གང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 ་དགོས་ཡོད་དེ། དབུགས་རེ་རེ་རྒྱུ་ཡག་ལ་ཚེ་རེ་རེ་ཟད་པ་རེད་དེ། རེད་པ། ང་རང་བསམ་བློ་བཏང་། ཡ། ལོ་མཇུག་མ་ནི་ཤི་ཉིན་འདི་ལ་ཆོག་ཐུ་ཡོད་ཀྱི་རེད། གྲྭ་པའི་ནང་ན་ཡོད་ཀྱི་རེད་ལ་ཁྱིམ་པ་གི་ནང་ན་ཡོད་ཀྱི་རེད། ལོ་མཇུག་མ་དེ་ནས་པའི་ཟླ་བ་དེ་ནས་པའི་གསུམ་པ་བཞི་པའི་ནང་ན་ཤི་ཉིན་ཡོད། དཔེར་ན་གསུམ་པའི་ནང་ན་ཤི་ཉིན་ཡོད་ན་ད་ལྟ། ལུགས་གསར་གྱི་ཟླ་བ་གསུམ་པའི་ནང་ན་ཤི་ཉིན་ཡོད་ན་ད་ལྟ་ཟླ་བ་11་པ་རེད། 11་པ་དེ་ཉི་མ་30་ཐམ་པ་རེད། 11་པ་ཟད་རེད། ད་12་པ་རེད། 12་པ་དེ་ཞག་པོ་རེ་རེ་ཉི་མ་རེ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 ་ཟད་ཡོང་གི་རེད། ད་ཟླ་བ་གཉིས་ལྷག་སོང་། ཟླ་བ་གཉིས་ཀྱི་ཞག་མ་རེ་རེ་ཟད་ཡོང་དུས་ད་ཟླ་བ་གཅིག་ལྷག་རེད། ད་ཞག་པོ་རེ་རེ་ཟླ་བ་གཅིག་དང་ཉི་མ་རེ་ཟད། ཨ་ནི་ཉི་མ་རེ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 ་ཟད་དུས་ནམ་ཞིག་གི་ཚེ་ན་ད་ཤི་ཚར་སོང་ཟེར་དུས་ཚོད་ཐོན་ནས་རེད། ཁོ་སྣོན་པ་རྒྱག་ཡག་ཡིན་ན་དྲག་པ་རེད། ཁོ་སྣོན་པ་རྒྱག་ཡག་ཡིན་ན་དྲག་པ་རེད། སྣོན་པ་རྒྱག་ཡག་མེད་པ། ཚེ་ལ་སྣོན་པ་མི་བྱེད་འདི་ཕྱི་བར་མ་ཆད་དུ་ཡོང་། ཚེ་ལ་སྣོན་པ་མི་བྱེད་སྐད་ཅིག་རེ་རེ་མྱུར་དུ་ཟད། གསོན་པོའི་སྐབས་འདི་ཡང་ཕྱི་ནང་གི་དབྱེ་བ་སྣ་ཚོགས་ཀྱིས། གསོན་པོའི་སྐབས་འདི་ཡང་ཕྱི་ནང་གི་དབྱེ་བ་སྣ་ཚོགས་ཀྱིས། ཆོས་བྱ་ལོང་མེད། ད་རང་ལ་གསོན་པོ་འདི་ན་བདེ་བའི་ཚེ་ན་ཆོས་བྱ་ལོང་རྒྱུ་ནི་མེད། བྱ་ལོང་ཡོད་རེད་ཟེར་ན་ཆོས་སྒྲུབ་པའི་དུས་ཚོད་ཡོད་དུ་རང་གིས་རང་དུས་ཚོད་མེད་པར་བཟོ་རེད། སྤྱིར་འཛམ་བུ་གླིང་གི་ཚེ་ལ་ངེས་པ་མེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། ལུས་ཤིན་ཏུ་ཉམ་ཆུང་བས་ན། ང་རང་ཚོའི་གཟུགས་པོ་འདི་མཁྲེགས་པོ་ཡིན་ཟེར་རྒྱུ་ཡོད་མ། ང་རང་ཚོའི་གཟུགས་པོ་འདི་དབུགས་ཀྱི་རྒྱུ་བ་མིད་པའི་ནང་ནས་དབུགས་རྒྱུ་བ་དེ་ཁོ་ན་རེད། དབུགས་ཕྱིར་མར་བཏང་ཚར་སོང་ན་ཡར་དབུགས་མ་ཐུབ་ན་ཤི་ཚར་རེད། ཡར་དབུགས་དེ་ནི་མར་ཕྱིར་བཏང་རྒྱུ་མེད་ན་ཤི་ཚར་རེད། དབུགས་ཀྱི་རྒྱུ་བ་ཕྲ་མོ་འདི་རེད། ཆུ་ཡི་ཆུ་བུར་དང་འདྲ་བ། ཨ་ལས། ཚེ་འདི། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། ལུས་ཤིན་ཏུ་ཉམ་ཆུང་བས་ན། དེ་རིང་ཡང་རང་ཡང་འཆི་ཉེན་ཡོད། དེ་རིང་ཤི་འགྲོ་མིན་གང་ཤེས། ཁ་ཟས་གཙང་ཆུ་ནང་ནས་འདུག་འགྲོ་འདུག་འགྲོ་ལ་ཤི་ཉེན་ཡོད་རེད། ཁ་ཟས་ལྟོ་ཆས་ཟ་གི་ཟ་གི་ལ་ཤི་འགྲོ་ཉེན་ཡོད་རེད། ཁ་ཟས་ལྟོ་ཁྱིམ་ཚང་ཁ་ཤས། སང་ཉིན་པའི་མིང་འདི་གཅིག་གཅིག་གཅིག་གི་ཁྱིམ་ཚང་གཅིག་གཅིག་གཅིག་གཉིས་གཉེན་སྒྲིག་བྱེད་ཀྱི་ཡོད། སང་ཉིན་གཉེན་སྒྲིག་བྱེད་ཀྱི་ཡོད་ཟེར། སྐུ་མགྲོན་ཐམས་ཅད་མེད་པར་ཨ་ནི་པ་མགྲོན་ཤོག་ཅིག་དང་བརྒྱབ་སྟེ་སང་ཉིན་པའི་གཉེན་སྒྲིག་བྱེད་ཀྱི་ཡོད་ཟེར། དེ་རིང་པའི་བརྡ་བཏང་བྱས་དེ་བྱེད། ཐོབ་རྒྱག་རྡོ་རྒྱག་དོ་དགོང་ཤི་ཚར། སང་ཉིན་གཉེན་སྒྲིག་ལ་ཕར་ཚུར་ཟེར། དེ་འདྲ་ཡོད་རེད། དེ་ཡིན་ཙང་འཆི་བ་མི་རྟག་པ་ཟེར་གྱི་དེ་ཨ་ནི་པ་དུས་ཚོད་ལ་ངེས་ཅན་ཡིན་ཡོད་རེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། ལུས་ཤིན་ཏུ་ཉམ་ཆུང་བས་ན་དེ་རིང་ཡང་འཆི་ཉེན་ཡོད། དེ་རིང་ལྟ་བུ་ཤི་ན་ནི་གཉེན། ལུས། ལོངས་སྤྱོད་གང་གིས་ཀྱང་མི་ཕན་ཟེར། འཆི་ཚེ་ཕན་ངེས་པ་ཆོས་ཁོ་ན་ཡིན་པས་ཆོས་རྣམ་དག་ཅིག་ད་ལྟ་ཉིད་ནས་བྱ་དགོས། དམ་པའི་ཆོས་རྣམ་པར་དག་པ་ཞིག་བསྒྲུབས་ནས་ད་ལྟ་ཉིད་དུ་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས། དེ་ཡང་། སྙིང་པོ་བསྡུ་བའི་དུས་ཡིན་པས་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་ཐེག་པ་མཆོག་གི་གདམས་པའི་སྙིང་པོ་ཉམས་སུ་བླང་བར་བྱའོ། ད་ལྟ་ཇི་འདོད་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ་རྙེད་དཀའ་མྱུར་དོན་གྱི་སྒོ་ཚུལ་ཐོག་ནས་དོན་མེད་དོན་དུ་བྱ་བས་མི་ངལ་བ་དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས་ཤིག་གསོལ་བ་ཤིན་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུའི་ཚེ་ལ་དུས་ཆེན་དང་པོ་འོད་ཟེར་དུ་གྱུར་པའི་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེའི་དགེ་སྦྱིན་དང་དེ་དང་དེའི་ངོ་ལ། རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ། གཉིས་པ། འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ། བླ་མ་ལ་སོགས་གང་ཡིན་པ་ངོ་ནས་འདི་ལྟར་དང་། ལན་གཅིག་རྙེད་པའི། ལན་གཅིག་ཐོབ་པའི་དལ་འབྱོར་གྱི་རྟེན་རིན་པོ་ཆེ་འདི། དལ་འབྱོར་གྱི་རྟེན་འདི་མྱུར་དུ་འཇིག་ཅིང་། ཤི་ནས་ག་བ་སྐྱེས་ནས་རང་དབང་ཡོད་པ་རེད། ཤི་ནས་ག་སྐྱེས་ན་རང་དབང་མེད། ལས་དཀར་ནག་གི་དབང་གིས་སྐྱེ་བ་ལེན་དགོས་པར་གསུངས་ན། བདག་གི་སྤྱོད་པ་འདི་ནི་ངན་སོང་དུ་སྐྱེ་བ་ཡོད་མ་རེད། བདག་གི་སྤྱོད་པ་འདི་ལ་བརྟེན་ནས་ངན་སོང་དུ་སྐྱེ་བ་ཡོད་མ་གཏོགས་རྒྱུན་ནས་མི་འབྱུང་། བདག་མི་འབྱུང་། ངན་སོང་ཙམ་དུ་སྐྱེས་ན་ནི། ཚ་བ་གྲང་བ་བཀྲེས་པ་སྐོམ་པ་ཚ་གྲང་བཀྲེས་སྐོམ་བཀོལ་སྤྱོད་ལ་སོགས་པའི་སྡུག་བསྔལ་མེ་འབར་བའི་རླུང་སྐྱོན་དུ་ཚུད་པ་ལྟ་བུའི་བཟོད་གླགས་མེད་པ་ཞིག་ཡོད་པར་གསུངས། དེ་རིང་ཁ་སང་བལྟས་ཏེ་དྲག་རེད། ད་ལྟའི་ཁེར་རྒྱ་ཡོད་རེད་ལ། མོ་ཊ་ཡོད་རེད་ལ། དེ་འདྲ་རེད། སྔོན་མ་ཡིན་ན་བོང་བུ་དག་དག་རེད། རེད་ད། བཀོལ་སྤྱོད་ཀྱི་སྡུག་བསྔལ་ཁ་ཤས་ཀྱི་བོང་བུ་དེ་ལས་ཕར་བོང་བུ་ལ་དེ་འདྲ་ཅ་ལག་ཞེ་པོ་ཅིག་བཀལ་སྤྱོད་པ་ལ་སོགས་པ་ཅ་ལག་ཞིག་ད་ཁོ་འགྲོ་ཐུབ་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད་དེ་དོན་དག་གི་རྐུབ་ཀྱི་སྒང་ལ་རྒྱུག་པ་ཚ་ཐིག་ཐིག་བཞག་ཡོད་རེད། རེད་ད། རེད་ད། ཁྱོད་མི་རེད། ད་ལྟ་ཅིག་དུད་འགྲོ་རེད། ཅིག་རྒྱུག་པ་ཟེར་ན་སྙིང་རྗེ་མི་འདུག་གས། དངོས་གནས་རེད་དྲང་པོ། འོ་ན་ཁྱོད་རྡོག་རྡོག་དེ་འདྲས་ཀྱི་རང་གི་ཁྱི་བྱས་མི་གཅིག་གིས་ཁྱོད་རྒྱུགས་ཟེར་ན་རང་གི་རྐུབ་སྒང་ལ་རྒྱུག་པ་གཞུས་ན་ཐུབ་པ་འདུག་གས། ཐུབ་ཀྱི་མ་རེད། བོང་བུ་ལ་རྒྱུག་པ་གཞུས་ན་བོང་བུ་ཁ་ཅིག་མིག་ནང་ནས་མཆི་མ་ཐོན་ཡོང་ངུ་གི་ཡོད། ཁོ་ཁ་གྲག་མ་ཤེས་མ་གཏོགས་ཁོ་དེ་ཁུར་མ་ཐུབ་སྡུག་བསྔལ་ཡོང་། ང་རང་ཚོ་མི་རེད། ནང་པ་སངས་རྒྱས་པ་རེད། ཁ་ག་ཟེར་ན་ཇོ་བོ་ཡིད་བཞིན་ནོར་བུ་ཆེ་ཟེར་ཡོད་རེད། ཇོ་བོ་ཡིད་བཞིན་ནོར་བུ་ཆེ་ཟེར་གི་ཟེར་གི་ལ་ཨོ་ར་བོང་བུ་རྒྱལ་རབས་ག་ལ་རྒྱུག་པ་གཞུས་ཡོད་རེད། ཨེ་འདི་གང་ཡིན་དགོས་རེད། ཇོ་བོ་ཡིད་བཞིན་ནོར་བུ་ཆེ་ཟེར་ཡ་ཐིག་དགོས་རེད། ད་བོང་བུ་རྐུབ་ལ་རྒྱུག་པ་དེ་ཡ་ཐིག་དགོས་རེད། རེད་བ། དེ་ཡིན་ན་ཚ་གྲང་བཀྲེས་སྐོམ་བཀོལ་སྤྱོད་ལ་སོགས་པའི་སྡུག་བསྔལ་མེ་འབར་བའི་རླུང་སྐྱོན་དུ་ཚུད་པ་ལྟ་བུ་བཟོད་གླགས་མེད་པ་ཞིག་ཡོད་པ་སོགས། བཟོད་གླགས་མེད་པ་ཞིག་ཡོད་པ་སོགས། དེ་ཡང་ཁོ་ཚོ་དུད་འགྲོ་དེར་འདིར་བཀོལ་སྤྱོད་བྱས་ནས་དེ་འདྲ་གི་སྡུག་བསྔལ་ཡོང་གི་ཡོད་པ་སོགས། གནས་སུ་སྐྱབས་ཙམ་ཡང་མེད་པས། ངན་སོང་གི་གནས་ལ་ཆས་སོང་ན་སྐྱབས་སུ་འགྱུར་ནས་ཙམ་ཡང་རྙེད་རྒྱུ་ཡོད་མ་རེད། དེ་ནི་འཇིགས་པ་དེ་ལས་སྐྱོབ་པའི་སྐྱབས་སུ་ད་ལྟ་ཚུགས། སྐྱབས་དེ་ད་ལྟ་ཡིན་ན་ང་རང་ཚོ་ཚེ། དེ་ལྟ་སྟེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མ་གཏོགས་འཁོར་བའི་གནས་ན་དེ་ལས་སྐྱོབ་པའི་སྐྱབས་སུ་ཡང་མེད། སེམས་ཁོང་རུས་པའི་གཏིང་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་མཐོ་མཐོ་དམའ་མཐོ་ཅི་ཞིག་ཕྱིས་ཤིག་གི་ཚུལ་དུ་རེ་ས་ཡན་ལག་མེད་པའི་བློ་གྲོས་ཆ་ལ་སྐྱབས་སུ་འགྲོ། ད་ག་རེ་བྱས་ཙང་ན་ཡང་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁྱེད་རང་མ་གཏོགས་པའི་ང་ལ་མེད་སྙམ་དུ་བློ་ལིང་གཅིག་གིས་བསྒྱུར་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བྱས་ཏེ་སྐྱབས་གནས་མཐར་ཐུག་ཏུ་བསྟེན་ཏེ་ང་རང་ཐག་གཅོད་དགོས་ཀྱི་རེད། སྐྱབས་སུ་སོང་ནས་བསླབ་བྱ་རྣམས་སྲོག་གི་ཕྱིར་ཡང་མི་གཏོང་བར་སྲུང་དགོས། སྐྱབས་སུ་འགྲོ་ཚར་བའི་ནམ་ཞིག་ལ་དེའི་བསལ་བྱ་དེ་དག་རང་སྲོག་དང་བསྡོས་ཏེ་གཏོང་དགོས། དེ་རིང་ཁ་སང་སྲོག་དང་བསྡོས་ཏེ་གཏོང་མཁན་ག་རེ་ཡོད་མ་རེད། ཡོད་མ་རེད། རང་གི་བློ་ལ་འགྲོ་བ་ཞིག་བྱུང་ན་འགྲིག་མ་རེད། རང་གི་བློ་ལ་མ་འགྲོ་བ་དཔེ་ཆ་ཡིན་ན་ཡང་ཆུ་ལ་གཡུག་མེ་ལ་བསྲེག་གསང་སྤྱོད་ལ་གཡུག་དེ་འདྲ་བྱེད་ཀྱི་རེད་པ། རེད་པ། དོན་དུ་ང་རང་དེ་གྲྭ་པ་ཡིན། ང་དེ་སྐྱབས་གནས་དཀོན་མཆོག་གསུམ་དུ་སྐྱབས་སུ་སོང་། ངས་ཅི་ཅི་ཅི་ལ་དབང་ཞུས་པ་ཡིན། གཉིས་ལ་དབང་ཞུས་པ་ཡིན། ཨེ་ནི་ཁྱོད་ཡོང་ན་སྐྱབས་འགྲོ་གི་བསླབ་བྱ་མ་སོང་བ་ཚེ་ད་ལྟ་གི་འདུག་པའི་གནས་དེ་ཨེ་ནི་ག་བ་དེ་ངས་བལྟས་ན་ནང་པ་སངས་རྒྱས་ཀྱི་གྲས་ནས་ཐོན་ཚར་ཡོད། ཁ་ཆེ་གཅིག་པ་གཅིག་རྐྱང་རེད། ནང་པ་སངས་རྒྱས་ཀྱི་གྲངས་ནས་ཡོད་མ་རེད། མེད་པ་རང་གིས་བཟོས་རེད། དེ་བྱས་ཡང་ཕན་པ་མེད་པ་ལ། ཕན་པ་ག་རེ་ཡོད། རང་ཉིད་ངན་སོང་དུ་འགྲོ་ཡག་མ་གཏོགས་ཏེ་ཕན་པ་ཟེར་དེ་རྡོག་པོ་ཅི་ཡང་ཡོད་མ་རེད། གྲོད་ཁོག་རྒྱགས་ཡག་ལ་ནི་ཕན་པ་མི་ཡོང་། གྲོད་ཁ་སྐོམ་པ་ལ་ནི་ཕན་པ་མི་ཡོང་། གང་ཡིན། ལྐུགས་པ་ལྐུགས་རྐྱང་། དུད་འགྲོ་ལས་ཏེ་གླེན་པ། ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཨོ་ལེ། ལ་སོགས་པའི་གི་ཨ་ནི་པའི་དམ་པའི་གསུང་རབ་མང་པོ་ང་རང་ཚོ་ལྟ་རྒྱུ་ལག་ཡོད་ཀྱང་དོན་དུ་དེ་མི་ལྟ་བར་འཇིག་རྟེན་འཁོར་བའི་ངང་ཚུལ་ལ་བསྡད་ནས། ཨོ་ལེ། དོན་མེད་སྟོང་ལོག་ཏུ་སོང་སྟེ་རང་ཉིད་སངས་རྒྱས་ཀྱི་ནང་པ་སངས་རྒྱས་ཀྱི་གྲལ་ནས་འབུད་དགོས་པ་དེ་འདྲས་དེ་ཧ་ཅང་ཐབས་སྡུག་མ་རེད། བདག་འཇུག་ལ་སྙིང་པོ་བླངས་འདུག་ཡ་མི་འདུག་བསམ་བློ་གཏོང་། ཧ་གོ། ང་རང་ཚོ་ཉམས་ལེན་བྱེད་རྒྱུ་གནད་འགག་ཅི་རེད། རྒྱལ་དང་བྱང་ཆུབ་སེམས་དཔའ་ནི་གཙོ་བོ་བླ་མ་དེ་ཡི་ཆ། རང་གིས་རང་ལ་བརྟག་དཔྱད་བྱས་ནས་རང་གི་སྒོ་གསུམ་གྱི་བྱ་སྤྱོད་ཐམས་ཅད་མེད་པ་ཨེ་འདི་ཉེས་པ་བྱུང་འདུག་དང་ལྟུང་བ་བྱུང་འདུག་དེར་བརྟག་དཔྱད་བྱེད་པའི་སྒོ་ནས་དེ་དག་པར་གྱིས་ཤིག་གསུངས་པ་དེ་དག་པ་བྱེད་ཡ་ཕར་ཡ་སྡིག་པའི་ཕུང་པོ་དག་དག་ཡར་བསམ་གྱི་ཡོད་རེད། དེ་གང་ཡིན་ཟེར་བ་རེད། དེ་ཡིན་ན་བདེ་ལེགས་མེད་པ་ཞིག་ཡོད་པ་བྱུང་། དེ་ནས་གནས་སུ་སྐྱབས་བཙལ་ཡང་མི་རྙེད་པའི་འཇིགས་པ་དེ་ལས་སྐྱོབ་པའི་སྐྱབས་སུ་ད་ལྟ་ཞུ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མ་གཏོགས་འཁོར་བའི་གནས་ལ་དེ་ལས་སྐྱོབ་པའི་སྐྱབས་སུ་མེད་པའི་སྙིང་པོ་ཁུངས་སྙིང་ཁུང་རུས་པའི་གཏིང་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་མཐོ་གཏུགས་མཐོ་གཏུགས་དམའ་གཏུགས་ཅི་ཞིག་མཆིས་ཤེས་ཀྱི་ཚུལ་དེ་རེ་ཆ་ཡོད་ན་མེད་པའི་བློ་གྲོས་ཅན་སྐྱབས་སུ་འགྲོ། སྐྱབས་སུ་ཚུད་ན་བསླབ་བྱ་ནི་སྲོག་གི་ཕྱིར་ཡང་མི་གཏོང་བ་སོགས། སྲོག་གི་ཕྱིར་ཡང་མི་གཏོང་བ་སོགས། ཁ་ཡ་ཁ་ཡང་ཞུས་ཡིན་པ། དགེ་ཚུལ་སློང་གི་གདམས་པ་དེ་ཁ་ཤས། དངོས་གནས་དྲང་ནས་སྲོག་གི་ཕྱིར་ཡང་མི་གཏོང་བ་གསུངས་ཡོད་པ། ཡིན་ཙང་ད་ལྟ་བས་སྤྱི་ཚོགས་རྙིང་པ་ནས་བཟུང་སྟེ་ད་ལྟ་བར་དུ་ལ་གྲྭ་པ་ཁོ་རང་རང་བྱས་ཏེ་དངོས་གནས་དྲང་གནས་ཀྱི་དགེ་ཚུལ་སློང་གི་གདམས་པ་གསུང་བཞིན་དུ་སྡོད་པའི་གྲྭ་པ་མང་པོ། ཁ་ཤས་ནི་སྲོག་གི་ཕྱིར་ཡང་གཏོང་མ་ཐུབ་པ། རང་སྲོག་གི་ད་ཚོད་གདམས་པ་སྲུང་བ་དེ་དང་གདམས་པ་མ་སྲུང་བ་ང་སྡོད་པ་ནི། གདམས་པ་སྲུང་ནས་ཤི་བ་དེ་དང་གདམས་པ་མ་སྲུང་བ་དེ་ནི་མི་ཤི་བ་ནི། གདམས་པ་མ་སྲུང་བ་དེ་ང་མ་ཤི་ན་བདག་གི་སྡུག་སྙམ་ནས། སྲོག་དང་བསྡོས་ནས་སྲུང་བ་ཞིག་ཡོང་། སྲོག་དང་བསྡོས་ནས་སྲུང་བ་ཞིག་ཡོང་། ཧ་གོ། ཡང་ཅིག་ཁ་ཡ་ཡ། ང་དེ་ད་ཚོད་ད་དང་པོ་བྱ་བ་དེ་བྱས་ནས་བསྡད་ཅིག་མ་ཟད་ཅེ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 ་སུ་གཉིས་གཉིས་གཉིས་བྱས་སོང་གསུམ་གསུམ་བྱས་སོང་། ཁ་ཡ་གཙོ་རང་རྒྱུད་ཀྱི་ཉོན་མོངས་དུག་གསུམ་དུ་མ་ཡ། སྲོག་དང་བསྡོས་ཏེ་གཞན་དག་གིས་སྲུང་ཐུབ་ཀྱི་མེད་ལ་ཡིན་ན་འོ་ན་ང་རང་སྲུང་ཐུབ་པ་ག་རེ། ཧ་གོ། དེ་ལས་དགོངས་པ་གསུང་མི་ཉན། ངས་ཚིག་ཏུ་ཞུ་བའི་ཅིག་དེ་སྣུམ་པོ་སྣུམ་པོ་འདྲ་བོ་ཅིག་དཀའ་སྡུག་བདག་ཉིད་ཀྱི་བཟོ་ནས་འདུག་ང་རང་དེ་འདྲ་མ་གཏོགས་ཤེས་ཤིག་མ་རེད། ངས་ཆོས་ཤེས་པའི་སྒང་ངས་དཔེ་ལས་དེ་ནས་ཤེས་ཤིག་ནས་ང་རང་ཁོ་ནས་གང་དྲན་ན་ནོར་རྒྱུ་ཡིན་ན་འདྲ། སྙིང་པོ་ཡིན་ན་འདྲ་མིན་ན་འདྲ། ང་རང་ཁོ་ནས་གང་དྲན་པ་དེ་དེ་བཤད་ཡོང་མ་ཐུབ་པའི་ཅིག་དཔེ་ལས་འདྲ་བོ་ཅིག་དཔེ་ཅིག་ངོ་སྲུང་གི་ཆེད་ཆེད་འདྲ་བོ་ཅིག་དེ་ནས་ཡིན་ཅིག་ཅིག་ཨེ་རེད། སྔས་མ་ནས་ང་དེ་རང་ད་ལྟའི་སྔོན་མ་ངས་གྲྭ་ས་ནས་རྩོད་པ་དེ་རྩོད། དམ་རྫས་འདི་ལ་གཅིག་པོ་དེ་རྒྱག་པོ་ཞིབ་ཞིབ་རེད། ང་ཚོ་སྐམ་པོ་རེད་ཅིག་དེ་ལྟར་ང་ཚིག་རྐང་གཅིག་ཡག་པོ་ག་ནས་ཤེས་མི་འདུག་ང་ངས་བསྟོད་པ་ཟེར་ཚིག་རྐང་གཅིག་ཡག་པོ་ཤེས། ཁྱོད་མི་དགེ་རྒྱག་པ་རང་རེད། ཁྱོད་ག་ཚད་ཤེས་མི་འདུག་ཅེས། ཁྱོད་དང་ཁྱི་དང་ཁྱོད་དང་ཁྱི་དང་བླ་མ་དང་མི་ཤེས། ཁྱོད་དང་ཁྱི་དང་ཕ་དང་ས་སྐྱག་པ་ཞིག་དང་འདྲ་བ་རེད་ཟེར། ང་དང་ལྷ་དང་བླ་མ་དང་དཀའ་བ་སྤྱད་པའི་སྐམ་པོ་རེད་ཅེས་རེད་ནི་ག་རེ་རེད། དེ་དྲང་པོ་པས་ང་བཤད་ཡ་མ་གཏོགས་དེ་དཔེ་ཚིག་དཔེ་ལ་རེ་བཤད་བྱས་ནས་དཔེ་གཅིག་ངོ་སྲུང་བྱས་དེ་འདྲ་ཡིན་དུས་ཤེས་ཀྱི་མེད། དེ་མི་དང་ལྷག་པར་དུ་གྲྭ་པའི་གི་ཉམས་ལེན་གྱི་ཐོག་ལ་ང་ཚོ་ཚིག་རྩུབ་པོ་ཡོད། སྣུམ་པོ་ཡོད། དེ་མིན་ན་ཁོང་ཚོས་ཤེས་ཀྱི་ཡོད་མ་རེད། ངོ་ཤེས་ཡོད་མ་རེད། ཧ་ལས་ན་མི་ནས་བཀའ་འགྱུར་བ་ཡིན་ན་ཆོས་རྗེ་ཡིན་ན་ཅིག་སླེབས་དང་ང་བཀའ་འགྱུར་ད་ལྟ་གཏམ་གྱི་ཟིན། དོན་དག་ལ་ཁོ་རང་ཚོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དང་གདམས་པ་ཚུལ་བཞིན་དུ་མ་གསོ་བ་དང་འགྲོ་བ་ཚུལ་བཞིན་དུ་མ་གསོ་བ་ལ་ངས་མེ་སྒྱོགས་བརྒྱབ་ཡིན། གཏོར་ཐུབ་དགོས་ཀྱི་རེད། ཁྱེད་རང་ཚོ་དེ་མེ་སྒྱོགས་ཡིན་པ་ཧ་གོ་དགོས་ཀྱི་རེད། དེ་མ་གཏོགས་ན་ངས་དེ་ཁྱེད་རང་ཚོ་ནོར་བུ་སྤྲད་ཀྱི་མེད། ཨ་ཧོ། ཉམས་ལེན་ཨ་ཧོ། ལྷག་པར་སངས་རྒྱས་ཀྱི་བཀའ་བཞིན་དུ་དཀར་ནག་གི་བླང་དོར་ལ་མ་འབད་ན་ངན་འགྲོའི་འཇིགས་པ་ལས་ཐར་མི་ནུས་པས། སྒོ་གསུམ་ལ་དྲན་པ་ཉེ་བར་བཞག་སྟེ་སྡིག་སྤོང་དགེ་སྒྲུབ་ལ་ཚུལ་བཞིན་དུ་འབད་པར་བྱའོ། ང་རང་ཚོ་བླ་མ་མཆོད་པའི་ཁྲིད་ཀྱི་ཕལ་ཆེར་དེ་ལྟ་གི་བསྡད་པ་དེ་དབུ་ལས་ནས་ཉམས་ལེན་གྱི་གནད་གོ་བདེ་བོ་ཞེ་དྲག་ཐུབ་པ་ཡིན་ལ། དེ་ལྟར་ཅི་ནུས་པ་བླ་མ་ནས་བྱིན་གྱིས་བརླབ་ཏུ་སྙམ་དུ་ངན་སོང་སྡུག་བསྔལ་འབའ་ཞིག་མི་འཇིགས་ནས་སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ་བརྩོན་པ་ལྷོད་ལྷོད་བྱེད་པའི་བྱིན་གྱིས་བརླབས་ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཞལ་ནས་ཞུ་བྱ་རྣམས་འོད་ཟེར་དུ་བཅས་པའི་ཡོན་དང་། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ཅན་ལ་སོགས་པའི་དེ་དང་དེའི་གེགས་བྱེད་ཀྱང་དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་སོ་སྙམ་དུ་གདམས་པ། གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བ་རྣམས་བློ་སྦྱོང་ཚུལ་གཉིས། ཐར་པ་དོན་གཉེར་གྱི་བློ་སྐྱེ་བ། ཐར་པ་དོན་དུ་ལམ་ལ་དང་པོ། བླ་མ་ལ་སོགས་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ། བདག་གིས་དཀོན་མཆོག་ལ་སྐྱབས་སུ་སོང་སྟེ་སངས་རྒྱས་ཀྱི་བཀའ་བཞིན་དུ་དཀར་ནག་གི་བླང་དོར་ལ་འབད་ན་ངན་སོང་གི་གཡང་ས་ལས་ཐར་ཏེ་བདེ་འགྲོའི་རྟེན་དུ་ཐར་ནུས་མོད་ཀྱང་། འཁོར་བ་ལས་གཏན་དུ་མ་ཐར་བས་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ། སྲིད་རྩེ་ནས་མནར་མེད་ཀྱི་བར། ཁམས་གསུམ་འཁོར་བ་གང་དུ་སྐྱེས་ཀྱང་ལས་ཉོན་གྱི་གཞན་དབང་དུ་སོང་བས། རང་དབང་མེད་པར་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་བར་མཚམས་མེད་པར་མནར་ཏེ། ཅི་བྱས་ཙམ་གྱིས་སྡུག་བསྔལ་གྱི་རང་བཞིན་ལས་མི་འདའ་བས། གཏིང་དང་མཐའ་མི་མངོན་པའི་སྲིད་པའི་མཚོ་ཆེན་པོ་འདི་ལ་གཏིང་ནས། འོ་ནི། སྐྱོ་ཞིང་ཞེན་པ་ལོག་སྟེ། འཁོར་བ་འདི་ལ་ཞེན་པ་ལོག་བཙོན་རར་ཚུད་པའི་མི། གནས་དེ་ལས་ཐར་བར་འདོད་པ། བཙོན་ཁང་ནང་ལ་བཅུག་བཞག་ཡིན་ན་ཁོ་ག་དུས་ཀྱི་ཐར་ཡོང་སྙམ་པའི་བསམ་པ་ཡོད་ན་དེ་འདྲ་ནི་བསམ་པ་རེད། ཐར་བར་འདོད་པ་ཇི་ལྟ་བ་བཞིན་དུ་ཐར་འདོད་ཀྱི་བློ་ཤུགས་དྲག་སྐྱེ་བར་བྱའོ། དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་ནི་དུད་འགྲོ་རྣམས་ལ་ཡོད་ཅིང་ཡོད་པའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་སེམས་སུ་མ་ནི་ཕྱི་རོལ་གྱི་དྲང་སྲོང་རྣམས་ལ་ཡང་ཡོད་པས་བསམ་པ་དེ་ཙམ་གྱིས་ཐར་འདོད་སེམས་ཉིད་ཐར་བར་མི་འགྱུར་བས་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཚོར་བ་བཏང་སྙོམས་པ་ཙམ་ལའང་གཏན་ནས་དེ་བཞིན་ཡིད་འབྱུང་བ་ཞིག་དགོས་པས་སྲིད་རྩེ་མཉམ་འཇོག་གི་སེམས་ལྟ་བུ་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་སྟེ་འཁོར་བ་མཐའ་ལས་མེ་འབར་བའི་སྣུམ་ལྟར་མཐོང་ནས་དེ་ལ་ཐར་འདོད་ཀྱི་བློ་ཤུགས་ལས་སྐྱེ་བ་བླ་མ་ནས་བྱིན་གྱིས་བརླབས་སུ་གསོལ་ཏེ། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་རྒྱ་མཚོའི་ཆུ་ཕྲན་མང་པོ། མཐའ་མེད་འཇིགས་པའི་སྲིད་མཚོ་ཆེན་པོ་ལ། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་བརླབས། ཞེས་གསོལ་བ་ཤུགས་དྲག་ཏུ། མེད་པར་བྱེད་སྙམ་པའི་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་བསམ་པ་སྐྱེ། བདུད་རྩི་བླ་མ་འོད་ཟེར་དུ་བཅས་པའི་བརྗོད་པ་རང་གཞན་སེམས་ཅན་ཐམས་ཅད་ལུས་ཅན་ལ་སོགས་པའི་དེ་དག་གི་གེགས་བྱེད་ཡང་དེ་དག་གི་རྟོགས་པ་ཆེ་བ་ཀྱང་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེ་བ་དང་། དེ་ལས་གཞན་གཅེས་འཛིན་གྱི་ཡོན་ཏན་དང་། རང་གཅེས་འཛིན་གྱི་སྐྱོན་གྱི་ཕྱིར་རོ། རང་གཅེས་འཛིན་ནི་སྐྱོན། གཞན་གཅེས་འཛིན་ནི་ཡོན་ཏན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི་བླ་མ་ལ་གང་ཡིན་པ་ངང་ནས་འདི་ལྟར་དུ། གནས་སྐབས་སུ་མཐར་ཐུག་གི་བདེ་བ་དང་། སེམས་ཅན་གཅེས་འཛིན་ཉིད་ལས་བྱུང་བས། རང་གཅེས་འཛིན་གྱི་དབང་དུ་མི་གཏོང་བར་ཕྱིན་ཆད་མ་རྒན་སེམས་ཅན་འདི་ལ་སྲོག་ལས་གཅེས་པར་གཟུང་བར་བྱའོ་སྙམ་དུ་བསམ། མ་རྒན་སེམས་ཅན་ཐམས་ཅད་ལ་སྲོག་ལས་གཅེས་པར་གཟུང་བར་བྱའོ་སྙམ་དུ་བསམ། བདེ་བ་ཐམས་ཅད་སེམས་ཅན་གཅེས་འཛིན་ལས་ཇི་ལྟར་བྱུང་ཟེར་ན། འོ་ན་རང་རྒྱུད་ལ་བདེ་བ་ཡོད་པ་དེ་གང་ག་མེད་པ་གཞན་གཅེས་འཛིན་ལས་ག་འདྲ་ཞིག་བྱུང་བ་ཡིན་ཟེར་ན། གནས་སྐབས་བདེ་འགྲོའི་རྟེན་ལ་སེམས་ཅན་ཁོ་ན་དེ་ལ་དང་། གནས་སྐབས་དེ་ལ་བདེ་འགྲོ་གི་རྟེན་དེ་ལ་ཡང་དེ་ཡང་སེམས་ཅན་གཅིག་པུ་གི་དེ་ལ་དེ་ལ་དང་། བཟའ་བཏུང་ལ་སོགས་པ་ག་འདྲ་ཞིག་ལོངས་སྤྱད་ཀྱང་ དེ་ཐམས་ཅད་མེད་པར་ཀྱང་སེམས་ཅན་ཁོ་ནའི་གི་དོན་ནི། ཚེ་རིང་བ། གཟུགས་བཟང་བ། དབང་ཆེ་བ་ལ་སོགས་པ་འཁོར་དུ་ཚུད་པ་ཐམས་ཅད་སེམས་ཅན་ཁོ་ནའི་གི་དོན་ལས། འོ་ལེ། དེའི་རྒྱུ་མཚན་ནི་ག་རེ་ན་མ་རྒན་སེམས་ཅན་རྣམས་ལ་སྲོག་གཅོད་སོགས་གནོད་འཚེ་བྱེད་པའི་དམྱལ་བ་སྟེ། མ་རྒན་སེམས་ཅན་ཐམས་ཅད་མེད་པ་ལ་བརྟེན་ནས་སྲོག་གཅོད་སོགས་གནོད་འཚེ་བྱས་པ་ལ་བརྟེན་ནས་དམྱལ་བ་སྟེ། དེ་ལས་ཐར་ཏེ་མིའི་ཐབས་སུ་ཚེ་ཐུང་བ། ནད་མང་བ། གནོད་འཚེ་ཆེ་བ་སོགས་མི་འདོད་པ་ཁོ་ན་འདོད། མ་རྒན་སེམས་ཅན་རྣམས་སྲོག་གཅོད་པ་ལས་ཐར་བར་བྱེད་པའི་བདེ་འགྲོ་ཐོབ་པ་དང་། ཚེ་རིང་བ། གཟུགས་བཟང་བ་ལ་སོགས་པའི་བདེ་སྐྱིད་ཁོ་ན་འདོད། མ་རྒན་སེམས་ཅན་རྣམས་སྲོག་གཅོད་པ་ལས་སྲོག་གཅོད་ཐམས་ཅད་པ་ལས་ཐར་བར་བྱེད་པས། རང་ཉིད་བདེ་འགྲོ་ཐོབ་པ་དང་ཚེ་རིང་བ། གཟུགས་བཟང་བ་ལ་སོགས་བདེ་སྐྱིད་ཁོ་ན་འདོད། དེར་བརྟེན་དེ་བཞིན་སྐྱེ་བོ་དམ་པ་ལ། ཕང་དང་ནོར་དང་ལོངས་སྤྱོད་འབྱོར་བ་ལ། ཁྱད་པར་འདི་ཟེར། འོ་ལེ། དེའི་འོག་ཏུ་ནི་ལྷ་མི་སྐྱེ་ན་སྡིག་པ་བྱེད་པར་འགྱུར་ཚུལ་ཡོད། བཟོད་པ་བསྒོམས་པ་ལ་བརྟེན་ནས་སྐྱེ་བ་རྗེས་མ་ཞིག་གཟུགས་བཟང་བ་ལ་སོགས་པ་ཡོང་ཡ་ཡོང་ཡ་རེད། དེ་བཞིན་དུ་སེམས་ཅན་ལ་མ་བྱིན་པ་བླངས་པ་དང་བྱང་སེམས་སྐྱེ་མི་ནུས་པར་སེར་སྣ་བྱས་པ་ལས་ཡི་དྭགས་སུ་སྐྱེ། དེ་ཡིན་དུས་ང་རང་ཚོ་སེར་སྣ་དེ་དག་བྱས་པ་ལ་བརྟེན་ནས་ཡི་དྭགས་སུ་སྐྱེ། བཀའ་གདམས་ལ་གསུངས་པ་རེད་བ། སྦྱིན་པ་མི་རུང་བཞིན་དུ་ལོངས་སྤྱོད་ན། འདོད་ཡོན་བྱ་རྒོད་བཞིན་དུ་ཐིབས་ནས་ཕུང་། འོ། དེ་ནས་པའི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ལ་དེ་ནས་པའི་ཞེན་པ་མེད་པ། འོ་ནས་པའི་རྒྱུ་ནས་པའི་དེ་ལ་པའི་རྒྱུ་ནས་པའི་བདག་འཛིན་འདྲ་བོ་རང་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་སེར་སྣ་རྒྱུ་ནས་མེད་པ་སྦྱིན་པ་བཏང་གི་ཡིན་ན། འདོད་ཡོན་དེ་བྱ་རྒོད་བཞིན་དུ་ཐིབས་ནས་རོ་དེ་བཞག་ཡིན་ན་ཁོ་རང་དབང་མེད་པར་བྱ་རྒོད་གང་ཡིན་འགྲོ་བ་དེ་ནང་བཞིན་ཡིན་འདུག། དེས་ན་ང་རང་ཚོ་ཆོས་པ་བླངས་པ་ཡིན་རུང་། དེ་ཚེ་འདི་བློས་ཐོངས། བློ་ཕུགས་ཆོས་ལ་གཏོད་ཆོས་ཕུགས་དགྲ་ལ་གཏོད། སྤྲང་ལ་གཏོད། བློ་ཕུགས་ཆོས་ལ་གཏོད་ཆོས་ཕུགས་སྤྲང་ལ་གཏོད། སྤྲང་ཕུགས་ཤི་ལ་གཏོད་ཤི་ཕུགས་དྲག་པོ་སྐམ་པོ་ལ་གཏོད། གཏོད་པ་ཞིག་སྔོན་དུ་བཏང་ནས་རང་གི་ཆོས་དེ་ང་ཆོས་སྒྲུབ་པའི་ཚེ་ལ་ང་སང་ཉིན་པས་མུ་གེ་གིས་ཤི་མི་ཡོང་བ་བསམ་ནས་དེ་ཁྱེད་རང་ཚོ་ཤི་གི་མེད་པ་དེ་བདག་ཅག་སྟོན་པ་ཐུགས་རྗེ་ཅན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་པའི་སྒང་ནས། ཇོ་བོའི་དབུ་ལ་དབུ་རྒྱན་འབུལ་བ་དང་ལྷུང་བཟེད་འབུལ་བའི་ལུང་ཁུག་གི་ཆས་སུ་གྱུར་པའི་དེའི་བསོད་ནམས་ཀྱི་ཕུང་པོ་འདི་ཨ་རིམ་པ་ང་རང་ཚོ་དེ་རྗེས་འཇུག་གི་གདུལ་བྱ་ལ་བསྔོས་པ་ཡིན་ཙང་ང་རང་ཚོ་ལ་དེ་མུ་གེ་ཤི་དེ་ལ་སྔོན་ཆད་ལ་ཆོས་པ་མུ་གེ་ཤི་ཟེར་དེ་གོ་རྒྱུ་ཡོད་མ་རེད་ལ། རྗེས་མ་རང་ང་རང་ཚོ་ཆོས་བསྒྲུབས་ནས་འདི་མུ་གེ་གིས་ཤི་སོང་ཟེར་དེ་གོ་ཡག་རྒྱུ་ནས་ཡོང་གི་མ་རེད། ལྷག་པར་དུ་འཇམ་མགོན་བླ་མ། འཇམ་མགོན་བླ་མ་ཐུགས་རྗེ་ཅན་གྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཆོས་ལུགས་གྲུབ་མཐའ་མང་པོ་ཡོད་པ་དེ་ལ་འདོད་ཡོན་གྱི་ཐད་ནས་ཡིན་ན་འདྲ་གང་ཟག་ཅིག་དེ་ན་ང་རང་ཚོ་ཏོག་ཙམ་དགའ། དེ་དགའ་ཡ་དེ་ག་རེ་རེད་ཟེར་ན་རྩ་བ་དེ་ག་རེ་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་འདི་ལ་གཅེས་སྤྲས་བྱས་པ་དང་མདོ་སྔགས་གཉིས་པོ་དེ་ཟུང་དུ་འབྲེལ་བའི་དེ་ནས་པའི་ཉམས་ལེན་རང་གི་སེམས་རྒྱུད་ལ་དཔེ་དེ་རང་མེད་ན་ཡང་། ཁ་གི་དེ་མདོ་སྔགས་གཉིས་ཀ་ཉམས་ལེན་གྱི་ཚུལ་ལ་འདོན་གྱི་ཡོད། དེ་ཡི་བསོད་ནམས་ཀྱི་འབྲས་བུ་ལ་བརྟེན་ནས་དེ། དེར་ཁྱེད་རང་ཚོ་ཡིད་ཆེས་དགོས། ཧ་སོ། ཡིད་ཆེས་དགོས། ཡིད་ཆེས་དགོས། དེ་ཡིན་ན་དེའི་དོན་དེ་ཡང་མ་རྒན་སེམས་ཅན་ལ་སྲོག་གཅོད་ཀྱི་གནོད་འཚེ་བྱས་ཏེ་དམྱལ་བ་དང་། དེ་ལས་ཐར་ཏེ་མི་ལུས་ཐོབ་པ་ཚེ་ཐུང་བ་ནད་མང་གནོད་འཚེ་ཆེ་བ་མི་འདོད་པ་ཁོ་ན་ཡིན། མ་རྒན་སེམས་ཅན་ལ་སྲོག་གཅོད་པ་ལས་ཐར་བར་བྱེད་པའི་བདེ་འགྲོ་ཐོབ་པ་དང་ཚེ་རིང་བ་གཟུགས་བཟང་བ་སོགས་བདེ་སྐྱིད་ཁོ་ན་ཡིན། དེ་བཞིན་དུ་སེམས་ཅན་ལ་མ་བྱིན་པ་བླངས་པ་དང་བྱང་ཆུབ་སེམས་མི་ནུས་པ་སེར་སྣ་བྱས་པ་ལས་ཡི་དྭགས་སུ་སྐྱེ་བ་དང་མི་ལུས་ཐོབ་སྟེ་དབུལ་ཞིང་ཕོངས་པ་སོགས་སྡུག་བསྔལ་ཁོ་ན་ཡིན། དབུལ་ཞིང་ཕོངས་པ་སྡུག་བསྔལ་ཁོ་ན་ཡིན། མ་རྒན་སེམས་ཅན་རྣམས་ལ་ཟང་ཟིང་གིས་ཕན་བཏགས་པ་ལས། ལོངས་སྤྱོད་འབྱོར་བ་ཆེ་བ་སོགས་བདེ་སྐྱིད་ཁོ་ན་ཡིན། མ་རྒན་སེམས་ཅན་ཐམས་ཅད་མེད་པ་ལ་ཟང་ཟིང་གིས་ཕན་བཏགས་པ་ལས་ཀྱང་ལོངས་སྤྱོད་འབྱོར་བ་ཆེ་བ་སོགས་བདེ་སྐྱིད་ཁོ་ན་ཡིན། སེམས་ཅན་ལ་སྐྱོན་བརྗོད་བྱས་པ་ལ་བརྟེན་ནས་དུད་འགྲོར་སྐྱེ་བ། མི་ལུས་ཐོབ་པ། རིགས་དམའ་བ། ཀུན་གྱིས་བརྙས་པ། མི་གང་ག་གིས་རང་ཉིད་ལ་སྨད་པ། དབང་ཕྱུག་ཉམ་ཐག་པ་ལ་སོགས་པ་སྡུག་བསྔལ་ཁོ་ན་རང་ཉིད་སྡུག་བསྔལ། སེམས་ཅན་ལ་སྐྱོན་བརྗོད་བྱས་ན་དེ་འདྲ་ཡོད། སེམས་ཅན་རྣམས་ཀྱི་སེམས་མགུ་བར་བྱེད། བཟོད་པ་བསྒོམས་ཏེ། སེམས་ཅན་རྣམས་ཀྱི་སེམས་མགུ་བར་བྱེད། བཟོད་པ་བསྒོམས་པ་ལ་བརྟེན་ནས་གཟུགས་བཟང་ཞིང་རིགས་མཐོ་བ། དབང་ཆེ་བ། ཀུན་གྱི་གོང་དུ་བཀུར་བ་ལ་སོགས་བདེ་སྐྱིད་ཁོ་ན་ཡོད། མདོར་ན་འཁོར་བའི་སྡུག་བསྔལ་ཐམས་ཅད་སེམས་ཅན་དེ་བསམ་བློ་བཏང་། དཔེར་ན་གྲྭ་པ་དེ། དགོན་པའི་གི་ནང་ནས་ཨ་ནི་པའི་སྒྲིག་ལམ་དམ་པོ་བྱས། དགོན་པ་དེ་ལ་གྲྭ་པ་ཞིག་གིས་ནི་པའི་དགོན་པའི་གི་ནང་ནས་པའི་སྒྲིག་ལམ་དམ་པོ་བྱས། འབྲེལ་བ་དམ་པོ་ཞེ་པོ་ཅིག་དོ་དམ་གྱིས་ཀྱང་དཔེ་དེ་ལ་དཔེ་ནན་ཏན་བྱས། དགེ་བསྐོས་ཀྱིས་ཀྱང་དེ་ནན་ཏན་བྱས། དེ་ལ་ཅིག་དགོན་པ་དེ་འབྲེལ་བ་ཞེ་པོ་ཅིག་དམ་པོ་ཞེ་པོ་ད་ཡིན་ན་སྡོད་ཐུབ་པ་མི་འདུག་ཟེར། དེ་ཁྱེད་རང་གི་བསམ་ངན་དེ་འགོག་དགོན་པ་གང་དག་གང་ཡིན། དེ་དམ་པོ་བྱས་པ་དེ་ཁྱེད་རང་ཚོ་ལ་ཕན་ཐོགས་པའི་བྱ་བ་སྒྲུབ་དགོས། ཕན་ཐོགས་པའི་བྱ་བ། དེ་ཡིན་ན་ཁོ་རྐྱང་ལམ་དུ་འགྲོ་གི་མ་རེད། དགོན་པའི་ནང་ལ་ཨེ་ནི་པའི་དངོས་གནས་དྲང་ནས་ཨེ་ནི་པའི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་བཤད་སྒྲུབ་ཀྱི་ཉམས་ལེན་ལ་དེ་ནི་པའི་བསྐུལ་བ་མ་རེད། ཁྱེད་རང་ཚོའི་གྲོགས་པོ་དང་། དེ་དང་པོ་རུ་མ་བྱས། དགོན་པ་གང་བྱུང་མ་བྱུང་བྱས། དགོན་པ་ལ་འབྲེལ་བ་མ་བཏང་བ་བྱས། གང་བྱུང་མ་བྱུང་ཤོར། གང་འཚམ་དེ་ནི་གདམས་པ་འདི་མགོ་ཐུག་བྱས། དེ་གདམས་པ་མགོ་མི་ཐུག་པ་དེ་གཙོ་བོ་གཅིག་ནི་འབྲེལ་བ་ལྷོད་སྐྱོན། ཧ་གོ། འབྲེལ་བ་དམ་པོ་བྱས། དགེ་རྒན་གྱིས་ཉེས་དག་བཏང་སྟེ་འབྲེལ་བ་དམ་པོ་བྱས་ཏེ་རང་ཉིད་འཁོར་བའི་ལས་ངན་འདི་ལས་ཐར་བར་བྱེད་དགོས། ཧ་གོ། སྐྱེ་བ་ཚེ་རབས་འཁོར་བ་ཐོག་མེད་པ་ནས་ད་ལྟའི་བར་དུ་འཁོར་བ་འཁོར་རྒྱུ་གི་རྩ་བ་བདག་འཛིན་འགོང་པོ་འདི་གཅོད་པའི་ཕྱིར། རང་ཉིད་བྱ་བ་མ་ཡིན་པའི་ལམ་དུ་འགྲོ་བ་ལ་དགག་དགོས་པའི་ཆེད་དུ། དོ་དམ་ཡིན་ན་འདྲ། དགེ་བསྐོས་ཡིན་ན་འདྲ། གང་ཅག་དགེ་རྒན་ཡིན་ན་འདྲ། གང་ཅག་གི་དེ་འདྲ། དེ་ལྟར་རང་རང་སོ་བསམ་བློ་བཏང་ཤེས་ཀྱི་ཡིན་ན། ང་ལ་ཕན་བཏགས་ཐུབ་བསམ་པ་ནི་མ་གཏོགས་པའི་དེ་གནོད་སྐྱེལ་བྱ་བ་ཞིག་རྒྱུན་ནས་ཡོད། ག་ཅི་ཅི་གནོད་སྐྱེལ་བ་ཡིན་ན་རང་གཅེས་འཛིན་ཁོས་ཐུབ་པ། རང་གཅེས་འཛིན་ད་རེས་པའི་ཡི་གེ་འུག་པའི་མགོ་བཞག་སྟེ་བ་ཁོས་འུག་པའི་མགོ་སྐྱེལ། དེ་བྱེད་རྒྱུ་ཡོད། ཧ་གོ། བྱེད་རྒྱུ་ཡོད། དེ་ཡིན་ན་མ་རྒན་མ་རྒན་རྣམས་ལ་ཀུན་ནས་སེམས་བསྐྱེད་པ། དེ་ཕུན་ཚོགས་ཐམས་ཅད་ཐམས་ཅད་སེམས་ཅན་གྱི་དོན་ལ་བྱས། དེ་ཙམ་དུ་མ་ཟད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ལ་སེམས་ཅན་རྣམས་ཀྱི་དོན་ལ་བྱས། མ་རྒན་རྣམས་ལ་ཀུན་ནས་སེམས་བསྐྱེད་པ་དང་སྦྱིན་པ་གཏོང་བ་དང་རྒྱ་ཆེན་སྤྱོད་པ་ལ་བསླབ་པ་ལ་སངས་རྒྱས་ཐོབ་པར་འགྱུར་གྱི། སེམས་ཅན་ཡལ་བར་དོར་ནས་སངས་རྒྱས་ཐོབ་པར་མི་སྲིད། སེམས་ཅན་ལ་དེ་ནས་ཕན་བཏགས་པ་དང་སེམས་ཅན་ལ་དེ་ནས་དོན་བསྒྲུབ་པ་དང་། སེམས་ཅན་ཐམས་ཅད་ལ་རྒྱ་ཆེན་སྤྱོད་པ་ལ་བསླབ་ཏུ་བཅུག་པ་ལ་སོགས་པ་དེ་འདྲ་ཅིག་ཡིན་ན་དགེ་བའི་ཕྱོགས་ལ་བསྐུལ་དུ་བཅུག་པ་ལ་སོགས་པ་དེ་ཡིན་ན་རང་ཉིད་སངས་རྒྱས་ཐོབ་པར་འགྱུར་བ་མ་རེད། སེམས་ཅན་ཡལ་བར་དོར་ནས་སངས་རྒྱས་ཐོབ་པ་ཞིག་ཁྱོན་ནས་ཡོད་མ་རེད། དོན་དེ་ལ་ཀུན་ནས་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་འདྲ་བ། དེ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་ཕན་པ་ཅི་ཡིན། དེ་ལྟར་ང་རང་སེམས་ཅན་འདི་སྡུག་བསྔལ་མནར་ཚུལ་ཤེས་པ། སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་དགོས། བཟོད་པ་ཅིག་དགའ་ན་ཡང་བཟོད་པ་སྒོམ་པའི་ཡུལ། སྦྱིན་པ་ཅིག་བཏང་ན་ཡང་སྦྱིན་པ་བཏང་ས་གི་ཡུལ་དགོས། དེ་གང་ག་མེད་པར་སེམས་ཅན། དེ་སེམས་ཅན་ཟེར་ན་རྒྱལ་བ་སྤྱན་རས་གཟིགས་པ་ཐམས་ཅད་མེད་པ་ནི། དེ་ཡུལ་དེ་ཉིད་ལ་བརྟེན་ནས་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་དེ་ནི་པས། སངས་རྒྱས་ལ་གུས་པ་ཞིག་དགོས་པ་ལ་སེམས་ཅན་ལ་གུས་པ་ཞིག་དགོས་པའི་རྒྱུ་མཚན་གང་མེད། སེམས་ཅན་ལ་ནི་ཅི་ཡི་ཚུལ་བྱ་ཡོད། དེ་རེད་པ། དེ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི། དཔེར་ན་ང་རང་ཚོ་བཟོད་པ་ཡི་སྒོམ་གྱི་ཡིན་ན་བཟོད་པ་སྒོམ་པའི་ཡུལ། བཟོད་པ་སྒོམ་པའི་ཡུལ་ཡིན་ན་ཡུལ་དེ་ལ་བརྟེན་ནས་རང་གི་རྒྱུད་ལ་བཟོད་པ་སྐྱེས་པ་ཡིན་པས། ང་ལ་ཕན་བཏགས་སོང་བ་དེ་སངས་རྒྱས་དང་འདྲ་བ་དེ་རེད་ཀྱང་ང་བཟོད་པ་སྐྱེས་པའི་ཡུལ་རེད་ཀྱང་བསམ་ནས་དེ་ནི་ཕྱག་འཚལ་ཆོག་པ་རེད། དེ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི། སེམས་ཅན་ལ་ནི་རྒྱུ་མཚན་ག་རེ་ཞིག་མེད་བསམ་པ་ལ་སེམས་ཅན་ལ་ནི་ཅི་ཡི་ཚུལ། དཔེར་ན་ང་རང་ཚོ་སྦྱིན་པ་ཕར་ཕྱིན་ཉམས་ལེན་བྱེད། སྦྱིན་པ་ཕར་ཕྱིན་ཉམས་ལེན་བྱེད། སྦྱིན་པ་བཏང་ས་ལ་དེར་སྤྲང་པོ་འདུག་སྤྲང་པོ་དེ་ལ་སྦྱིན་པ་བཏང་ནས་སྦྱིན་པ་དེ་ལ་རང་གི་སེར་སྣ་མེད་པའི་སྒོ་ནས་ཉམས་ལེན་རིམ་གྱིས་གོང་འཕེལ་གཏོང་བ་ལ་བརྟེན་ནས་རང་གི་རྒྱུད་ལ་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་དང་། དེ་ཡིན་དུས་དེ་སྤྲང་པོ་དེ་ལ་བརྟེན་ནས། ཨ་ནི་པས་རང་ཉིད་ལ་དེ་ནི་པས་སྦྱིན་པའི་ཉམས་ལེན་བྱུང་བ། དེ་ཡིན་ན་དེ་ལ་བརྟེན་ནས་རང་གི་རྒྱུད་ལ་ཨ་ནི་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་དེ་བྱུང་བ་ཡིན་ཙང་དེ་སྤྲང་པོ་དེ་ལ་ཕྱག་བྱ་མི་དགོས་པའི་འོས་སུ་མ་གྱུར་པ་རྒྱུད་ནས་ཡོང་ཕྱག་བྱ་ཆོག་པ། དེ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི། དེ་ལྷ་འདྲེ་དམ་ཚིག་བསྐོར་བས་ནི་ས་སྟེང་ཐམས་ཅད་གཡོགས་དང་འདྲ། ཧ་གོ། དེ་འདྲ་ཡོད། ཡུལ་གཅིག་ལ་དེ་བྱེད་ཀྱི་ཡིན་ན་ཨེ་ནི་གང་ག་ལ་དེ་འདྲ་ཞིག་ཡོང་གི་རེད། ང་རང་ཚོ་དཔེ་འཛམ་བུ་གླིང་དེ་དཔེར་ན་འདི་ནས་དཔེ་ལྷ་ས་ནས་འགྲོ་ཡིན་ན། ས་བར་དུ་ལམ་ཁ་གི་ཐོག་ནས་སྐོར་བ་སྟོན་གྱི་བདེ་པོ་བྱེད་འགྲོ་ས་ཅིག་འདི་ནི་ང་རང་དྲན་གྱི་མ་རེད། འོན་ཀྱང་ང་རང་ཚོ་རྐང་པའི་གི་མཐིལ་པའི་འོག་དེ་ལ་པའི་རྡོག་པ་རྒྱག་གི་ཡིན་ན། ཨེ་ནི་ཁོ་དེ་ན་མ་ལམ་ཁ་ལ་པའི་སྐོར་བ་སྟོན་པ་གཅིག་པ་གཅིག་རེད། བྱང་སེམས་རྣམ་གྱིས་བསྐོར་བས་ནི། ས་སྟོང་ཐམས་ཅད་གཡོ་བར་བྱེད། དེ་ག་ནང་བཞིན་མི་གཅིག་ལ་སྦྱིན་པ་བཏང་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་རང་རྒྱུད་ལ་ཡག་པོ་ཞིག་བྱུང་ན་གང་ག་ལ་དེ་འདྲ་ཡོང་གི་རེད། ཡུལ་གང་འདྲ་ཞིག་ཡིན་ནའང་དེ་འདྲ་ལ་དག་པ་ཡོང་གི་རེད། ཞེས་དང་། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་ཀྱི་སེམས་འགྲེལ། སེམས་འགྲེལ་དུ། སེམས་ཅན་བསྟེན་ནས་སངས་རྒྱས་ཀྱི། གོ་འཕང་བླ་མེད་བརྙེས་གྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་དང་དབང་པོ་དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་བྱེད་ལ། སེམས་ཅན་ཕན་པ་ཙམ་ཞིག་གིས། མ་འགྲངས་པ་ནི་གོ། འོ་ལས་འགྲོ་གསུམ་འདིར་འགའ་ཡང་མེད་ལ་ཚར་གཅོད་བགྱིད་དོ། དེ་ལ་མ་རྒན་སེམས་ཅན་འདི་རྣམས་བདག་ལ་གནས་སྐབས་དང་མཐར་ཐུག་ཏུ་དོན་དམ་གྱི་སྟེར་བར་བྱ་བ་པོ་ཡིན་པས། མ་རྒན་སེམས་ཅན་འདི་ཐམས་ཅད་མེད་པ་གནས་སྐབས་དང་མཐར་ཐུག་ཏུ་དོན་དམ་གྱི་འདི་གི་སྟེར་བ་པོ་བྱེད་པ་པོ་ཡིན་པས་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་བླ་མ་དང་ལྷག་པའི་ལྷ་ལྟ་བུའོ་སྙམ་དུ། མ་རྒན་སེམས་ཅན་འདི་ལ་བླ་མ་དང་ལྷག་པའི་ལྷ་ལྟ་བུ་ཞིག་རེད་འདུག་སྙམ་དུ་ཤིན་ཏུ་གཅེས་ཤིང་ཕངས་བློ་སྐྱེས་པས། མགོན་པོ་ཀླུ་སྒྲུབ། བདག་ཡིད་བཞིན་ནོར་བུ་སྟེ། བུམ་པ་བཟང་ཡི་འདོད་འཇོའི་བ། དེ་ཕྱིར་ལྷ་དང་བླ་མ་ཡིས། དེ་དག་བསྟེན་པར་བྱ་བ་ཡིན། ལུང་དང་རིགས་པས་ཡོངས་སུ་བསྟན་ན་ནི། སེམས་ཅན་ཀུན་གྱིས་བདག་ཉིད་ཉམས་བླངས་པས། དམ་པའི་ལག་ཏུ་དགེ་ལེགས་ཐམས་ཅད་ནི། ཡུན་མི་རིང་བར་འབྱུང་བར་འགྱུར་བ་ཡིན་ཞེས་དང་། དགེ་བའི་བཤེས་གཉེན་གླང་རི་ཐང་པའི་བློ་སྦྱོང་ལས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བགྱི་ཞེས་གསུངས། ཧ་གོ། དེ་ཡིན་དུས། ང་རང་ཚོ་ཕར་ཕྱིན་ཐེག་པར་མ་ཟད་གསང་སྔགས་ཀྱི་དེ་ནས་པའི་བསྐྱེད་རིམ་དང་རྫོགས་རིམ་གྱི་དེ་ནས་གཏིང་ཟབ་པའི་ཟབ་ཁྲིད་དང་། བློ་བྱང་ཆུབ་ཀྱི་སེམས་བློ་སྦྱོང་གི་གདམས་པ་འདི་ལ་རག་ལས། ལམ་གཙོ་གསུམ་པོ་འདི་རང་གི་རྒྱུད་ལ་མ་སྐྱེས་པ་སྔགས་ལམ་གྱི་ཚེ་འདི་ལ་འཚང་རྒྱ་མི་སྲིད། ངེས་འབྱུང་བྱང་ཆུབ་སེམས་ཡང་དག་པར་ལྟ་བ་གསུམ་པོ་དེ་མེད་ན་འཚང་རྒྱ་བ་དེ་དཔེ་མི་སྲིད་པ་ཞིག་གི་ཡིན་ཡང་། དེ་ཡིན་ཙང་ངེས་འབྱུང་གི་བསམ་པ་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ལྟ་བ་གསུམ་པོ་དེ་དགོས། ཧ་གོ། འོ། དེ་ནས་མ་རྒན་སེམས་ཅན་འདི་ཐམས་ཅད་རང་གི་སྲོག་ལས་ཀྱང་གཅེས་པར་བཟུང་བར་བྱའོ། དེ་ལྟར་བྱིན་གྱིས་བརླབ་ཏུ་གསོལ། སྙམ་དུ། མ་རྣམས་སྐྱིད་སྡུག་བདེ་ལ་འགོད་པར། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་ལ་བདག་གིས་བཀྲ་ལ། གསོལ་བ་ཅི་ལ་མིན་པ་ཞེས་བྱ་བའི་གསོལ་བ་ཤུགས་སུ་བཏབ། བླ་མ་ལ་སོགས་ཀྱི་སྐུའི་ཚུལ་ལ་དེ་རྣམས་འོད་ཟེར་བྱས་ཏེ་བྱོན། རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་ཐིམ་པར་བྱས། དེ་དག་གི་གེགས་བྱེད་ཡོད། དེ་དག་གི་རྟོགས་པ་ཆེ་བ་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐིམ་པར་བསམ། དེ་ལྟར་བདག་གཅེས་འཛིན་ལ་སྐྱོ་བ་གཞན་གཅེས་འཛིན་གྱི་ཕན་ཡོན་སྐོར་དུ་མ་ནས་བསམ་སྟེ། མ་རྒན་སེམས་ཅན་རྣམས་ལ་བྱམས་པ་དང་སྙིང་རྗེ་ཤུགས་དྲག་པོས་སྐྱེས་པ། དེ་ལྟར་བདག་གཅེས་འཛིན་གྱི་སྐྱོན། རང་གཅེས་འཛིན་གྱི་སྐྱོན། འདི་ཕྱི་ཀུན་ཏུ་ཕུང་བར་བྱེད་པའི་དེ་ནི་འུག་པའི་མགོ། རང་གཅེས་འཛིན་གྱི་བསམ་པ་དང་གི་སྐྱོན། གཞན་གཅེས་པར་འཛིན་པའི་དེ་ནི་ཕན་ཡོན། རྣམ་པ་སྣ་ཚོགས་ཀྱི་སྒོ་ནས་བསམས་ཏེ་མ་རྒན་སེམས་ཅན་རྣམས་ལ་བྱམས་པ་དང་སྙིང་རྗེ་ཤུགས་དྲག་པོ་སྐྱེས་པ་ནི། བདག་གིས་མ་རྒན་སེམས་ཅན་རྣམས་འཁོར་བའི་གནས་ནས་སྒྲོལ་བ་ལ་བདག་གཞན་མཉམ་གྱི་བསམ་པ་སྐྱེ་དགོས་པར་འདུག་ཀྱང་། མ་རྒན་སེམས་ཅན་འདི་ཐམས་ཅད་འཁོར་བའི་གནས་ནས་སྒྲོལ་བ་ལ་བདག་གཞན་མཉམ་གྱི་བསམ་པ་སྐྱེ་དགོས་པར་འདུག་དེ་ལྟ་བུའི་བསམ་པ་དེ་སྐྱེ་བར་ནུས་སམ་མི་ནུས། མི་ནུས་ན་ནི་འབད་ཀྱང་ངལ་བ་འབྲས་མེད་དུ་འགྱུར་ལ། བདག་གཞན་མཉམ་བརྗེའི་བསམ་པ་དེ་སྐྱེ་དགོས་པར་འདུག་དེ་ལྟ་བུའི་བསམ་པ་དེ་སྐྱེ་བར་ནུས་སམ་མི་ནུས་ཟེར་ན། ནུས་མི་འདུག་ཁ། སེམས་ཅན་ཐམས་ཅད་བདེ་བ་འདོད་དེ་སྡུག་བསྔལ་དང་བྲལ། རང་གཅེས་འཛིན་ཏེ་སེམས་ཅན་ཐམས་ཅད་སྡུག་བསྔལ་རང་སྟེང་དུ་བས་ཕན་པར་ཤོག་ཅེས་ཁ་ནས་བཤད་པ་ཙམ་མ་གཏོགས་དེ་འདྲ་སུས་ནུས་ཀྱི་རེད་ཟེར་ན་མི་ཤེས་ཀྱི་རེད། མི་ནུས་ན་ནི་འབད་ཀྱང་ངལ་བ་འབྲས་མེད། མི་ནུས་ན་ནི་འབད་པ་བྱས་ན་ངལ་བ་འབྲས་མེད། ནུས་ན་ནི་སྐྱེ་བར་བྱ་དགོས་སྙམ་དུ་བརྟག་དགོས། རང་གི་སེམས་རྒྱུད་ལ་བརྟག་དགོས། བླུན་པོ་རྣམས་ནི་ཕན་ཡོན་ཆེ་ཟེར་བའི་ཚིག་ཙམ་གྱིས་རྗེས་སུ་འཇུག་པ་ཡིན་ལ། བློ་གྲོས་དང་ལྡན་པ་རྣམས་ཀྱིས་བྱ་བ་གང་བྱེད་ཀྱང་ཚིག་ཙམ་གྱིས་རྗེས་སུ་མི་འཇུག་པར་བྱ་བ་དེ་བྱེད་པ་ལ་དགོས་པ་ཡོད་མིན་དང་དགོས་པ་ཡོད་པ་རང་གིས་སྒྲུབ་ནུས་མི་ནུས་བརྟགས་ནས་འཇུག་པ་ཡིན། རང་གིས་སྒྲུབ་ནུས་མི་ནུས་བརྟགས་ནས་འཇུག་པ་ཡིན། དེ་ཡིན་ན་དང་པོ་བྱ་བ་ཆུང་ཆུང་གི་སྒོ་ནས་འགོ་བརྩམས། བྱ་བ་ཆུང་ངུ་ནས་འགོ་བརྩམས་ནས་ཆེན་པོ་འགྱུར། བྱ་བ་ཆུང་ངུ་ནས་འགོ་མ་བརྩམས་ན་ཆེན་པོ་འགྱུར་ཡ་ཡོད། ཧ་གོ། དང་པོ་ནས་ནི་ཆེན་པོ་ལ་མི་འགྱུར་བ་དེ་གང་ཙམ་གྱིས་དེ་ཐག་ཆོད་མ་རེད། དེ་ཡིན་དུས་ན་དང་པོ། བྱ་བ་ དེ་ནི་སེམས་དེ་གོམས་འདྲིས་བྱེད། གོམས་འདྲིས་ལ་གང་འཚམ་ཅིག་ལ་མང་པོ་ཅིག་རྒྱུ་ནོར་ཆེན་པོ་ཅིག་དེ་ནི་བཏང་ན་ཕངས་སེམས་མེད་པ་ཅིག་ཡོང་གི་འདུག་བློ་སོགས་རིམ་གྱིས་གོང་འཕེལ་དུ་འགྲོ། དེ་ནི་གང་འཚམ་ཅིག་ལ་རང་གི་ལུས་ཀྱི་ཤ་ཁྲག་སྦྱིན་པ་བཏང་ན་ཡང་སེར་སྣ་རྒྱུད་ནས་མི་ཉན། ཨ་ཚ་རྒྱུད་ནས་མི་ཉན་གྱི་ལོག་ཨ་སོང་། འོ་ལེ། ཚོད་མ་ལ་སོགས་གཞན་མང་པོ་འདྲེན་པའི་ཐོག་མར་གཞོལ་བ་སྟེ། དེ་ལ་གོམས་ནས་ཤེས་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུ་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་དེ་མེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ནི་དབུ་མ་འཇུག་པ། རྒྱལ་སྲས་ཆེན་པོ་ཞི་བ་ལྷས། དེ་ཡིན་ན་དཔེར་ན་ང་རང་ཚོ་དྲི་མེད་རྡོ་རྗེ་རྣམ་ཐར་ནང་དུ་ལྟོས། དྲི་མེད་རྡོ་རྗེ་འདི་དང་པོ་རང་གི་དེ། འོ་ལེ། ཕོ་བྲང་དང་བཅས་པ་གང་ག་མི་ཚེ་ནོར་བུ་དགོས་འདོད་ཕུན་ཚོགས་ལ་སོགས་པ་གང་ག་སྦྱིན་པ་བཏང་། མཇུག་མ་དེ་ནི་ཕར་ཕར་དེ་ནི་རང་གི་མི་དཔེ། འོ་ལེ། བུ་དང་བུ་མོ་དང་བཅས་པ་སྦྱིན་པ་བཏང་། གླང་པོ་ཆེ་ལ་སོགས་པ་སྦྱིན་པ་བཏང་། དང་པོ་ལ་ཁོ་རང་གཅིག་པུ་དེ་ཕེབས། མཇུག་མ་དེ་བློ་དེ་རིམ་གྱིས་གོམས་པར་བྱས་ན་མཐར་ཐུག་ལ། འོ་ལེ། དེ་ནི་མི་ལོང་བ་དེ་ནི་སྤྱན་ཡང་ཁོ་རང་རང་གི་སྤྱན་དེ་བླངས་བྱས་ནས་མི་གཞན་པ་དེ་ལ་དེ་ནི་སྦྱིན་པ་བཏང་། དེ་ཀ་ཚོད་མ་ལ་སོགས་གཞན་མང་པོ་འདྲེན་པའི་ཐོག་མར་གཞོལ་བ་ནི། དེ་ལ་གོམས་ནས་ཤེས་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུ་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་དེ་མེད་ཅེས་བརྗོད་ལ་དཀའ་བ་མེད་ལུགས་ཀྱི་རྒྱུ་མཚན་དེ། དྲི་མེད་ཀུན་ལྡན་རྣམ་ཐར་འདི། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མཛད་པའི་རྣམ་ཐར་དང་། ཁྱེད་ཀོ། འོ། དེ་ཡིན་ཀྱང་དེ་ལས་དེ། དེ་ལྟར་བརྟགས་པ་ན་བདག་གཞན་མཉམ་གྱི་བསམ་པ་ངེས་པར་སྐྱེ་ནུས་ཏེ། དཔེར་ན་གང་གིས་དགྲ་མཐོང་བ་ཐོས་པ་ཙམ་གྱིས་ཀྱང་མི་འདོད་པ་ཆེན་པོ་སྐྱེ་བ་ཡིན། དཔེར་ན་རང་གི་དགྲ་མཐོང་བ་ཐོས་པ་ཙམ་གྱིས་ཀྱང་མི་འདོད་པ་ཆེན་པོ་ཀྱང་སྐྱེ་གི་རེད། མི་འདོད་པ་ཆེན་པོ་སྐྱེ་གི་རེད། དཔེ་དེ་ཆ་ནས། དཔེ། དེ་ཚེ་ན་གནད་འགག་འདུག་པ། དཔེར་ན་མི་གཞི་ཤོག་ཁག་གི་དབང་གིས་རིག་གནས་གསར་བརྗེ་ཆེན་པོ་གི་བརྡུངས། ཁ་ཤས་ལ་དཔེ་འཐབ་རྩོད་ཞིག་བྱས་ཡོད། དཔེ་འཐབ་རྩོད་བྱས་ནས་ཉེས་རྡུང་ཞིག་བཏང་མེད་ན་ཡང་དཔེ་ཁོ་ལ་དཔེ་ཞྭ་མོ་ཞེ་དྲག་གཡོགས། ཅི་བྱས་ཁུ་བྱས་ཡང་སྙིང་རྗེ་གཉིས་བྱས་ཡང་སོང་སོང་ས་བྱས་འདུག་ཅི་ཟེར་བའི་ཞེ་པོ་བྱས་ཡོད་ཤེས། དེང་སང་དེ་ནི་དེ་ཏང་གི་དེ་ནི་དེ་སྲིད་ཇུས་དབུ་བ་བྱས་ནས་ང་ཚོ་ལ་དག་བཅོས་བྱས་རིག་གནས་གསར་བརྗེ་ཆེན་པོ་ཆབ་ཆང་ཕག་རུ་བཏང་མེད་པ་བྱས་ཏེ་ད་དེ་རིང་ད་རེས་དེ་གི་འདུག་མིག་གི་དེ་ཐུང་གི་ཡོད། ཁོས་ང་དེའི་སྒང་ཁོས་ང་བཤད་རེད་ད། ཁོ་ཡག་པོ་མེད། ཁོས་དེ་རིང་ནས་མི་རིགས་ཤོག་ཁག་གི་རྒྱབ་ལ་འཁྱིལ་བྱས་ནས་ང་ལ་དེ་ཚིག་ངན་པ་དེ་འདྲ་བཤད་བྱུང་། ཁོས་ང་ལ་ཞྭ་མོ་དེ་འདྲ་ཡིན་རོགས་ཁོས་ཅི། ནང་དེ་གི་དུས་ན་ང་ལ་དེ་དུས་སྐབས་སུ་དུས་ན་ངས་ཁོ་ལྟད་མོ་ལྟོས་ཨ། རེད་བ། ངས་ག་ལེར་འཛུམ་ཡིན་བསམ་པའི་བསམ་པ་ཡོད། དེ་ག་རེད། བདག་གཞན་མཉམ་བརྗེ་གི་བསམ་པ་དེ་ཨ་ལ་ཕར་ཞོག་དེ་ཚོ་འཁོན་ལན་གྱི་བསམ་པ། དགྲ་གཉེན་གྱི་བསམ་པ་དེ་ཇེ་འཕེལ་དུ་བཏང་ཡོད། གནང་རྒྱུ་ཡོད། བྱེད་རྒྱུ་ཡོད། འདུག་དེ་ཡིན་ཙང་ང་རང་ཚོ་ཡོད་པ་དེ་ང་རང་ཚོ་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་ནང་དུ་ཡོད་པ། ཨ་ལས། དེ་ནས། ཨ་ལས། དེ་ནས། ཁ་སང་སྐྱེ་དགུ་མ་ལུས་ཁྲུས་གྱུར་ཏེ། གཤེགས་ཤིང་ཚངས་བསྐུལ་སྡིགས་ཤིང་སྲོག་གཅོད་ཅིང་། མི་འཁྲུགས་བློ་ལས་ཕན་པར་འགྱུར་གྱི་ཚེ། མཛད་པ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁོ་ལ་ཁྲོ་ཡག་ལ་ཕར་ཞོག་ཁོ་ལ་དེ་ལ་ཕན་བཏགས་སོ། མཛད་པ་ཕར་ཕྱིན་གྱི་ཉམས་ལེན་དགོས་སོ། བརྗོད་ཁུར་དང་། ཁུར་དང་དགོས་དོན། ཁོ་རང་གི་ཁ་ལ་ཁོ་རང་གི་དེའི་གནས་སྐབས་ལ་མདུན་ལམ་དུ་བསམ་བློ་བཏང་ཡོད་རེད། དེ་དེའི་ནང་དུ་ཟེར་ཁོས་ཅི་ཞིག་བྱེད་ཅེས་ཆོས་དེ་འདྲ་དེ་རིང་གི་འཐབ་རྩོད་ཡག་པོ་ཞིག་མ་བྱས་ན་སང་ཉིན་ཁྱེད་རང་བཙོན་ཁང་ནང་འཇུག་གི་ཡིན་ཟེར་ཞུས་རོགས། ཁོ་ཞེ་ཐག་དགོས་ཟེར་ད་ཁོས་པའི་ཞྭ་མོ་གཡོག་གང་ཐུབ་ཐུབ་གང་བཤད་ཐུབ་ཐུབ་བྱེད་པ་རེད། ཨེ་རེད་བ། དེ་འདྲ་ཞིག་འཁོན་ལན་ཅིག་ཡོད། དང་འདོད་པ་སྒམ། མ་འོངས་པ་ན་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ཚེ། མཉམ་གཅིག་གིས་སངས་རྒྱས་པར་ཤོག་ཁོ་ཁ་མི་མཉམ་ནས་ཁོ་ལ་སྙིང་རྗེ་སྐྱེའོ། དེ་ཡིན་ཙང་དེ་ཚོར་བསམ་བློ་ཡག་པོ་བཏང་ཞིག་བསམ་བློ་བཏང་། དེ་ལྟར་བརྟགས་པ་ན་བདག་གཞན་མཉམ་བརྗེའི་བསམ་པ་ངེས་པར་སྐྱེས་ནས་དེ་ཡིན་ན་དཔེར་ན་དགེ་བསྐོས་ལྟ་བུ་ཡིན་དང་། དགེ་བསྐོས་ལྟ་བུ་ཞིག་ནང་པའི་དགོན་པའི་མི་ཚན་པའི་དེ་མིན་འགོ་ཁྲིད་ཡོད་མ་རེད། ང་རང་དབང་ཆ་ཡོད་པའི་སྒང་མི་ལ་གཤེ་གཤེ་བཏང་བཀའ་བཀྱོན་བཏང་གྲྭ་པ་ལ་བཀའ་བཀྱོན་བཏང་གཤེ་གཤེ་བཏང་ཞེ་དྲག་བྱས། དེ་འོ་ཚོད། གང་ང་རང་གི་དབང་ཆ་ཆེན་པོ་ཡོད་བསམ་ང་དགེ་བསྐོས་ཡིན་བསམ་བཀའ་བཀྱོན་ཏག་ཏག་བཏང་གི་བསྡད་ན། གང་འཚམ་གྱིས་ནི་གྲངས་ཀ་ཉོན་མོངས་མ་སྤངས་པ་ཨེ་ནི་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མ་སྤངས་པ་དང་གང་འཚམ་གྱིས་ཁོ་སོང་འདུག་ག་རེ་བྱས་ན་ང་ལྟ་ང་བཀའ་བཀྱོན་བཏང་གི་ཨེ་ནི་སོང་འདུག་སོང་སོང་ན་ཡག་པོ་ཡོད། ཐབས་ཤེས་ཀྱི་སྒོ་ནས་མཚམས་མཚམས་བཀའ་བཀྱོན་བཏང་མཚམས་མཚམས་ཁོ་ལ་ཞི་བའི་སྒོ་ནས་སློབ་གསོ་བཏང་། དོན་དག་ཐབས་ཤེས་གང་དྲག་གི་སྒོ་ནས་ཁོ་རང་གི་མི་ཚེ་གང་པོ་འདི་ལ་དགོན་པའི་ནང་ལ་བསྡད་ཐུབ་པ་ཅིག་གི་དེ་བཀོད་པ་བྱ། ཧ་གོ། བསྡད་ཐུབ་པ་ཅིག་བཀོད་པ་བྱ། དགེ་བའི་ཞོར་ལ་བཀོད་བྱས། འདུག་ཧ་གོ། དེ་ཡིན་ན་དཔེར་ན་དེ་ཡིན་ན་ཕལ་ཆེར་དགོས་པ་ཡིན་ན་རང་གི་སྡུག་བསྔལ་ནི་བཏང་ནས་འཇུག་པ་ཡིན། དེ་ལྟར་བརྟགས་པ་ན་བདག་ཅག་རྣམས་ཀྱི་བསམ་པ་ངེས་པར་སྐྱེ་ནུས་ཏེ། དཔེར་ན་རང་གི་དགྲ་མཐོང་བ་དང་ཐོས་པ་ཙམ་གྱིས་ཀྱང་མི་འདོད་པ་ཆེན་པོ་སྐྱེ་བ་ཞིག་ཤི་ཐལ་ནས་ཤིན་ཏུ་འདྲ་བར་གྱུར་པ་ན་དེ་མེད་པར་སྐད་ཅིག་ཀྱང་སྡོད་མི་ཚུགས་པ་ལྟ་བུ་ཤིན་ཏུ་སྐྱིད་པའི་བློ་སྐྱེ་བ་མྱོང་བས་གྲུབ་པ་ཡིན། ཤིན་ཏུ་འདྲ་བར་གྱུར་པ་ན་དེ་མེད་པར་སྐད་ཅིག་ཀྱང་སྡོད་མི་ཚུགས་པ་ལྟ་བུ་ཤིན་ཏུ་སྐྱིད་པའི་བློ་སྐྱེ་བ། དང་པོ་དགྲ་རང་ལ་མི་དགོས་པ་ཡིན། ཕྱིས་སུ་ཁོ་ཉིད་ཀྱི་མཐོན་པོ་ཇི་ལྟར་བྱུང་ན་སྡོད་མི་ཚུགས་པ་ལྟ་བུ་ཤིན་ཏུ་སྐྱིད་པའི་བློ་སྐྱེ་བ་ཡིན། མྱོང་ཡང་དེ་ཡིན་ད་དཔེར་ན་ངེད་ཚོ་ཁམས་ལུང་པ་ཁྱིམ་ཚང་གཉིས། ཁྱིམ་ཚང་གཉིས་དེ་ཁོ་གཉིས་པས་གྲི་རྒྱག་རེས་བྱས་ནས་པས་མི་མང་པོ་བསད། ཨེ་ནི་ཁོས་ཉེས་རྡུང་དང་སྤུན་སྤུན་ཀྱག་ལ་སོགས་པ་དེ་ཚོ་གང་ག་ཕྱོགས་ཕྱོགས་བྱས་ནས་ཨེ་ནི་དཔེ་དཔེ་དགྲ་ཁོ་རང་རང་ལོ་མང་པོའི་རིང་དགྲ། དེ་ཡིན་ན་མང་ཚོགས་ཀྱི་ནང་གི་དེ་ནི་དཔེ་བདེ་འཇགས། ཁོ་རང་ཚོ་གི་བར་ལ་ཡང་མི་ཚེ་གང་པོ་དེ་དགྲ་ཏག་ཏག་བྱས་ནས་ད་གསོད་རྒྱུ་གི་ཕར་ཚུར་གསོད་རེས་བྱས་ཡག་གི་ཉེན་ཁ་ཆེན་པོ་བྱུང་། དེའི་ནང་ནས་ཨེ་ནི་ཁོང་ཚོ་གི་རྩ་བ་དེ་གྲི་རྒྱག་མཁན་ཁོ་ན་ཁོ་ཕན་ཚུན་གཉིས་ཡོད་ལ། དེ་ཁོ་གཉིས་ལ་ངས་པས་ཨེ་ནི་སློབ་གསོ་བཏང་ཆོས་བཤད་སློབ་གསོ་བཏང་བཏང་ནས་མ་བྱས། དེ་བྱས་ནས་ཨེ་ནི་འདི་མ་ཁོ་གཉིས་ཁས་ཁས་བླངས་ནས་ལོ་མང་པོ་ཕྱིན། ད་ད་ལྟ་ཁོ་གཉིས་པས་ཕ་མ་གཅིག་གི་སྤུན་ཀྱག་ལྟ་བུ་གི་དེ་འདྲའི་འདུ་ཤེས་འཛིན་པ། ཕ་མ་གཅིག་གི་སྤུན་ཀྱག་ལྟ་བུ། ཡར་ཕྱིན་ན་ཡང་མཉམ་པོ། མར་བསྡད་ན་ཡང་མཉམ་པོ། ལྟོ་ཆས་ཟ་ན་གཅིག་གི་ལྟོ་ཆས་གཅིག་གི་མེད་ན་གཅིག་པོ་གཅིག་ཟ་བ་གཅིག་དེ་འདྲ་ཡང་ཨ་ནི་དཔེ་དེ་ཨ་ནི་དཔེ་དེ་ཡོད་དེ་དགྲ་གཉེན་ལ་ངེས་པ་མེད་ཟེར། དང་པོ་ཁོ་གཉིས་དགྲ་དགྲ་ཆོས་བཤད་ང་གསོད་ཟེར། ཡིན་ནའི་ཁོ་དེ་ནས་བྱས་སོང་དུས་ཨེ་ནི་ག་ལེ་ག་ལེ་རང་དང་པོ་དགོས་པའི་ང་རྒྱལ་དེ་མར་བཅོམ་ནས་ག་ལེ་བྱས་པའི་ཐག་ཚོད་གང་འཚམ་ཅིག་ནས་ཨེ་ནི་དཔེ་ཤིན་ཏུ་སྐྱིད་པའི་གི་སེམས་བློ་སྐྱེ་བ་དེ་མྱོང་ཡང་ཐུབ་པ་རེད། དེ་འདྲ་བདག་གཞན་བརྗེ་བའི་དོན་ནི་རང་གི་ལུས་དང་གཞན་གྱི་ལུས་བརྗེ་བ། རང་གི་གཟུགས་པོ་དང་གཞན་གྱི་གཟུགས་པོ་གཉིས་བརྗེ་བ། རང་གི་དེ་ནས། དེ་ནས། དེ་ནས་ག་རེ། རང་གི་ལུས་དང་གཞན་གྱི་ལུས་བརྗེ་བ། རང་གི་སེམས་དང་གཞན་གྱི་སེམས་བརྗེ་བའི་དོན་མེད་དེ། བདག་གཞན་བརྗེ་བྱེད་ཀྱི་དེ་རང་གི་གཟུགས་པོ་དེ་མི་གི་གཟུགས་པོ་གཉིས་བརྗེ་བ་ཞིག་དང་རང་གི་སེམས་དང་གཞན་གྱི་སེམས་བརྗེ་བ་ཞིག་དེ་འདྲ་མ་རེད། དེ་ནུས་པ་ཡོད་མ་རེད། དེ་སྐྱེ་བོ་གཅིག་མ་རེད། དེ་ལྟར་དུ་ནུས་པ་མི་སྲིད་ཟེར། འོ་ན་དེ་ན་ཅི་རེད། རང་གཅེས་པར་འཛིན་པའི་བློ་དང་གཞན་ཡལ་བར་འདོར་བའི་བློ་ཡི་གོ་ས་བརྗེ་དགོས། བསམ་བློ་བཏང་སྟངས་བརྗེ། རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པའི་བློ་སྐྱེས་པ། རང་གི་ཚིག་དེ་པ་ཡལ་བར་དོར་སོང་ན་གཞན་གཅེས་པར་འཛིན་པའི་བློ་སྐྱེས། མདོར་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཉིད་ཀྱིས་བདག་གཞན་བརྗེ་བར་མཛད་པས་རང་གཞན་གྱི་དོན་ཕུན་སུམ་ཚོགས་པར་འདི་འདྲ་སོང་། བདག་ཅག་བྱིས་པ་རྣམས་ཀྱིས་གཞན་ཡལ་བར་འདོར་ནས་རང་གཅེས་པར་བཟུང་བས་འཁོར་བ་མཐའ་མེད་དུ་ལུས་ནས་སྡུག་བསྔལ་བ་དུ་མར་མྱོང་བ་འདི་བྱུང་བ་ཡིན་པས། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཚོ་དང་པོ་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་དང་སྐལ་བ་མཉམ་པ། ང་རང་ཚོ་དང་འདྲ་བ། ཡིན་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་མངོན་པར་རྫོགས་པར་ སངས་རྒྱས། འཇམ་མགོན་བླ་མ་མངོན་པར་རྫོགས་པར་སངས་རྒྱས། ད་ད་ལྟ་ང་རང་ཚོ་གི་ལྟ་བུའི་གི་ཁོང་རྣམ་པ་དེ་འདྲ་ལྟ་བུའི་གནས་དེ་འདུག་གོ་ཡ། ང་རང་ཚོ་དོན་དུ་ཡང་འཁོར་བའི་གནས་ངན་འདི་ལྷུང་དགོས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ཁོང་རྣམ་པས་གཅེས་འཛིན་གྱི་བློ་དེ་འོ་ནས་དེ་ནས་དོར་ནས། དེ་ནས་རྒྱན་གཅེས་པར་མཛད་ནས། ཨ་ཧོ། དེ་ནི་གོ་ས་དེ། དེའི་གོ་ས་དེ་གི་འབྲས་བུ་ལ་བརྟེན་ནས་ད་ལྟ་ཁོང་རྣམ་པ་སངས་རྒྱས་ཐོབ། ང་རང་ཚོ་དེ་བརྗེད་མ་ཐུབ་པ་ཡིན་ཙང་ད་ལྟ་འཁོར་བའི་གནས་ངན་འདིར་ལྷུང་ཨ། ཨ་ཧོ། ད་ལྟ་བྱིས་པ་ནང་བཞིན་གཞན་ཡལ་བར་དོར་ནས་རང་གཅེས་པར་བཟུང་བས་འཁོར་བ་མཐའ་མེད་དུ་ཡང་སྡུག་བསྔལ་བ་མ་ཡིན་པ་འདི་བྱུང་བ་ཡིན། འདི་བྱུང་བ་ཡིན། དེ་བདག་ཉིད་དུ་སྟོན་པ་ཐུགས་རྗེ་ཅན་གྱིས་ཇི་ལྟར་མཛད་པ་བཞིན་དུ་བདག་དང་གཞན་བརྗེ་ནུས་པ་བླ་མ་ནས་བྱིན་གྱིས་བརླབ་ཏུ་གསོལ། ཁོང་རྣམ་པས་ནི་དེ་ལྟར་རང་གཅེས་འཛིན་དེ་དོར་ནས་གཞན་གཅེས་པར་འཛིན་པ་ཡིན་པས་དེའི་ནང་བཞིན་བདག་ཉིད་ཀྱང་དེ་འདྲ་བྱེད་ཐུབ་པ། དེ་ནི་བླ་མ་ནས་བྱིན་གྱིས་བརླབ་ཏུ་གསོལ། བྱིན་རླབས། དེ་ཡིན་ན། དེ་ནས་ང་རང་ཚོ་ག་རེ་ཟེར་ན་སྡུག་བསྔལ་ལ་བཟོད་དགོས་པའི་དེ་ནི་དཀའ་ཐུབ་ཆེན་པོ། སྡུག་བསྔལ་ག་འདྲ་ཞིག་བྱུང་བ་དེ་རང་གཅེས་འཛིན་ཁོའི་དབང་གིས་ང་ལ་སྡུག་བསྔལ་བྱུང་བ་ཡིན་དེ་བཟོད་ཐུབ་པ་ཞིག་རེད། འོ་དེ་ནས་དཀའ་ཐུབ་ཆེན་པོ་རེད། བཟོད་དགོས་པའི་དེ་ནི་དཀའ་ཐུབ་ཆེན་པོ་རེད། ཨ་ཧོ། འོ་གཞན་གཅེས་པར་འཛིན་པའི་སེམས་དཔའ་ཆེན་པོ་རེད། རང་གཅེས་འཛིན་དོར་ནས་གཞན་གཅེས་པར་འཛིན་པའི་སེམས་དཔའ་ཆེན་པོ། ད་ལྟ་ང་རང་ཚོ་སེམས་དཔའ་ཆེན་པོའི་རྒྱུ་ཡང་རང་གཅེས་འཛིན་ཏག་ཏག་བླ་མ་ནས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། མདོར་ན་བྱིས་པ་རང་སྐྱོང་ཁོ་ན་མཐོང་བ་ཅན་དུ་མ་བྱེད་མཛད་པ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་དགོས་ཚེ་བདག་གཞན་མཉམ་བརྗེའི་ནུས་པ་བྱིན་གྱིས་བརླབ་ཅེས་གསོལ་བ་ཐུགས་རྗེ་ལྟ་བས་བླ་མ་ལ་སོགས་ཀྱི་སྐུའི་ཚེ་ལ་རྗེ་བཙུན་རྣམས་མི་འགྱུར་ཏེ་ཡོད་པ། རང་རེ་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ཏེ་དེ་རྣམས་ཀྱི་བདེ་སྐྱིད་ཡོན་ཏན་རྣམས་ཐོབ་པར་བྱེད་པ་རང་རེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ། ཚུལ་དེ་ནི་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་འདོད་ལས། མང་དུ་ཤེས་ན་ཅི་ཡོད། བྱིས་པ་རང་དོན་དོན་བྱེད་དང་། ཐུབ་པ་གཞན་དོན་དོན་བྱེད་པ། གཉིས་མེད་དེ་ཁྱད་པར་ལྟོས། བདག་གཞན་གཞན་གྱི་སྡུག་མ་བསམ། ཡང་དག་སྦྱོར་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་པས། འཁོར་བ་ན་བདེ་བ་ལ་སྐྱིད་གསུངས། འཇིག་རྟེན་བདེ་བ་གང་ཡིན་པ་དེ་ཡིན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་སྐྱོན་ལ་དེ་ལྟར་བཏང་བ་ཡིན་ན་དེ་ཀུན་གཞན་བདེ་བའི་འདོད་པ་ལས་བྱུང་བ་ཡིན། འཇིག་རྟེན་སྡུག་བསྔལ་ཇི་སྙེད་ཅིག་ཡོད་པ་ཐམས་ཅད་པ་རང་གཅེས་འཛིན་གྱི་བློ་ཁོ་ལ་བརྟེན་ནས་བྱུང་བ་ཡིན། མང་པོ་ཞིག་ཡོད་པ་རེད། བྱིས་པ་རང་དོན་དོན་བྱེད་དང་། ཐུབ་པ་གཞན་དོན་དོན་བྱེད་པ། གཉིས་མེད་དེ་ནི་ཁྱད་པར་གྱིས། བདག་གིས་ཞུས་པ་ནང་བཞིན་བདག་ཅག་སྟོན་པ་ཐུགས་རྗེ་ཅན་ལ་རང་ཉིད་སྙིང་པོ་དེ་ཡི་ཕྱིར་ཁྱད་པར་གང་ཡིན་ལྟོས། དེ་ལྟར་རང་གིས་གཞན་གྱི་སྡུག་བསྔལ་དེ། གཞན་གྱི་སྡུག་བསྔལ་དང་། གཞན་གཅེས་འཛིན་དང་རང་གཅེས་འཛིན་དེ་གོ་ས་བརྗེ་བ་མ་བྱས་པའི་དབང་གིས། ང་ད་ལྟ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་མི་འདུག་དེས་ན་འཁོར་བ་གི་གནས་དེ་ལ་ཐུག་འདུག་ང་དེའི་གོ་སྐབས་ཅུང་ཟད་ཀྱང་མི་འདུག་དེ་ཁུར་ཚོས་རང་གཅེས་འཛིན་གྱི་བློ་ཚུལ་བྱས་པ་རེད། བསམ་པ་དང་། བསམ་པ་དེ། དེ་ལྟར་བདག་གཞན་གྱི་ཕན་ཡོན་དང་། མ་བརྗེས་པའི་ཉེས་དམིགས་བསམས་ནས་བདག་གཞན་ཐམས་ཅད་སྒོམ་པ་ལ་སྤྲོ་ཤུགས་དང་བསམ་པ་དེ་གོམས་ན་ངེས་པར་ཅི་ནུས་པར་མཐོང་ནས་བདག་གཞན་ཐམས་ཅད་ངེས་པར་སྒོམ་འདོད་ཀྱི་འདུན་པ་ཤུགས་དྲག་པོ་སྐྱེས་པ་ན་བླ་མ་ལ་གང་གི་མོས་པ་ནི་འདི་ལྟར་བསམ་སྟེ། བདག་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་ན་ནི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ནི་བདག་གཅེས་འཛིན་འདི་ཡིན་པར་འདུག་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ནི་སེམས་ཅན་གཅེས་འཛིན་འདི་ཡིན་པར་འདུག་པས། ད་ནི་བདག་གི་སྙིང་གི་དགྲ་བོ་བདག་འཛིན་འགོང་པོ་འདིའི་དབང་དུ་སྐད་ཅིག་ཀྱང་མི་གཏོང་བ། སྙིང་གི་དགྲ་བོ་རང་གཅེས་འཛིན་བློ་འོ་འུག་པའི་སྒོ་འདི་ཁོ། དབང་དུ་སྐད་ཅིག་ཀྱང་མི་གཏོང་བ། རང་གཅེས་འཛིན་སྔར་མ་སྐྱེས་པ་གསར་དུ་མི་སྐྱེ། རང་གཅེས་འཛིན་དེ་དེ་ནས་སྔར་མ་སྐྱེས་པ་གསར་དུ་མི་སྐྱེ། སྐྱེས་པ་དང་རྒྱུན་ཆད་